ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་འཛིན་སྐྱོང་གི་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་འཕྲོས་དོན་གསུང་གནང་རོགས་གནང་། ལས་རིམ་རྣམ་གཞག་ག་རེ་ཐོག་ལ། རྡོ་རིང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། དགོངས་དག་ཡང་ནི་ལས་རིམ་རྣམ་གཞག་དེ་ཏག་ཏག་བསྡད་མེད་ན་བསྡད་མི་འདུག་གསུངས་ཟེར་ན་འགྲིག་གི་འདུག་ད་ལྟ་དཔལ་ལྡན་བཀའ་བློན་མཆོག་གིས་ལྗགས་ལན་གཅིག་གི་ནང་ལ། ད་ལྟ་ཌེ་ཊ་བེ་སི་གི་གནད་དོན་འདིའི་སྒང་ལ་དཔེ་ཡོད་མ་རེད་དེ་འདྲ་ཅིག་བཀའ་མོལ་ཅིག་གནང་ཟེར་བ། ད་འདི་ངས་གོ་བརྡ་གནང་ཡོད་ན་མི་ཤེས་མ་གཏོགས། ད་ངའི་ངོས་ནས་ནི་དཔེ་བཞག་དེ་འདྲ་དེ་ཅིག་ཞུས་མེད། ཁོ་དེ་འདྲ་ཅིག་གནས་སྟངས་ཅིག་བྱུང་ཤག་ཨ་ནི་བྱུང་པའི་གནས་སྟངས་འདི་གི་ཐོག་ནས་ང་ནི་ངོ་རྒོལ་ཞིག་མེད། ད་བུ་མོ་འདི་མཐོང་ཡང་མ་མྱོང་བའི་འདི་ན་མ་གཏོགས་ཡུ་ཊུབ་ན་མ་གཏོགས། ཨ་ནི་དཔལ་ལྡན་ཚོགས་གཙོ་དེ་དེ་འདྲ་བྱུང་ཤག་ཨ་ནི་ག་སོག་རེད། དེ་གི་ཤེས་རིག་ལས་ཁུངས་ནས་ག་རེ་གནང་ཡོད་རེད་པས། དེའི་གནད་དོན་སྒང་ལ་ཨ་ནི་དེ་གཅིག་པོ་ཞིག་ཡང་ག་རེ་གནང་ཡོད་མེད་དེ་གསུངས་བཞག་ན་འགྲིག་གི་འདུག་བསམ་པ་ཞིག་འདུག་ཐུགས་རྗེ་གནང་། དེ་ལན་འདེབས་གསལ་བཤད་གནང་དགོས་ངེས་འདུག་ན་གནང་རོགས་གནང་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ནི་གནས་སྤོས་བཏང་བ་རེད། ཨ་ནི་དེ་འདྲའི་སྐད་ཤོད་དགོས་ཡ་མི་འདུག་དཔེ་མ་རེད་ཞུས་པ་ཡིན། ང་གོ་ནོར་ཐེབས་མ་སོང་། ད་ལྟ་འདི་དཔལ་ལྡན་ཚོགས་གཙོ་མཆོག་ཕྲུ་གུ་སྐྱེད་སྲིང་གི་ཐོག་ལ་ངས་ལན་གཅིག་ད་གིན་ཞུས་པ་དེ་ཆོད་འགན་བུད་མེད་དགེ་རྒན་ལ་ཉི་མ་45་འདུག་ཆོད་འགན་མིན་པའི་ཐེ་ཚེ་སློབ་གྲྭ་ལ་ཡིན་པ་ཡིན་ན་རེད། ཟླ་བ་3་འདུག་ཆོད་འགན་ཡིན་ན་རེད། ཉི་མ་45་ཡིན་ན་རེད། ཉི་མ་ཟླ་བ་3་ཡིན་ན་གསོལ་ཕོགས་གནང་གི་འདུག་ཞུ་ཡ་ཡིན། ད་བེ་རུབ་འཛིན་ཚོགས་ཀྱི་ད་ལྟ་དགེ་རྒན་རྙིང་པ་ད་དུང་68་ཙམ་ཞིག་ཡོད་བསམ་སོང་། ཁོ་རང་ཚོ་བུད་མེད་ཕྲུ་གུ་སྐྱེས་པའི་སྐབས་ལ་རྒྱ་གར་གཞུང་གི་སྒྲིག་གཞི་སུ་ཟླ་བ་6་འདི་རེད་ཞུ་ཡ་ཡིན། ཨ་ནི་པཱ་ལགས་སྐྱེས་པ་ལ་ཉི་མ་15་དཔལ་ལྡན་ཚོགས་གཙོ་མཆོག Paternity Leave འདི་ལས་བྱེད་གཏན་འཇགས་ཡིན་པའི་ཨ་ནི་པཱ་ལགས་ཚོ་ལ་ཉི་མ་15་ཡོད་རེད་ཞུ་ཡ་ཡིན། ད་གཞན་པ་ཅིག་དྲི་བ་ག་རེ་གནང་སོང་ཟེར་ན། ཟས་བཅུད་ལྡན་པའི་ཞལ་ལག་སློབ་གྲྭ་ཁག་གནང་དགོས་རེད། ཐོག་མར་1970 80 90་ཐམ་པ་སྔོན་ལ་ཉིན་པས་25། དེ་ནས་ལོ་སྒོར་མོ་གཅིག་ཉིན་རེ་སྒོར་མོ་གཅིག་བྱས་ནས་ལོ་མང་པོ་ཞེ་པོ་ཅིག་འགོར་བ་རེད། ད་ད་ལྟའི་གནས་སྟངས་ཆ་བཞག་འདི་འདྲའི་ཡོད་པའི་སྐབས་ལ་ཕ་མ་ཚོགས་ཆུང་དང་སློབ་གྲྭའི་འགན་འཁུར་ནས་ཨ་ནི་གང་ཐུབ་ཐུབ་ཅིག་ཕྲུ་གུའི་འཕྲོད་བསྟེན་ལ་ཕན་པ་ཅིག་ཕུལ་བསྡད་ཡོད། ད་ལྟའི་གནས་སྟངས་ཆ་བཞག་པ་བྱས་ན། གཞུང་གིས་ཕྲུ་གུ་རེ་ལ་སྒོར་མོ་10། ཨ་ནི་དམིགས་བསལ་དཔལ་ལྡན་ཚོགས་གཙོ་མཆོག Supplementary Diet སྒོར་མོ་11། ཕྲུ་གུ་རེ་ལ་སྒོར་མོ་21། ད་འདུག་བལྟས་པ་དེ་བཞིན་སྒོར་མོ་21་ལ་ད་གང་ཆོད་ཡ་ཡོད་རེད་དགོངས་ཀྱི་རེད། ཡིན་ན་ཕྲུ་གུ་མང་པོ་ཅིག་བསྡོམས་ནས་ཞལ་ལག་བཟོས་པའི་སྐབས་ལ་21 21 ཕྲུ་གུ་400 500་བསྡོམས་ཡོང་དུས་ཞལ་ལག་ཡག་ཐག་ཆོད་ཅིག་འཕྲོད་བསྟེན་དང་གང་ཅིའི་ཐད་ནས་ཕུལ་བསྡད་ཀྱི་ཞུ་གི་ཡོད། སློབ་གྲྭའི་ནང་ལ་ཨིན་ཇི་ནང་ལ་ད་དཔལ་ལྡན་ཚོགས་གཙོ་མཆོག Tuition Fee ཟེར་དེ་ཁྱོན་ནས་ཡོད་མ་རེད། དངུལ་རྒྱག་དགོས་ཡ་དེ་ཕ་མས་སྤྲད་དགོས་ཡ་དེ་ཟས་གོས་གནས་མལ་གྱི་དོད་རེད་མ་གཏོགས་སློབ་ཁྲིད་བྱེད་ཡ་ལ་ཤེས་རིག་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་སློབ་ཁྲིད་བྱེད་ཡ་ལ་ཆ་ཚང་སྤྲད་དགོས་པ་མ་རེད་ཞུ་ཡ་ཡིན། སློབ་གྲྭའི་ནང་ལ་འགོ་ཁྲིད། སློབ་སྤྱི། དགེ་ཆེ། བུད་མེད་ག་ཚད་ཡོད་རེད། སྐྱེས་པ་ག་ཚད་ཡོད་རེད་ཞུ་འདུག་ཨ། གསུངས་བཀའ་འདྲི་གནང་སོང་ཨ། འདི་ལ་སྐྱེས་པ་18། བུད་མེད་12། འདི་ལ་དབྱེ་བ་སྤུ་ཙམ་ཡོད་མ་རེད། ཆ་རྐྱེན་ཚང་དགོས་པ་རེད། ལག་ཁྱེར་དགོས་ཀྱི་ཡོད་རེད། འཇོན་ཐང་དགོས་ཀྱི་ཡོད་རེད། འཇོན་ཐང་ཡོད་པའི་བུད་མེད་ག་ཚད་ཡིན་ན་འདི་མཉམ་ཞུགས་ཆོག་གི་རེད་མ་གཏོགས། བུད་མེད་ལ་བྱེད་ཆོག་གི་མ་རེད། སྐྱེས་པ་དགོས་རེད་ཟེར་ཡ་དེ། ཆ་རྐྱེན་ལག་ཁྱེར་དང་ཚང་མ་ཡིན་ན་དབྱེ་བ་སྤུ་ཙམ་ཡོད་མ་རེད་ཞུ་ཡ་ཡིན། ད། སྐྱེས་པ་ཕོ་དང་མོ་ཁྱད་པར་སྤུ་ཙམ་ཡོད་མ་རེད་ཞུ་ཡ་ཡིན་ར། ད་དྲི་བ་གཅིག་ལ་སློབ་ཚན་དཔེ་ཀློག་གོམས་གཤིས་འདིའི་ཐོག་ལ་ཤེས་རིག་ལས་ཁུངས་ཀྱིས་སྔར་དང་མ་འདྲ་བར་ཤུགས་ཞེ་པོ་བརྒྱབ་སྟེ་དཔེ་ཀློག་ཡར་རྒྱས་བཏང་ཡག་སློབ་གྲྭའི་ནང་ལ་དཔེ་མཛོད། འཛིན་ཁང་ནང་ལ་དཔེ་མཛོད། ཁྱིམ་ཚང་ཉམ་ཐག་དེ་འདྲའི་ནང་ལ་དཔེ་མཛོད་ཆུང་ཆུང་དེ་འདྲས་ག་ལ་གང་འཚམ་ཅིག་མཐུན་རྐྱེན་ཆགས་ཡོད་རེད་ཞུ་ཡ་ཡིན། ད་མཉམ་འབྲེལ་རྒྱལ་ཚོགས་ཀྱིས་ག་རེ་གནང་གི་ཡིན་ན་མེད་ན་འདི་ང་གང་ཞུ་ཡ་མེད། རྒྱ་གར་ནང་ལ་གནས་པའི་ད་ག་ནང་བཞིན་བོད་པའི་སློབ་གྲྭ་ནང་ལ་ཕྱི་རྒྱལ་རོགས་ཚོགས་ལ་ལག་པ་བཟེད་དགོས་ཡ་གནས་སྟངས་འདི་ལ་གཞིགས་ནས་གང་ཐུབ་ཐུབ་ཅིག་ང་ཚོ་ཞུ་གི་ཡོད། ཕ་མ་ལྷག་པར་དུ་ཕ་མ་ལ་ཡང་ཕྲུ་གུ་གསོ་སྐྱོང་ཐོག་ལ་ཡང་ཟབ་སྦྱོང་ཞེ་པོ་ཅིག་ཕུལ་གྱི་ཡོད། ཕ་མ་ཚོ་ག་འདི་དཔེ་མི་སྲིད་གནད་འགག་འདུག་དགའ་པོ་ཞེ་དྲག་བྱས་ཡོད་རེད་ཞུ་ཡ་ཡིན། ད་གཅིག་ལ་ཡ་བཀུར་འོས་སྤྱི་འཐུས་གཅིག་གིས་དཔལ་ལྡན་ཚོགས་གཙོ་མཆོག་Learning Disability ཀློག་ཡག་གི་སྐུ་ངལ་ཡོད་པ་དེ་དང་ལྡན་བཞིན་པ་དམིགས་བསལ་བདེ་པོ་མེད་པའི་ཨ་ནི་དཔལ་ལྡན་ཚོགས་གཙོ་slow learner ཀློག་ཡག་གི་ནུས་པ་མེད་པ་དེ་འདྲའི་རིགས་དེ་ཆེད་སུ་མངགས་ནས་ཤེས་རིག་ལས་ཁུངས་ལ། དེའི་ཐོག་ལ་དགེ་རྒན་གྱི་ཟབ་སྦྱོང་དམིགས་བསལ་གནང་མཁན་ཅིག་ཡོད་རེད། ཁོ་རང་གི་སྐོར་སྐྱོད་ཕྱིན་ནས་ཨ་ནི་ང་ཚོའི་ཤེས་རིག་ལས་ཁུངས་ལམ་སྟོན་ག་རེ་བྱེད་དགོས། ཁྱེད་རང་སྐོར་སྐྱོད་གང་མང་མང་ཕེབས། སློབ་གྲྭའི་ནང་སློབ་ཁྲིད་བྱེད་མཁན་དགེ་རྒན་འགའ་ཞིག་གིས་ཚོར་བ་མེད་པ་དེ་འདྲ་ཡོང་གི་རེད་དེ། ངོ་རྟགས་ཆེ། མིག་ཡག་པོ་མཐོང་གི་མེད་ན་མདུན་ལ་བཞག་ཨམ་ཅོག་ཡག་པོ་གོ་གི་མེད་ན་མདུན་ལ་བཞག་སྤུ་གུའི་ཚོར་བ་དེ་ཁྱེད་རང་གིས་དགེ་རྒན་རེ་རེ་བཞིན་དུ་ཨ་ནི་དེ་བྱེད་དགོས་ཡས། ནན་པོ་ཞེ་པོ་ཅིག་ང་ཚོ་ཞུ་དེ་དུས་ཚོད་རེད་དེ། ད་ཤེས་རིག་ལས་ཁུངས་ཀྱི་ལས་བྱེད་ཀྱིས་མ་ཤེས་པ་དང་ཚོར་བ་མེད་པ་དེ་རྩ་བ་ཉིད་ནས་ཡོད་མ་རེད་ཞུ་བ་ཡིན། ད་གཅིག་འདི་གསུངས་སོང་། མང་གཙོའི་ལྟ་གྲུབ། ཐོབ་ཐང་དང་འགན་དབང་། ལས་འགན། ད་འདི་མ་ཎི་ནང་བཞིན་ང་སྐྱོར་བསྡད་ཡོད། ཐོབ་ཐང་དང་ལས་འགན་གཉིས་མཉམ་དུ་མཉམ་དུ་འགྲོ་གི་རེད་མ་གཏོགས། ལས་འགན་མ་འགྲུབ་ན་ཐོབ་ཐང་དེ་བརླག་གི་རེད་ད། དེ་ཙང་ཁོ་རང་གཉིས་མཉམ་དུ་མཉམ་དུ་འགྲོ་དགོས་རེད། གི་ནན་པོ་ཞེ་པོ་ཞུ་དེ་ག་དེའི་གོ་རྟོགས་ཡག་པོ་སླེབས་ཏེ་བསམ་དྲན་གྱི་འདུག་ད་བསྐྱར་ཞིབ་འཛིན་སྐྱོང་གིས་གནང་དགོས་པ་དང་དེ་ཤེས་ཡོན་སྲིད་བྱུས་བསྐྱར་ཞིབ་དེ་ངས་བསྐྱར་ཞིབ་བྱེད་ཀྱི་མེད་རྩ་བ་ཉིད་ཞུ་གི་མེད། བསྐྱར་ཞིབ་ཏན་ཏན་གནང་དགོས། འདི་ང་ཚོ་གནང་ཆོག་ཞུ་ཡ་ཡིན། ད་སྐད་ཡིག་ནི་མི་རིགས་ཀྱི་སྲོག་རྩ། ད་འདི་ཚང་མའི་གི་འབོད་སྒྲ་རེད། ཤེས་རིག་ལས་ཁུངས་ཀྱི་ལས་བྱེད་ཚང་མའི་འབོད་སྒྲ་སྐོར་སྐྱོད་ཆེན་པོ་ག་ལ། སྐད་ཡིག་ནི་སྲོག་རྩ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་14པ། སྐུ་ཕྲེང་10པ་ཚང་མས་སྲོག་རྩ་ཡིན་གསུངས་བསྡད་པ་དེ་ང་ཚོ་གོ་རྟོགས་ཡག་པོ་ཞིག་སྤེལ་ནས་ཨ་ནི་འཚོ་བ་སྤེལ་བསྡད་ཀྱི་ཡོད་ཞུ་བ་ཡིན། ད་ཞིབ་མོ་ཅིག་སྤུས་ཚད་ལྡན་པའི་སློབ་གྲྭ་བརྒྱབ་ནས་ཁྲི་མང་པོ་སློབ་ཡོན་སྟེར་ཡ་དེ་བཟོ་དགོས་རེད་གསུངས་པ་དེ་ད་ བཀུར་འོས་སྤྱི་འཐུས་གཉིས་ཀ་གསུངས་སོང་། དེའི་རྩོད་གཞི་དེ་ང་ག་རེ་ཞུ་འདོད་བྱུང་ཟེར་ན། ད་གིན་ངས་གཅིག་ཞུས་པ་ཡིན། སློབ་གྲྭ་ཚང་མའི་སྤུས་ཚད་གང་ཐུབ་ཐུབ་ཡར་རྒྱས་བཏང་ཡ་དེ་བྱེད་ཀྱི་ཡིན། ད་ལྟ་ཕྲུ་གུའི་གྲངས་འབོར་ཉུང་དུ་ཉུང་དུ་ཕྱིན། སློབ་གྲྭ་ཁུ་བསྡུ་ཁུ་བསྡུ་བྱེད་དགོས་ཡ་དུས་ཚོད་འདི་ལ་ཡ་ཨ་ནི་དཔལ་འབྱོར་གྱི་དབྱེ་བ་ཤུགས་ཆེན་པོ་ཅིག་ཕྱེ་བསྡད་པའི་སློབ་གྲྭ་དེ་འདྲའི་ཤེས་རིག་ལས་ཁུངས་འདི་གནང་ཐུབ་ཀྱི་མ་རེད་ཞུ་ཡ་ཡིན། སྤུས་ཚད་ཡར་རྒྱས་དེ་ང་ཚོ་གི་དམིགས་ཡུལ་ཨང་དང་པོ་ཡིན། ཟས་བཅད་ཡག་པོ་འཕར་མ་འདི་ངས་ད་ལྟ་ཞུས་སོང་བསམ། ད་གངས་ཅན་བདེ་རྩ་ཁང་གི་གནས་སྟངས། ད་གངས་ཅན་བདེ་རྩ་ཁང་གི་དེ་སྒྲུང་རིང་པོ་དེ་ཐུང་ཐུང་ཅིག་ངས་བཟོ་ག་བྱས་ན་དུས་ཚོད་རྐྱེན་པས། གངས་ཅན་བདེ་རྩ་ཁང་ལ་ཤེས་རིག་ལས་ཁུངས་ངོས་ནས་མཐུན་འགྱུར་མང་པོ་བྱས། སྔོན་མ་ཡང་བྱས་ཤག་ད་ལྟ་བཀའ་ཤག་སྐབས་16་སྐབས་ལ་ཡང་ཤེས་རིག་ལས་ཁུངས་ཀྱིས་ཞེ་དྲག་ཡག་པོ་བྱས། ནད་ཡམས་སྐབས་ལ་གསོལ་ཕོགས་དཀའ་ངལ་འཕྲད་སོང་ཟེར། དཔེ་རིམ་པ་མང་པོ་ཞལ་པར་གནང་པའི་སྐབས་ལ་རོགས་སྐྱོར་ལ་ཞུ་ནས། ཕལ་ཆེར་ང་ནོར་མེད་ན། དཔལ་ལྡན་ཚོགས་གཙོ་མཆོག་ཁོ་རོར་1་དང་འབུམ་68་གངས་ཅན་བདེ་རྩ་ཁང་ཐད་ཀར་བཏང་ཤོག་དགེ་རྒན་ཚོ་ཚོ་ལ་མར་བགོ་འགྲེམས་ཞུ་དགོས་ཞུས་པ་ཡིན། བགོ་འགྲེམས་ག་ཚད་ཞུས་ཡོད་མེད་ག་རེ་བྱས་ཡོད་མེད་ང་ཚོ་ལ་སྙན་ཐོ་གནང་མཁན་བྱུང་མ་སོང་། ད་ག་ནང་བཞིན་ཟབ་སྦྱོང་། སཱི་ཤེས་ཡོན་དེ་དང་དེ་བཞིན་པ་སློབ་ཡོན་གང་ཅིའི་ཐད་ནས་མཐུན་འགྱུར་བྱ་དང་བྱ་བཞིན་པ་ཡིན། ད་གངས་ཅན་བདེ་རྩ་ཁང་ལ་ཛ་དྲག་ཆགས་འདུག་གསུངས་པ་དེ་ཏན་ཏན་རེད། 2023་གྱི་སྤྱི་ཟླ་8་པ་ནས་དཀའ་ངལ་ཅིག་འཕྲད་པ་རེད། དཀའ་ངལ་དེ་ཤེས་རིག་ལས་ཁུངས་ཀྱིས་བཟོས་པ་མ་རེད། ཕ་གིའི་དཀའ་ངལ་ཅིག་འཕྲད་ནས་སློབ་གྲྭ་དགེ་རྒན་གཅིག་ལོ་25་འཁོར་ཚར་བའི་བོད་དགེ་གཅིག་ཨ་ནི་གནས་དབྱུང་དཔལ་ལྡན་ཚོགས་གཙོ་མཆོག་ཊར་མི་ནེཊ། ཐོབ་ཐང་ཏིལ་འབྲུ་ཙམ་མེད་པར་ཊར་མི་ནེཊ་དཔལ་ལྡན་ཚོགས་གཙོ་མཆོག་གནང་ཙང་། ལམ་སང་ཤེས་རིག་ལས་ཁུངས་ཀྱིས་འགན་འཁུར་བའི་ཐོག་ནས་དྲུང་འཕར་གཅིག་དང་ཟུང་དྲུང་གཅིག་ཨ་ནི་བོད་ཡུལ་ལ་བཏང་། ཕ་གིའི་གི་ས་གནས་འགོ་འཛིན་གཅིག་ཚོགས་མི་མི་གསུམ་གྱིས་ཞིབ་འཇུག་ནན་ཐག་ཆོད་བྱས་ནས། མཐའ་དོན་ཞིབ་འཇུག་བྱས་པའི་སྙན་ཐོ་དེ་ལ་བལྟས་པ་འདྲ་བྱས་ན། དེ་འདྲའི་གནས་དབྱུང་བཏང་དགོས་ཡག་གི་ཚབས་ཆེན་གཅིག་བྱས་ཡིན་ན་ཡིན་དང་ཡིན་བཏང་དགོས་ཀྱི་ཡིན་ན་བཏང་སྟངས་བཏང་ལུགས་གོང་རིམ་མང་པོ་ཞེ་པོ་ཅིག་ཡོད་རེད་སྒྲིག་གཞི་ནང་ལ། ཡིན་པ་ཡིན་ན་ཁོ་རང་གི་སྤུ་གུ་སློབ་སྦྱོང་སྟེར་འཛིན་གྲྭའི་ནང་ཡག་ག་སྦྱང་ཡིན་ལ་རྔན་པ་དངུལ་འདྲ་ཅིག་སྤྲད་དེ། གཞན་པ་ཚོ་ལ་འགྱིག་ཚག་གི་ལག་པ་ལ་ཐུག་ཐུག་ཞུ་སོང་། ད་འདི་འདྲའི་ཅིག་ལ་ལོ་25་ལྷག་འཁོར་ཚར་མཁན་དགེ་རྒན་གཅིག་དཔལ་ལྡན་ཚོགས་གཙོ་མཆོག་ཧིན་དིའི་ནང་ལ་སུ་ཁ་སྒྲིག་ཆ་ཟེར་འདི་བཏང་པ་རེད། ཨ་ནི་ང་ཚོས་འདི་ཞིབ་འཇུག་བྱེད་ག་བཏང་པ་ཡིན། འདི་འགྲིག་མི་འདུག་འདི་མ་གནང་། བརྒྱུད་རིམ་མང་པོ་ཡོད་རེད། མ་འགྲིག་པ་ཡིན་ན་ཉེན་བརྡ་བཏང་། ད་སྙན་ཐོ་ནང་ལ་ག་རེ་གསུངས་ཡོད་ཟེར་ན། ང་ཚོའི་སྙན་ཐོ་ཕུལ་མཁན་ཚོགས་ཆུང་གིས་ཟླ་བ་གཅིག་གི་གསོལ་ཕོགས་བཅག་ནས་ཁོ་རང་རང་འཇགས་ཡར་བཞག་ད་དགེ་རྒན་དེ་འཚོལ་གྱི་མི་འདུག་སྒོ་དྲུང་སྤོ་ལགས་ཤིག་འདུག་སྙིང་རྗེ། ཁོ་ཚ་བ་ཚ་ནས་གང་ཅི་འདུག་འདུག་བྱས་ཙང་སྤུ་གུ་ཚོ་ཆེད་ལས་འདྲ་བརྒྱབ་འདུག་ཨ་ནི་སྤོ་ལགས་སྙིང་རྗེ། ཁྱེད་རང་ཚོ་ལ་མེད་པས་ལབ་ཙང་ད་འདི་ཡང་གཅིག་བཟོས་ནས་སྤོ་ལགས་དེ་ཡང་ཕུད། དགེ་རྒན་དེ་ཡང་ཕུད། ང་ཚོའི་གི་ལམ་སྟོན་རིམ་པ་མང་པོ་བོད་ཡུལ་དོན་གཅོད་བརྒྱུད་ནས་བྱས་པ་ཡིན། ཐད་ཀར་བྱས་པ་ཡིན། ཡིན་པ་ཡིན་ན་ཡང་ད་ད་ལྟ་ཛ་དྲག་རེད་ཟེར་ཡ་དེ་བདེན་པ་བདེན་རྐྱང་རེད། ཤེས་རིག་ལས་ཁུངས་ཀྱིས་མཐུན་འགྱུར་བྱ་དགོས་འདུག་ཤེས་རིག་ལས་ཁུངས་ཀྱིས་ལམ་སྟོན་ཡག་པོ་བྱེད་བཞིན་ཡོད་དེ། ཨ་ནི་འདི་ལས་བརྩི་འཇོག་གནང་མ་སོང་། ཡིན་ན་ཡང་ཁུངས་འཁྱོལ་བ་ཅིག་ང་ཚོས་ཐབས་སྤེལ་ནས་འདི་ཏག་ཏག་ཅིག་བཟོ་ཐུབ་ཡ་ཅིག་བླང་དོར་སྒྲིག་གཞི་ཡག་པོ་བཟོ་ཐུབ་ཡ། བླང་དོར་སྒྲིག་གཞི་ཁོ་རང་ཏག་ཏག་མེད་པ་ཅིག་ སྔོན་མ་མཁས་དབང་དངོས་གནས་དྲང་གནས་མཁས་དབང་ཅིག་གསུངས་ཡོད་རེད་ད། མི་ཧང་གོ་མ་རྒན་རྐང་འཇོམས་རྒྱུན་རིང་པོ་འགྲོ་མཁན་ལ་ཧང་གོ་གཡོག་པའི་སྐབས་ལ་ཨ་ནི་བདེ་པོ་བྱེད་ཡ་ཡོད་མ་རེད། དེ་ནང་བཞིན་བླང་དོར་སྒྲིག་གཞི་བཟོས་གང་དང་གང་བྱེད་དགོས་པས་ན་ཤེས་རིག་ལས་ཁུངས་ཀྱི་བདག་མེད་ཁྱེར་གཡུག་རྩིས་མེད། ཐག་གཅོད་བྱེད་ཡ་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤེས་རིག་ལས་ཁང་གི་ཨ་ནི་ལས་བསྡོམས་ཐོག་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་དགོས་ཡ་ཅིག་ཡོད། ད་ག་ནང་བཞིན་གྱི་དྲི་བ་ཅིག་ཡོད། དེ་དྲི་བ་དེ་ད་ཕལ་ཆེར་ལན་དེ་ད་ལྟ་སྔ་མ་ཁ་ཤས་རྒྱག་འདུག་དེ་འདྲ་བོ་འདྲ་བོ་ཕལ་ཆེར་ཆགས་མདོག་ཁ་པོ་རེད། ད་ལྟ་ཐུགས་རྗེ་ཆེ་ཞུ་ཡ་དེ། རྩ་བའི་གི་ང་ཚོ་ཅིག་དཔེ་ཅིག་ཡོད་རེད། བཟང་པོའི་མི་ལ་བསྟོད་ར། ངན་པའི་མི་ལ་སྨད་ར་ཟེར་བ་ནང་བཞིན་དེ་འདྲའི་གི་སྤྱི་ཚོགས་ཅིག་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན། དེ་འདྲའི་གི་བསྟོད་ར་བྱེད་དགོས་ཡ། བཟང་པོ་བྱེད་མཁན་ཅིག་ཡིན་ན། ངན་པ་བྱེད་མཁན་ཅིག་ཡིན་ན་དེ་ལ་སྨད་ར་ཕབ་དགོས་ཡ་དེ་ཁོ་ང་ཚོ་གཞི་རྩའི་གི་དངོས་གནས་ཡར་རྒྱས་ཀྱི་གཞི་རྩ་འདྲ་བོ་ཆགས་བསྡད་དགོས་རེད། བྱས་ཙང་དེ་ཡིན་དུས་དེའི་ཐོག་ནས་ཞུ་གི་ཡོད། ད་སོ་སོ་ཡིན་ན་ན་ནིང་འདིའི་གི་ལོ་སྔོན་མ་ད་ཆགས་བསྡད་ཀྱི་ཡོད་རེད། ཡ་ཡ་ལ་དྭགས་ཀྱི་ད་གླེ་དང་ཨ་ནི་ཡ་ཡ་བྱང་ཐང་ལུང་པ་ཆ་ཚང་སྐོར་ར་རྒྱག་རྒྱུ་གི་སྐོར་སྐྱོད་ཐོག་ལ་དེ་ནས་སོང་བ་ཡིན། བྱས་ཙང་དེའི་གི་སྐབས་སུ་ད་ཡ་ཡ་ལ་དྭགས་ཀྱི་བོད་ཁྱིམ་རེད། སྤྱིར་བཏང་འདིའི་གི་ལས་བསྡོམས་ནང་ལ་ཨ་ནི་གསལ་པོ་བྱས་ནས་བྲིས་ཡོད། ཐུགས་རྗེ་ཆེ་ཟེར་ནས་ཞུས་ཡོད། ང་ཕྱག་སྦྲེལ་ང་གཉིས་ཀྱིས། བྱས་ཙང་དེ་དགོས་ཡ་གི་རྒྱུ་མཚན་མང་པོ་ཅིག་མཐོང་སོང་། དངོས་གནས་ཁ་སང་ཧང་སང་ཡ་སྤྱིར་བཏང་གི་ཅིག་ལ་དྭགས་རེད། བྱང་ཐང་ལུང་པ་དེ་ཚོ་ཅིག་མཐུན་རྐྱེན་རེད། དེ་ཚོ་ཐོག་ལ་དཀའ་ངལ་མང་པོ་འདུག་དངོས་གནས། ཡིན་ན་སློབ་གྲྭ་དེ་ཚོའི་ཐོག་ལ་དངོས་གནས་ཧང་སང་ཡ་གི་ཅིག་སྤྱིར་བཏང་ཤེས་རིག་ལས་ཁང་གི་མཐུན་རྐྱེན་གྱི་འོག་ལ་ད་དཔེ་དེབ་རེད། དེ་ཚོའི་ཐོག་ལ་དངོས་གནས་དཀའ་ངལ་མི་འདུག་ཡིན་ན་ཡ་ཡ་སློབ་གྲྭའི་གི་ནང་ལོགས་ལ་ཅིག་ཁོ་རང་ཚོ་གི་ཅིག་མཁོ་སྒྲུབ་ཅིག་ཐུབ་ཡ་གི་ཅིག་ར་བ་སློབ་གྲྭ་དང་གྱོང་སྦྱར་རེད། ཅིག་ཡི་གེ་འབྲི་ཡ་དེ་ཚོ་ཡིན་ན་འདྲ། ག་རེའི་ཐོག་ལ་ཡིན་ན་ཕྲུ་གུ་དེ་ཚོའི་དཔེ་ཀློག་བྱེད་ས་ཡིན་ན་འདྲ། གང་ས་ཅི་ཐིག་ཧང་སང་ཡ་ཡག་པོ་རེད་དངོས་གནས། དེ་བྱེད་དུས་དེ་རིང་གོ་སྐབས་འདིའི་བརྒྱུད་ནས་ཡ་ཡ་ཅིག་སློབ་གྲྭ་དེའི་གི་ཅིག་སློབ་སྤྱི་རེད། འགན་འཛིན་རེད། ད་ག་ནང་བཞིན་གྱི་དགེ་རྒན་རེད། སློབ་ཕྲུག་རེད། ཚང་མ་ལ་སྡིངས་ཆ་འདིའི་ཐོག་ནས་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེའི་ཐོག་ལ་ཐ་ན་ང་ཚོ་སྤྱིར་བཏང་གི་ཅིག་དངོས་གནས་སོ་སོ་ཡིན་ན་གཞིས་ཆགས་མང་པོ་སྐོར་སྐྱོད་འགྲོ་དགོས། དེའི་སྐབས་སུ་ཡིན་ན་ཅིག་ད་སློབ་གྲྭ་དེ་ཚོ་ལ་ངེས་པར་དུ་ཐོབ་དགོས་ཀྱི་ཡོད་ཟེར། དེ་ཚོ་ལ་ང་ཚོ་ཚེས་གཅིག་ལ་མ་གཏོགས་མ་འཕྲོད་པ་ཡིན་ན་ཁོང་རྣམ་པ་ལ་ཅིག་སྐད་ཆ་བཤད་དགོས་ཀྱི་ཡོད་ཟེར། སོ་སོ་དེ་འདྲ་རྣམས་ཀྱིས་ཆ་རྐྱེན་དེ་འདྲ་བཞག་བསྡད་དགོས། ས་གནས་འགོ་འཛིན་ཚོ་ལ། དེ་བྱེད་དུས་ཁ་སང་ཡ་ཡ་དེ་ཚོ་ལ་ཁོང་རྣམ་པ་ལ་ཚང་མ་ལ་སློབ་གྲྭ་ཁག་ཚང་མ་ལ་སྐད་ཆ་བཤད་ཡ་དེ་འདྲའི་གོ་སྐབས་བྱུང་སོང་། དངོས་གནས་ཅིག་སློབ་གྲྭ་ནང་ལ་ཡར་སླེབས་འོང་དུས་ནས་ཁོ་མ་ཡ་དྲི་བ་དྲི་སྟངས་བྱས་ན། དགེ་རྒན་ཅིག་གིས་ཡིན་ན་དྲི་བ་དྲི་སྟངས་བྱས་ན་འདྲ། སློབ་ཕྲུག་ཅིག་གིས་དྲི་བ་བཏང་སྟངས་བྱས་ན་འདྲ། ཧ་ཅང་ཤེས་ཡོན་དང་འབྲེལ་བ་ཡོད་པ། ཀུན་སྤྱོད་དང་འབྲེལ་བ་ཡོད་པ། དེ་འདྲའི་རྐྱང་རྐྱང་དང་མ་གཏོགས་ཅིག་ང་ཚོ་དེ་རིང་ཁ་སང་ཅིག་ཆབ་སྲིད་འདྲ་བོ་དང་ཅིག་སྤྱི་ཚོགས་ཀྱི་ཅིག་འཁྲུག་ཆ་རེད། དེ་འདྲའི་རྩ་བ་ཉིད་ནས་དེ་འདྲ་མི་འདུག་བྱས་ཙང་དེ་ཡིན་དུས་ཁོང་རྣམ་པའི་གི་ཅིག་དངོས་གནས་དགེ་རྒན་རྣམ་པའི་ལྷག་བསམ་རེད། སྤྱི་བསམ་རེད། སློབ་ཕྲུག་རྣམ་པའི་ཀུན་སྤྱོད་ཤེས་ཡོན་ལ་སོགས་པ། ཐ་ན་ཁོ་ཚོའི་གི་ཅིག་རིག་གཞུང་གི་ཐོག་ལ་ཡིན་ན་དངོས་གནས་ཅིག་ང་ཚོ་བོད་ཀྱི་རིག་གཞུང་ཐུན་མོང་མ་ཡིན་པ་ཐག་འཐག་སྟངས་འདྲ་བོ་ཡིན་ན། ད་ཡོས་འཐག་སྟངས། རྔོ་སྟངས། ཡོས་རྩམ་པ་འཐག་སྟངས་ཡིན་ན་དེ་ཚོ་སྐྱིད་པ་འདུག་དངོས་གནས་ཡ་ཡ་མཁོ་སྒྲུབ་བྱས་ནས་དེ་འདྲའི། བྱས་ཙང་དེ་ཚོ་ཧ་ཅང་གི་ཡག་པོ་རེད་ཀྱི་འདུག་དེ་བྱེད་དུས་མ་འོངས་པ་ཡིན་ན་ཅིག་དངོས་གནས་ཁོང་རྣམ་པ་དེ་དེ་བཞིན་གནང་རོགས་གྱིས། ཤེས་རིག་ལས་ཁུངས་ཐོག་ཡིན་ན་མཐུན་རྐྱེན་ཁོང་རྣམ་པ་ལ་གཟིགས་རྟོག་ཡིན་ན་ཡ་ཡ་གི་མཐུན་རྐྱེན་ཐོག་ལ་ཡིན་ན་གང་ཐུབ་ཐུབ་ཅིག་གནང་རོགས་གྱིས་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། ད་གཉིས་པ་དེ། སྤྱིར་བཏང་དེ་ཤེས་རིག་ལས་ཁང་གི་ནི་འདི་དང་འབྲེལ་བའི་ཐོག་ནས་ཡ་ཡ་ཁོང་རྣམ་པའི་ཡིག་ཆ་གི་ཐོག་ནས་སློབ་འཇུག་བྱེད་སྟངས་ཐོག་ལ་དཀའ་ངལ་ཁ་ཤས་འདུག་དེ་རྗེས་སུ་ངས་སྔོན་རྩིས་ཀྱི་ཐོག་ལ་ད་རྗེས་མ་ཞུ་གི་ཡིན། ད་རིང་འདི་དུས་ཚོད་ཞེ་དྲག་མེད་དུས། ད་དེ་ལ་གཞན་པ་གནད་དོན་ཅིག་ལ་མ་ཞུ་རང་ཞུ་ཆགས་བསྡད་ཀྱི་ཡོད། དྲི་བ་ཟེར་ན་མི་འདུག་གང་ལྟར་ངས་བསམ་འཆར་ཅིག་དེ་ལ་ཞུ་དགོས་ཡ་ཆགས་ཀྱི་འདུག་ད་ལྟ་ཕ་ཡ་ང་ཚོ་བོན་གཞིས་སམ་བྷོ་ཊ་གི་ཉིན་སློབ་ཀྱི་སློབ་སྤྱི་གནས་སྤོ་བཏང་ཡོད་རེད། དེའི་ཐོག་ལ་ཚིག་ཁ་ཤས་མ་ཞུ་རང་ཞུ་ཆགས་ཀྱི་འདུག་ད་དེའི་གི་དྲི་བ་དེ་ཕལ་ཆེར་ད་རེས་གོང་དུ་དྲི་བ་ཁ་ཤས་གནས་སྤོ་གཏོང་སྟངས་སྐོར་སླེབས་སོང་། དེ་འདྲའི་རང་སླེབས་ཀྱི་རེད་བསམ་གྱི་འདུག་ཡིན་ན་འདི་ཏོག་ཙམ་མ་འདྲ་བ་ཆགས་ཀྱི་ཡོད་རེད། སྤྱིར་བཏང་གནས་སྤོ་གཏོང་དགོས་ཡ་ཆགས་ཀྱི་ཡོད་རེད། དངོས་གནས་ག་འདྲས་བྱས་ན། ཡིན་ན་འདི་ལ་རྒྱུ་མཚན་མང་པོ་ཡོད་རེད། དངོས་གནས་ཕ་ཡ་གཞིས་ཆགས་ཅིག་གི་ས་གནས་འགོ་འཛིན་གྱི་ཐོག་ནས་ཡིན་ན་འདྲ། དགོན་པའི་གི་མིང་ཐོག་ཡིན་ན་འདྲ། བླ་མའི་གི་མིང་ཐོག་ཡིན་ན་འདྲ། དངོས་གནས་སྙན་ཞུ་རྒྱབ་ཡོད་རེད། དེ་མི་ཚེ་ཁོ་རང་འདི་ར་བཞག་རོགས་གྱིས་ལབ་ཡོད་མ་རེད། ལོ་གཅིག་གཉིས་ཤིག་བཞག་རོགས་གྱིས་དེ། རེ་བ་རྒྱབ་ཡོད་རེད། ཞུ་བ་འཐེན་ཡོད་རེད་དེ། དངོས་གནས། དེ་ཕ་ཡ་གཞིས་ཆགས་བཅས་ཀྱི་མི་མང་ཆ་ཚང་གི་ཁོ་རང་རེ་བ་རེད། མངོན་འདོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ། དེ་མ་ཐག་པ་ནས་གང་ལྟར་གནས་སྤོ་བཏང་ཡོད་རེད། ད་ཡང་གནས་སྤོ་བཏང་བ་ཡིན་ན་དེ་གི་ལན་ག་རེ་སླེབས་པ་ཟེར་ན། ང་ཚོ་སློབ་སྤྱི་གསར་པ་ཅིག་ལམ་སང་གཏོང་ཡོང་གི་ཡོད། མགྱོགས་པོ་གཏོང་ཡོང་གང་མགྱོགས་གཏོང་ཡོང་གི་ཡོད་གསུངས་ཡོད་རེད། ད་ད་ལྟ་ཟླ་བ་4་ཡས་མས་ཅིག་འགྲོ་གི་ཡོད་རེད། ད་དུང་ཡོད་མ་རེད། ཕར་ཅིག་ལ་ད་རེས་གོང་དུ་ཁ་ཤས་གསུངས་སོང་། ཕར་ཅིག་ལ་གནས་སྤོ་གཏོང་དགོས་ན་དེའི་ཚབ་ཅིག་ད་ག་རང་ཕ་གིར་སླེབས་དགོས་ཀྱི་རེད་ད། དེ་འདྲའི་ཅིག་བཀོད་སྒྲིག་མེད་པ་ཡིན་ན། ཨ་ནི་ང་ཚོ་གནས་སྟངས་ག་འདྲ་ཅིག་ཆགས་ཀྱི་རེད། སློབ་གྲྭ་ཅིག་གི་སློབ་སྤྱི་མེད་པ་ཡིན་ན། དངོས་གནས་མགོ་མེད་པ་ནི་གཞུག་ག་འདྲ་ཅིག་འགྲོ་དགོས་ཀྱི་དེ་ང་ཚོ་ཧ་གོ་གོ་ཁ་རེད། ཚང་མས་ངས་འདི་ནས་ཞུ་དགོས་ཀྱི་མ་རེད། ཤེས་རིག་བཀའ་བློན་གཙོས་པའི་རྣམ་པ་ཚོ་ཚང་མས་མཁྱེན་མཁྱེན་པ་རེད། དངོས་གནས། སློབ་སྤྱི་གཅིག་ལ་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་མེད་ད་ང་ཚོ་འགྲེལ་བཤད་ཞེ་དྲག་རྒྱག་དགོས་ཀྱི་མ་རེད། སློབ་གྲྭ་དེ་གི་ནང་ལ་སྒྲིག་འཛུགས་རེད། དེ་གི་ནང་ལ་དཔེ་ཁྲིད་ཁྲིད་སྟངས་རེད། ཆ་བགོས་བྱེད་སྟངས་རེད། གང་ལྟར་འཛིན་སྐྱོང་དང་ནང་གི་ཤེས་ཡོན་དང་ཆ་ཚང་དེ་གི་ལྟ་རྟོག་བྱེད་དགོས་རེད། བྱས་ཙང་དེ་འདྲ་ཡིན་དུས། ད་ལྟ་ད་ཟླ་བ་4་ཡས་མས་ཅིག་འགྲོ་གི་ཡོད་རེད། དེ་རྣམ་པ་ཚོ་གསལ་གསལ་ཐིང་ཐིང་ཡོད་རེད། ད་དུང་སློབ་སྤྱི་གསར་པ་སླེབས་ཡོད་མ་རེད། དེ་གནས་སྟངས་ག་འདྲས་ཅིག་ཆགས་པ་རེད། ཡང་ན་ཅིག་གང་མགྱོགས་གཏོང་ལབ་ཡ་དེ་ས་མཚམས་ག་འདྲས་ཅིག་སོང་གི་རེད། སྤྱིར་བཏང་ཁོ་འབྲེལ་དང་ཕྲན་མང་པོ་ཡོད་ཀྱི་རེད། ད་ལྟ་སློབ་སྤྱི་གནས་སྤོ་བཏང་ཡ་ལ་དངོས་གནས་ཅིག་དེ་འདྲའི་ཐོག་ལ་ཅིག་མ་བཏང་བ་ཡིན་ན་དེ་ཞུ་བ་ཅིག་བརྒྱབ་དང་རེ་བ་ཅིག་བརྒྱབ། ང་ཚོ་ཞུ་བ་ཅིག་རྒྱག་ས་ཡོད། རེ་བ་ཅིག་རྒྱག་ས་ཡོད་བསམ་བརྒྱབ་ཡོད་རེད་དེ། མི་གཅིག་གཉིས་ཀྱི་རེ་བ་མངོན་འདོད་མ་རེད་དེ། དེ་འདྲས་ཅིག་བརྒྱབ་ཡོད་རེད་དེ། ཡིན་ན་དེ་ཚོ་ཁོ་རྣམ་པ་ཚོ་དེ་འདྲའི་གི་ཁོ་རེ་བ་ནང་བཞིན་འགྲོ་མ་ཐུབ་པ་ཡིན་ན། ཡང་བསྐྱར་གསལ་པོ་དེ་གཏོང་དགོས་ཡ་དེ་ཆགས་ཀྱི་རེད་བ། བྱས་ཙང་དེ་འདྲའི་ཐོག་ལ་འཐུས་ཤོར་མང་པོ་ཅིག་འགྲོ་གི་འདུག་མ་འོངས་པ་ནས་དེའི་ཐོག་ལ་ཡིད་གཟབ་གནང་རོགས་གྱིས། ད་ལྟ་སློབ་སྤྱི་གསར་པ་དེ་གང་མགྱོགས་མགྱོགས་ཅིག་རྣམ་པ་ཚོ་གང་མགྱོགས་མགྱོགས་གཏོང་ཡོད་ཟེར་བ་རེད། ད་ལྟ་ཟླ་བ་4་ཡས་མས་ཅིག་འགྲོ་ཚར་རེད། ད་ག་འདྲས་ཅིག་ལ་སླེབས་ཡོད་རེད། ད་ལྟ་ག་འདྲས་ཅིག་གཏོང་ག་དུས་ཅིག་གཏོང་གི་རེད། དེ་ལན་གསལ་པོ་རྒྱག་དགོས་ཀྱི་ཡོད་ཟེར་དེ་ཞུ་ཡ། ཐུགས་རྗེ་ཆེ། དྲི་བ་དང་། དྲི་བ་བཏང་བ་ཡིན་ན་འདྲ། སོ་སོའི་དགོངས་ཚུལ་གསུང་བ་ཡིན་ན་འདྲ། ཤར་ལྡོག་མ་ནོར་བ་བྱས་ན། ཡོང་སེ་ཡོང་སེ་གསུངས་བསྡད་ན་དེ་དུས་ཚོད་འཕྲོ་བརླག་རེད་ཤག་འདི་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད་ཟེར་ཞུ་ཡ་ཡིན། ད་ལྟ་ཆུ་ཚོད་6་ལྷག་བསྡད་ཡོད། ད་དེ་འཛིན་སྐྱོང་གི་ལན་ཕེབས་དགོས་རེད། དེ་རིང་ང་ཚོ་ལྷན་ཁང་འདི་ལས་རིམ་བསྒྲིགས་པ་བྱས་པ་ན་ནང་སྲིད་ལས་མ་འདི་བདེ་སྲུང་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་གཉིས་ལྷག་བསྡད་ཡོད་རེད། ཐེངས་འདི་ད་དེ་རིང་ཚོགས་ཐེངས་ཁ་ཤས་ཀྱི་ཕར་འགྱངས་བྱེད་དགོས་ཆགས་ཀྱི་རེད། སྤྱི་འཐུས་རྣམ་པ་དེ་ལུགས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་བརྒྱུད་ནས་ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་ལ་ཡི་རང་བསྔགས་བརྗོད་ཞུ་ཡས་གཅིག་དེ་ལ་ད་ལྟ་ད་2021་ནས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཚང་མ་གཅིག་སམ་བྷོ་ཊ་སློབ་གྲྭ་གི་ཚུར་རྩིས་ལེན་གྲུབ་ནས། ད་ད་བར་སམ་བྷོ་ཊ་སློབ་གྲྭ་འདི་མང་པོ་ཅིག་གིས་སོ་སོ་བཅའ་སྡོད་ཀྱི་དེ་འདྲ་ཅིག་མཐོང་སོང་། སྔོན་མ་བོད་སློབ་འཛིན་ཚོགས་ཀྱི་འཛིན་སྐྱོང་དང་ད་ལྟ་སམ་བྷོ་ཊ་འཛིན་སྐྱོང་འདི་ཁྱད་པར་ཏན་ཏན་ཡོད་པ་ཅིག་འདི་ལ་ཕྱག་ལས་གནང་མཁན་ཚང་མ་ལོག་ལ་ད་ཡི་རང་བསྔགས་བརྗོད་རང་ཞུ་ཡ་ཡིན་ཞུ་ཡ་ཡིན། འདི་ནས་ངས་ཅིག་ཞུ་ཡ་ལ་ད་ད་ལྟ་འདི་ནས་མར་ཕྱག་རོགས་མང་པོ་ཅིག་གིས་ང་ཚོའི་གི་ཤེས་ཡོན་གྱི་གནས་སྟངས་ཐོག་ནས་རེད་བ། དཀའ་ངལ་མང་པོ་ཅིག་གསུང་གི་ཡོད་རེད་བ། ད་ཟས་བཅུད་ཐོག་ནས་ཡིན་ནའི་རེད། སློབ་ཁྲིད་ཐོག་ནས་ཡིན་ནའི་རེད། དགེ་རྒན་གྱི་གླ་ཕོགས་ཐོག་ནས་ཡིན་ནའི་རེད། ང་རང་ཚོ་གི་གནས་སྟངས་འདི་ཕྲུ་གུ་ཉུང་ཉུང་ལ་སློབ་གྲྭ་མང་པོ་ཅིག་དཀའ་ངལ་ཅིག་ཆགས་བསྡད་ཡོད་རེད་ཕྱོགས་གཅིག་ནས། འདི་ཡིན་དུས་ངེད་ཀྱིས་ད་ལྟ་བར་ལམ་གཅིག་ལ་ངེད་ཀྱི་སྲིད་སྐྱོང་གི་བཀའ་མོལ་གཅིག་རེད་བ། ད་གཞུང་འབྲེལ་གྱི་མཛད་སྒོ་ཅིག་ནང་འདི་འདྲ་གསུང་མཁན་འདྲ་བོ་ཅིག་ངས་གོ་སོང་། ད་འདི་གསལ་བཤད་གནང་རོགས་གནང་། འདི་འདྲ་ཡིན་ན། ཁོ་རང་གི་དགོངས་འཆར་ནང་ལ་ད་ཁོ་རང་གི་བསམ་བློའི་ནང་ལ་ཕལ་ཆེར་འདི་འདྲས་ཅིག་ཡོང་ན་ཡག་པོ་འདུག་བསམ་ཡག་གི་ཁོ་རང་གི་བློ་ཅིག་བཏོན་གནང་སོང་། འདི་མཛད་སྒོ་ཅིག་སྒང་ལ། ང་རང་ཚོ་སློབ་གྲྭ་མང་པོ་ཞེ་པོ་ཅིག་འཛིན་སྐྱོང་མང་པོ་ཅིག་ཡོད་དུས་ཟེར་བ། ད་དངོས་གནས་ཁོ་རང་ད་ལྟ་ང་ཚོ་སློབ་གྲྭ་གསར་པ་བརྒྱབ་མ་ཐུབ་ནས་ཚགས་ཚུད་ཡོད་པ་དང་སྤུས་དག་ཡོད་པ་ད་གང་ཅིའི་ཐོག་ནས་མཐུན་རྐྱེན་དང་ཚང་མ་ཡག་པོ་ཡོད་ཡ་ཆེད་དུ། ད་ལྟ་ང་ཚོའི་གི་འཛིན་སྐྱོང་ད་ཤེས་རིག་གི་ཐད་ཀར་འཛིན་སྐྱོང་བ་ལ་ད་སམ་བྷོ་ཊ་ཡོད་རེད། ད་ག་ནང་བཞིན་ད་ང་ཚོ་བོད་སློབ་ན་འདི་ཡོད་རེད། ཁ་ས་མ་སུ་རི་བོད་ཁྱིམ་ཡོད་རེད། ད་ག་ནང་བཞིན་གྱི་ད་བོད་ཕྲུག་ཁྱིམ་སྡེ་ཡོད་རེད་བ་ལ། འདི་ཡིན་དུས་ལ་དྭགས་དང་ཧི་མ་ཅལ་མངའ་སྡེ་འདི་དངོས་གནས་ཁོ་རང་བོད་ཕྲུག་ཁྱིམ་སྡེ་གི་ཧང་སང་ཡ་གི་ད་སློབ་གྲྭ་སྤུས་དག་པོ་དང་ཡག་པོ་ཡོད་པ། འདི་བོད་ཕྲུག་ཁྱིམ་སྡེ་རང་གི་འཛིན་སྐྱོང་བ་ལ་གནས་ཐུབ་ཡ། ད་ག་ནང་བཞིན་ལྷོ་ཕྱོགས་ཁག་ལ་སམ་བྷོ་ཊ་དང་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཤུགས་ཆེན་པོ་ཡོད་དུས། འདི་སམ་བྷོ་ཊ་རང་གི་འཛིན་སྐྱོང་ཐད་ཀར། ད་ག་ནང་བཞིན་ཨུ་ཏ་ར་ཁཱན་གྱི་ཕྱོགས་ལ་ཨ་ནི་ཡང་མ་སུ་རི་བོད་ཁྱིམ་ཡོད་དུས་འདི་གི་འདི་འདྲས་ཅིག་འགྲོ་ཐུབ་ན་ཡག་པོ་འདུག་བསམ་འདི་འདྲས་གསུངས་སོང་ར། འདི་ང་རང་གིས་ཡག་པོ་མཐོང་སོང་། འདི་འདི་འདྲས་གནང་ཐུབ་པའི་གི་རེ་བ་འདུག་པས། འདི་ག་བ་ལ་འགག་བསྡད་ཀྱི་ཡོད་ན་ལབ་ཅིག་ངེད་ཀྱིས་འདི་འདྲས་ཅིག་ཞུས་ཐུབ་ན་བསམ། གལ་སྲིད་འདི་གནང་ཐུབ་ན། ཨ་ནི་གཅིག་རྒྱ་ཆེ་ས་ནས་བསམ་བློ་ཞིག་བཏང་ཐུབ་ན་རེད་བ། ཚང་མས་ཀྱི་འདི་ནང་ལ་ཕྱག་ལས་གནང་མཁན་ཚང་མ་གིས་ང་ཚོའི་གི་ད་ལྟ་གསུངས་བསྡད་པ་ཅིག་ད་མཐུན་རྐྱེན་ཡིན་ནའི་རེད། གླ་ཕོགས་ཡིན་ནའི་རེད། གང་ཅིའི་ཐོག་ནས་ཏན་ཏན་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་འདི་འདྲ་ཅིག་ཞུ་ཡ་དང་། འདི་དང་ཆབས་ཅིག་ཨ་ནི་འདི་ཞུ་ཡ་ད་མཐའ་མ་དེ་ལ་ད་ལྟ་འདི་སྔོན་ལ་དཔལ་ལྡན་ཤེས་རིག་བཀའ་བློན་གྱིས་འདི་གསུངས་སོང་། ད་ལྟ་ཆོས་རྒན་ཡིན་པ་གི་ད་ནི་རྒན་ལགས་དེ་ཚོ་ལ་ཨ་ནི་ད་བུད་མེད་ཀྱི་ཨ་བ་འདི་འཁྲུངས་དུས་རེད་བ། ཉི་མ་45་གི་འདི་མ་གཞི་མེད་པ་ཅིག་དེ་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་མུ་མཐུད་ནས་འདི་སྒང་ལ་ཨ་ནི་ག་ལབ་རེད། ཕར་བོད་རྒྱ་གར་གཞུང་དང་ད་འབྲེལ་ཡོད་སུ་ལ་ཡིན་ནའི་ད་ལྟ་ཞུ་བཞིན་པ་ཡིན་ལབ་འདུག་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། མུ་མཐུད་ནས་འདི་གནང་རོགས་གནང་ཞུ་ཡ་ཡིན། ད་ག་རང་ཞུས་ན་ཕལ་ཆེར་འགྲིག་གི་ཡོད་རེད་བསམ་གྱི་འདུག་ཐུགས་རྗེ་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་གི་ལས་བསྡོམས་ཐོག་ལ་དང་པོ་ཡིག་ཐོག་ལ་གང་ཡོད་པ་དེ་གཅིག་ཁ་ཐུག་ཐད་ཀར་བྲིས་ཡས་ཡིན། ཤོག་གྲངས་19་གི་ཁ། ཕྱི་རྒྱལ་མཐོ་སློབ་ཁག་ཏུ་སློབ་མ་འདེམས་གཏོང་འདི་སྐོར་ལ་ཡིན། དང་པོ་དེ་ལ་ཨ་རིའི་སློབ་ཡོན་ཆེད་དུ་རེད་ཤག་འདི་ནང་ལ། སློབ་ཕྲུག་གྲངས་60་ནས་23་འདེམས་ཐོན་བྱུང་ཡོད། ཨ་ནི་ཚོགས་ཆུང་གིས་འདེམས་སྒྲུག་བྱས་པ་འདི་སློབ་ཕྲུག་བདུན་ཡོད་ལ་ཤག་ད་ཚོགས་ཆུང་གི་ནང་ལ་ཨ་ནི་མི་ག་ཚོད་ཡོད་རེད། དང་པོ་ཐོག་མ་སྐད་ཆ་དྲིས་དྲི་བ་འདི་ཡིན། འདི་ནས་སློབ་ཕྲུག་བདུན་འདི་ཨ་ནི་རྐུབ་བཀྱག་བདུན་རང་ཡོད་པ་འདི་ཆ་ཚང་བཀང་ཐུབ་པ་རེད། ཡང་རྐུབ་བཀྱག་ཆ་ཚང་ཡོད་པ་ནང་ནས་ཡང་ཆ་ཚང་བཀང་མ་ཐུབ་པ་ལྷག་རེད་པས། དེ་འདྲ་འདི་གྲངས་ཀ་འདི་ག་འདྲས་རེད། འདི་གཅིག་ཞུ་ཡས་ཡིན། དེ་ནས་གཉིས་པ་འདི་ནང་ལ་སྤྱི་ལོ་2022་ལོའི་UWC གི་སློབ་ཡོན་ལས་གཞི་ཐོག་ལ་སྤུ་གུ་15། ད་ག་ནང་བཞིན་སྤུ་གུ་བཞི་འདེམས་སྒྲུག་བྱུང་། ད་ག་ནང་བཞིན་རྐུབ་བཀྱག་ད་ག་རང་གང་ཡོད་པ་དེ་ཆ་ཚང་བཏང་ཐུབ་པ་བྱུང་རེད་པས་ཟེར་མཁན་དྲི་བ་རྡོག་རྡོག་གཅིག་འདི་ཡིན། དེ་ནས་ད་ག་རང་འདི་བ་དེ་ལ་སྤྱི་ལོ་2023་ལོའི་སློབ་ཡོན་ཆེད་འཚང་སྙན་འབུལ་མཁན་སློབ་ཕྲུག་119་བྱུང་བར་ལས་དོན་མཇུག་སྐྱོང་ཞུ་མུས་ལ་ཤག་ད་འདི་ཟླ་བ་6་ཕྱིན་ཟིན་པ་རེད། དེ་ཡོད་དུས་ད་སྤུ་གུ་119་ནང་ནས་ཨ་ནི་ད་བདམས་ཐོན་ག་ཚོད་བྱུང་བ་རེད། ག་ཚོད་བཏང་ཐུབ་པ་བྱུང་བ་རེད། འདི་གཅིག་བཀའ་འདྲི་ཞུ་ཡ་ཡིན། དེ་ནས་གསུམ་པ་དེ་ལ་སྤྱི་ལོ་2022་ལོའི་རེ་ཏྲ་ཀུ་སློབ་ཡོན་ཆེད་འདེམས་ཐོན་བྱུང་བའི་སྲི་ཞུ་བ་གཅིག་སློབ་དུས་གཅིག་རིང་དགོངས་པ་ཞུས་ལ་ཤག་དེ་ནས་སྤྱི་ལོ་2023་ལོར་རེ་ཏྲ་ཀུ་སློབ་ཡོན་ཆེད་སྲི་ཞུ་བ་གཅིག་འདེམས་ཐོན་བྱུང་། གོང་གསལ་སྲི་ཞུ་བ་ལས་བྱེད་གཉིས་ཨ་ནི་ཕ་གི་ལ་མཐོ་སློབ་ལ་བཏང་ཐུབ་པ་བྱུང་ཡོད་བྲིས་ཡོད་རེད། ད་ཡིན་ནའི་གང་ལ་དགོངས་པ་ཞུས་པ་འདི་གཅིག་འདི་ཨ་ནི་ཁོ་རང་འདེམས་ཐོན་བྱུང་བ་རྗེས་ལ་དགོངས་པ་ཞུས་གང་འདོད་བྱེད་ཡ་ཡོད་རེད་པས། གལ་སྲིད་དགོངས་པ་ཞུས་པ་ཡིན་ན་འདི་བར་སྒུག་ཐོ་འགྲོ་གི་ཡོད་པ་ན་བཏང་པ་ཡིན་ན་ཁོ་རང་ལ་ཐོབ་ཐང་གཅིག་རག་འགྲོ་གི་ཡོད་རེད་པ། འདི་སྤྱིར་བཏང་གསལ་པོ་ཞེ་དྲག་ཆགས་ཀྱི་མི་འདུག་འདི་ག་འདྲས་རེད། འདི་གཅིག་གསལ་པོ་ཞིག་བཟོས་གནང་རོགས་གནང་། འདི་གཅིག་ཞུ་ཡ་ཡིན། ད་ད་ལྟ་འདི་སྲི་ཞུ་ལས་བྱེད་ཚོ་ཕ་གིའི་སློབ་ཡོན་ག་ད་ད་ག་རེ་ཟེར་སློབ་ཡོན་ཆེད་དུ་བཏང་ཡོད་རེད། འདི་འདི་ཚོ་ཨ་ནི་ལོ་དུས་ག་ཚོད་བར་དུ་ཕ་གིའི་སློབ་ཡོན་ཆེད་དུ་བཏང་གི་ཡོད་རེད། ཨ་ནི་ཚུར་ལོག་ཚར་རེད་ཚར་ཡོད་མ་རེད། ད་ལྟ་ལོ་ད་ག་ད་2023་ལ་བཞག་འདི་ལོ་ག་ཚོད་བར་དུ་སློབ་སྦྱོང་བྱེད་ཐུབ་ཀྱི་ཡོད་རེད་པས། འདི་གཅིག་ཞུ་ཡ་ཡིན། ཨ་ནི། དེ་ནས་ལྔ་པ་འདི་རེད་ཤག་ན་མཉམ་རྒྱུན་མཐུན། Pre-Monitoring Program གི་ལས་གཞི་ཁོངས་སྨན་པའི་ས་མིག་ཐོག་འདེམས་ཐོན་བྱུང་བའི་སློབ་ཕྲུག་ཡོད་རེད་པ། སློབ་མ་གྲངས་ཀ་འདི་ཚོ་ལ་གྲངས་ཀ་བཀོད་མི་འདུག་འདི་གྲངས་ཀ་བཀོད་མ་དགོས་པའི་རྒྱུ་མཚན་གང་ཡིན་ན། སྤྱིར་བཏང་གྲངས་ཀ་ཡོད་པ་ཡིན་ན་གྲངས་ཀ་ག་ཚོད་བྱུང་བ་རེད་སློབ་མ། འདི་ཅི་ད་ག་ནང་བཞིན་འདི་བ་ད་ག་རང་ལ་འདི་མུ་མཐུད་ནས་ཞུ་ཡས་ཡིན། ཨ་རིའི་བོད་མིའི་སློབ་ཡོན་ལས་གཞི་ཁོངས་སྤྱི་ལོ་2023་གྱི་མཐའ་མའི་འདེམས་སྒྲུག་ཏུ་ཚུད་པའི་སློབ་མ་གྲངས་23་ས། དེ་ནས་སྤྱི་བ་བཟོ་རིག་སློབ་གཉེར་ཁང་དུ་སློབ་ཡོན་གསར་དུ་ཐོབ་པའི་སློབ་མ་ལ་གཞན་གྲངས་ཀ་མི་འདུག་དེ་ལ་འདི་གྲངས་ཀ་ཅིག་གསུང་རོགས་གནང་། འདི་བྱས་འདི་ཡང་ད་ག་རང་བ་ལ་UWC གི་སློབ་ཡོན་ལས་གཞི་ཁོངས་2023་གྱི་མཐའ་མའི་ཚུད་རྒྱུགས་འབུལ་མཁན་གྱི་སློབ་མ་15་བཅས་རྒྱུས་མངའ་ལམ་སྟོན་ཆེད་ལས་གཞི། ད་འདི་2023་གྱི་འདི་སྒང་ལ་ཡོད་བསྡད་པ་འདི་ནང་ལ་119་འདི་ནང་ནས་15་འདི་ཐེངས་ཚུད་ཀྱི་ཡོད་རེད་པས། འདི་ག་རེ་རེད། འདི་གསལ་པོ་ཞེ་དྲག་མི་འདུག་འདི་གཅིག་གསལ་པོ་བཟོས་གནང་རོགས་གནང་། འདི་གཅིག་ཞུ་ཡས་ཡིན། དེ་ནས་ཤོག་གྲངས་21་ནང་ལ། སམ་བྷོ་ཊའི་གཏན་འཇགས་ལས་བྱེད་རྣམས་ཀྱི་སློབ་ཕྲུག་འདི་རེད་ཤག་ད་ལྟ་འདི་ཁོ་རང་ཚོ་ལས་བྱེད་ཚོ་གི་སློབ་ཕྲུག་ཚོ་ད་སམ་བྷོ་ཊ་རང་ལ་བཏང་པ་ཡིན་ན་ཨ་ནི་ད་སློབ་ཡོན་ཁ་ས་སྒོར་མོ་400 སྒོར་400་དོད་དེ་ཕུལ་གྱི་ཡོད་ས་མ་རེད། འདི་མ་ཡིན་པའི་མ་སུ་རི་དང་ཨ་ནི་བོད་ཁྱིམ་ལ་བཏང་པ་ཡིན་ན་སློབ་དེབ་སྒོར་མོ་400་དེ་ཕུལ་གྱི་འདུག་འདི་ངས་དུས་མ་ལྟ་བསྡད་དུས་ཨ་ནི་འདི་རྗེས་ལ་ང་ཚོ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བའི་གི་ལན་ནང་ལ་བལྟས་པ་ཡིན་ན་སྒོར་མོ་400་འདི་ཕུལ་དགོས་ཀྱི་འདུག་མི་འདུག་བསམ་ཤེས་ཅིག་གནང་ཡ་མེད་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན་སམ་བྷོ་ཊ་གིས་ཁོ་རང་ཚོ་ལ་ ཐོབ་ཐང་ཡིན་ནའི་རེད། ཆ་རྐྱེན་ཡིན་ནའི་ཚང་མ་སྤྲད་བཞག་ཡོད་རེད། སྤྲད་བཞག་པའི་གི་ཐོབ་ཐང་དེ་མ་ལེན་པའི་བྱས་གཞན་ལ་སློབ་གྲྭ་ལ་ཕར་བཏང་དུས་སོ་སོ་ལ་དེ་ལས་ཆ་རྐྱེན་ཡག་ག་ཅིག་ཡོད་པའི་ཐོག་ནས་དངུལ་ཡོད་པའི་ཐོག་ནས་བཏང་གི་ཡོད་དུས་སྒོར་མོ་400་དེ་ཕུལ་དགོས་ཀྱི་འདུག་མི་འདུག་བསམ་ཤེས་ཅིག་བྱས་པའི་ཐོག་ནས་ཕུལ་མི་དགོས་པའི་འདྲ་ཅིག་མཐོང་གི་འདུག་འདི་ཅིག་ཞུ་ཡས་ཡིན། ད་འདི་དང་འབྲེལ་བའི་ཐོག་ནས་སྤྱི་བཏང་ཅིག་ཞུ་ཡས་ལ། ལས་བསྡོམས་ནང་མེད་པ་ཅིག་ད་ལྟ་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་དཔེ་སྟོན་སློབ་གྲྭ་ལ། བཀའ་ཟུར་ཟམ་གདོང་རིན་པོ་ཆེ་གིས་སྐྱེས་སྐར་བཏང་གི་ཡོད་པ་ཅིག་གོ་ཐོས་འདུག་འདིའི་སྐྱེས་སྐར་བཏང་ཡ་འདི་ཤེས་རིག་བཀའ་བློན་གྱིས་མཁྱེན་རྟོགས་ཡོད་མེད། འདི་གཅིག་བྱས། དང་པོ་དེ་ལ། གཉིས་པ་འདི། འདི་སྐྱེས་སྐར་བཏང་ཡ་གི་ཨ་ནི་ཐག་གཅོད་རོགས་འདི་སུས་བྱས་པ་རེད། འདི་སྐྱེས་སྐར་འདི་བཏང་ན་འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད་པས། ཨ་ནི། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་ཟུར་ཡིན་པའི་ཆ་ནས་བཏང་གི་ཡོད་པ་ཡིན་ན། དེ་སྔ་བཀའ་བློན་ཁྲི་ཟུར་ཡོད་ཚད་ལ་བཏང་དགོས་བྱེད་ཀྱི་མ་རེད་པས། འདི་གཅིག་བྱས། ཡང་འདི་སྔས་དེ་ཚོར་བཏང་གི་མེད་པ་ཡིན་ན་ད། སྲིད་ཟུར་བློ་བཟང་སེང་གེ་མཆོག་ལ་བཏང་དགོས་བྱེད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། ད་འདི། སྐྱེས་སྐར་བཏང་ཡ་གི་ལམ་ལུགས་སྲོལ་འདི་སུས་བཏོན་པ་རེད། འདི་གལ་སྲིད་བཏང་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་འདི་ཤེས་རིག་བཀའ་བློན་གྱིས་དང་པོ་ཉིད་ལ་མཁྱེན་རྟོགས་ཡོད་དམ་མེད། འདི་མ་ཡིན་པའི་ཡང་ཤེས་ཡོན་སྲིད་བྱུས་ནང་ལ། ཟམ་གདོང་རིན་པོ་ཆེ་སྐྱེས་སྐར་བཏང་དགོས་རེད་ལབ་བྲིས་ཡོད་དམ་མེད། འདི་ཡོད་པ་ཡིན་ན་ཡང་། སྒྲིག་གཞི་འདི་བསྐྱར་བཅོས་བཏང་དགོས་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་། ལམ་ལུགས་སྲོལ་མེད་པ་དང་། ཨ་ནི། ཅིག་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་ལ། ག་ལབ་དགོས་རེད། ཅིག་སྤྱི་ཡོངས་ཀྱི་འགྲོ་ལུགས་འགྲོ་སྟངས་མེད་པ་དེ་འདྲ་བྱས་པ་ཡིན་ན། ཨ་ནི་ཡག་པོ་མི་འདུག་འདི་ཤེས་རིག་བཀའ་བློན་གྱིས་ཐད་ཀར་དཔེ་སྟོན་སློབ་གྲྭ་ལ་གསུངས་བྱས་འདི་མཚམས་འཇོག་གནང་ཐུབ་ན་ཡག་པོ་ཡོད་རེད། འདི་ཅིག་ཞུ་ཡས་ཡིན། སྤྱི་བཏང་། ཟམ་གདོང་རིན་པོ་ཆེ་ལ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་སྒེར་གྱི་ཐོག་ནས་ང་ལ་ཇུས་གཏོགས་སྐར་མ་5་ཡང་ཡོད་མ་རེད། ཟམ་གདོང་རིན་པོ་ཆེ་པང་ལ་བཏགས་ནས་འཁྱེར་འགྲོ་གི་ཡོད་ནའི་རེད། མགོ་ལ་བཞག་ནས་འཁྱེར་འགྲོ་གི་ཡོད་ནའི་རེད། སྐར་མ་5་ཇུས་གཏོགས་མེད། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་བར་ལ་མ་འགྲིག་པ་གང་བྱུང་བ་འདི་བཤད་དགོས་ཡ་དེ་ངའི་ལས་འགན་ཡིན་ཙང་ངས་འདི་ཕྱིན་བཤད་ཀྱི་ཡོད། ཤེས་རིག་བཀའ་བློན་གྱིས་འདིའི་ཐོག་ནས་འགན་བཞེས་དགོས་ཀྱི་འདུག་འདི་གཅིག་ཞུ་ཡ་ཡིན། གཉིས་པའི་ཐོག་ལ་ད་ལྟ་འདི་སྔོན་ནས་སྤྱི་འཐུས་གཅིག་གིས་དྲི་བ་གནང་སོང་། ལན་གསལ་པོ་བྱུང་མ་སོང་། སྲིད་སྐྱོང་གི་གཟེངས་རྟགས་དང་སློབ་ཡོན་འདི། འདི་ལ་དངུལ་འབོར་འདི་ག་ཚོད་ཡར་སྤར་ཡོད་རེད། རང་འཇགས་བཞག་ཡོད་རེད་ལ་གཟེངས་རྟགས་འདི། འདི་གཅིག་དངུལ་འབོར་འདི་གསལ་པོ་བཟོས་མ་སོང་། འདི་གཅིག་བྱས། ཨ་ནི་སློབ་ཡོན་འདི་ཨ་ནི་ལོ་རེ་རེ་ལ་ག་ཚོད་ཕུལ་གྱི་ཡོད་རེད། མ་རྫོགས་བར་དུ། འདི་གཅིག་ཞུ་ཡས་ཡིན། དེ་ནས་ཨ་ནི་ལས་བྱེད་གནས་སྤོས་བཏང་པའི་སྐབས་སུ་ལ། སྤྱིར་བཏང་གནས་སྤོས་བཏང་གི་ཡོད་རེད། ཡིན་ནའི་དེ་ལ་དུས་ཚོད་འདི། གནས་སྤོས་འགྲོ་བའི་སྐབས་སུ་ལ་ལས་བྱེད་ཁོ་རང་ཚོ་དུས་ཚོད་འདི་ངེས་པར་དུ་འདང་ངེས་བྱས་ཏེ་བཏང་སྤྲད་དགོས་ཀྱི་འདུག་མ་གཏོགས་དཀའ་ངལ་ཞུ་མཁན་དེ་འདྲ་འདུག་དེ་འདྲ་ཡིན་དུས་ཙམ་པ་ལ་མ་འོངས་པ་ད་གང་ལྟར་དེ་ཚོ་གནས་སྤོས་བཏང་པའི་སྐབས་སུ་ལ་དུས་ཚོད་འདི་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་འདི་ཞུ་ཡས་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལས་ཚོགས་མཆོག་སྔོན་ལ་འདི་ཞུ་ཞེ་ན། སྲིད་སྐྱོང་སྐོ་ལར་ཤིབ་ཟེར་སྲིད་སྐྱོང་དཔལ་ལྡན་ཚོགས་གཙོ་མཆོག་སྲིད་སྐྱོང་སློབ་ཡོན་དང་སྲིད་སྐྱོང་གཟེངས་རྟགས་ཟེར་ཡ་དེ་ལ་ཁྱད་པར་ཡོད་པ་དེ་ད་ངས་ཅིག་ཞུ་ཡིན་བསམ་སོང་། ཡིན་ན་དྲི་བ་ཡང་བསྐྱར་ལན་ན་ལན་ཡང་བསྐྱར་རྒྱབ་དགོས་རེད་བ། སྲིད་སྐྱོང་སློབ་ཡོན་ཟེར་དུས། ལོ་3་ཡིན་ན་4་ཡིན་ན་ཐོབ་ཚར་བའི་སྐབས་ལ་མུ་མཐུད་སྤྲད་དགོས་རེད། གཟེངས་བསྟོད་ཟེར་དེ་སྒོར་200,000་ཐེངས་མ་གཅིག་གཟེངས་བསྟོད་ཟེར་དེ་ཐེངས་མ་གཅིག་མ་གཏོགས་ཡོད་མ་རེད་ཞུ་ཡ་ཡིན། ད། ད་དྲི་བ་དེ་གོ་རིམ་ཅན་གཅིག་ཞུ་བ་འདྲ་བྱས་ན། ཤེས་རིག་ལས་ཁུངས་ཀྱིས་ད་ལ་དྭགས་ཡག་པོ་ཡོད་པ་བསྔགས་བརྗོད་གནང་བ་ཐུགས་རྗེ་ཆེ་གནང་། རྡ་ས་བོད་ཁྱིམ་གྱི་སྐུ་ལས་བསྐྱོན་པ་དེ་ལ་གཟིགས་ནས་ཡག་པོ་འདུག་གསུང་ཐུབ་པ་དེ་ཞེ་དྲག་སྲིད་བྱུས་རེད། ཐུགས་རྗེ་ཆེ། ད་ལྟ་དེ་བོན་གཞིས་སློབ་སྤྱི་གནས་སྤོས་སྐོར། ད་གིན་ངས་གནས་སྤོས་བཏང་མཁན་ཚོགས་ཆུང་མི་ག་ཚད་ཡིན་མེད། བཏང་ཡག་གི་དགོས་མཁོ། སྒྲིག་འཛུགས་ཀྱི་དགོས་མཁོ། ཨ་ནི་ནང་སོ་སོ་རང་མོས་ཞུ་ཡག་ད་ནང་བཞིན་གནས་སྟངས་མང་པོ་ཞིག་འདི་ལྟ་ནས་ཨ་ནི་འདི་བྱེད་དགོས་རེད། ད་ལྟ་བོན་གཞིས་ད་ལྟ་སློབ་སྤྱི་དེ་ང་ཚོ་གཞིས་ཆགས་མོན་གྷོ་གཞིས་ཆགས་སློབ་གྲྭ་ལ་མར་བཏང་གནང་། ཁོ་རང་གི་ཉམས་མྱོང་དང་གང་ཅིའི་ཐད་ནས་ད་ སྐུ་ཚབ་ཚོགས་ཆུང་གིས་མོན་གྷོ་བཏང་། མན་ཤུན་གཞིས་ཆགས་ཀྱི་སློབ་གྲྭ་ལ་ང་ཚོ་གྲ་སྒྲིག་ཚར་བ་གང་མགྱོགས་བཏང་ཡ། ཁ་སང་ལམ་སང་ཟླ་བ་གཉིས་རེ་གཅིག་གི་མན་ཤུན་སློབ་གྲྭ་དང་མ་སུ་རི་སློབ་གྲྭ་དགུན་ཁ་གུང་སེང་དེ་རེད་འདུག་ཨ། ལྷོ་ཕྱོགས་ལ་གུང་སེང་ཉི་མ་20་རེད། དེ་ལ་གཞི་བཞག་ནས་འདུག་སེ་བྱས་པ་རེད། དེང་སང་གང་མགྱོགས་ང་ཚོ་སྙན་ཞུ་ལེན་ཚར་བ་རེད། ཡིག་སྒྱུར་ཞིག་བཏང་ཨ་ནི་བཀོད་སྒྲིག་བྱས་ཡིན་ཞུ་ཡ་ཡིན། ད་སྲིད་སྐྱོང་གིས་གསུང་ཡ་ལ་ཤེས་རིག་ག་རེ་མ་འོངས་པ་གི་བོད་མི་སྒྲིག་འཛུགས་ད་རྒྱ་གར་ནང་ལ་ཡོད་པའི་སློབ་གྲྭ་ད་དེ་ལྷོ་ཁུལ་བྱང་ཁུལ་ནུབ་ཁུལ་ཟེར་ཏེ་དཔལ་ལྡན་ཚོགས་གཙོ་མཆོག་East Zone, North Zone, South Zone མང་པོ་ཅིག་ཁོ་རང་གི་དམིགས་ཡུལ་རྒྱང་རིང་པོ་ཅིག་བཏང་ནས་ཨ་ནི་འཆར་གཞི་ཅིག་བཟོས་པ་རེད། འཆར་གཞི་དེ་ལ་བསྟོད་བསྔགས་གནང་བ་དང་འགྲིག་ཤག་བསམ་པ་ལ་ཞེ་དྲག་ཡག་པོ་རེད། ཡིན་ན་ཡང་ད་ལྟ་ཏོག་ཙམ་འགོར་བསྡད་ཡ་དེ་ཤེས་རིག་གི་འགན་འཁུར་མཁན་གྱིས་ག་རེ་ཞུས་པ་ཡིན་ཟེར་ན། ད་ཕྲུ་གུ་ཉུང་ཉུང་དུ་འགྲོ་གི་རེད། དེ་འདྲ་སོང་ཙང་སྔོན་ལ་བོད་ཁྱིམ་བོད་ཁྱིམ་ཁུ་བསྡུ་ཅིག་བྱས། མ་སུ་རི་མ་སུ་རི་བོད་ཁྱིམ་ཁུ་བསྡུ་ཅིག་བྱས། སམ་བྷོ་ཊ་སམ་བྷོ་ཊ་ཁུ་བསྡུ་ཅིག་བྱས། ཚོགས་པ་གསུམ་གྱིས་སུ་སུ་སུ་ཁུ་བསྡུ་བྱས། ངས་རེ་འདུན་འདི་ཞུ་བས་ཁུ་བསྡུ་བྱས་ནས་ཨ་ནི་ད་ནང་བཞིན་ཚོགས་པ་གསུམ་དེ་བླང་དོར་སྒྲིག་གཞི་དེའང་མ་འདྲ་མ་འདྲ། ད་ནང་བཞིན་འདི་ག་རེ་ཟེར་དགོས་རེད། གསོལ་ཕོགས་གནང་ཡག་གི་ཁུངས་དེའང་མ་འདྲ་མ་འདྲ། འདི་ལས་གཞི་དེ་དཔེ་རྒྱ་ཆེན་པོ་རེད། དེ་འདྲ་སོང་ཙང་ད་ལྟ་ལང་གོམ་པ་དང་པོ་དེ་ཁུ་བསྡུ་ཁུ་བསྡུ་བྱས། མ་འོངས་པ་ད་ལྷོ་ནུབ་བྱང་སྲིད་སྐྱོང་གི་དགོངས་བཞེད་གཞིར་བཟུང་ག་གནང་ཡ་འདུག་ང་ཚོ་ལྟ་ཡ་རེད། ད་ལྟ་ང་ཚོ་ཁུ་བསྡུ་བྱས་སྤུས་ཚད་དང་ལྡན་པ་ཨ་ནི་སློབ་སྦྱོང་སྤྲད་ཡག་གི་ཐོག་ལ་ང་ཚོ་ཤུགས་འདི་རྒྱབ་རེད་པ། འདི་གཅིག་ཞུ་འདོད་བྱུང་། ཆོད་གན་ཉིན་45་མི་མཐུད་ན། ད་གིན་ངས་ཅིག་ཆོད་གན་ལ་ཉི་མ་45། གཏན་འཇགས་ལ་ཉི་མ་90། བོད་སློབ་འཛིན་ཚོགས་ཀྱི་སྔོན་མ་གི་ལྷག་མ་དགེ་རྒན་དེ་ཚོ་ལ་ཟླ་བ་6། དེའི་ཐོག་ལ་ད་ལྟ་ད་གིན་ཞུས་པ་ནང་བཞིན་མཐའ་སྐྱེལ་ནས་གང་ཐུབ་ཐུབ་ག་པར་བཞུགས་པའི་ནང་ཆ་ནས་ང་ཚོས་འདི་བྱེད་ཀྱི་ཡིན། གང་ཟེར་ན་ཆོད་གན་གྱི་གནས་སྟངས་དེ་ང་ཚོར་བ་ཤུགས་ཆེན་པོ་ཡོད། གང་ཐུབ་ཐུབ་ཆོད་གན་གྱི་འཚོ་བ་གཅིག་པོ་མ་རེད། ད་གིན་ཞུས་པ་ནས་བོད་ཁྱིམ་གྱི་ལས་བྱེད་ཀྱི་གསོལ་ཕོགས་དེའང་བསམ་བློ་མང་པོ་ཞིག་བཏང་ནས་དེ་ཞུ་ཡ་ཡིན། ད་ཨ་རིའི་སློབ་སྦྱོང་ཚོགས་ཆུང་། ཨ་རིའི་སློབ་སྦྱོང་ཚོགས་ཆུང་UWC་དང་རིག་དེ་ང་ལན་དེ་རྗེས་ལ་རྒྱབ་ན་འགྲིག་གི་ཡིན་ནམ། རེད་བ། ད་ལྟ་དེ་ཐོ་དེ་ང་ལ་ཏག་ཏག་ཁོ་རང་དེ་སླེབས་མ་སོང་། ཕལ་ཆེར་སླེབས་འགྲོ་གི་ཡོད་ས་རེད། ཡོད། Tibetan Scholarship Program། སྔོན་མ་ཡིན་ན་Fulbright ཟེར་ཡ་དེ་ད་Tibetan Scholarship Program། ཡིག་ཚད་བཏང་མཁན་ཡིག་རྒྱུགས་ལེན་མཁན་དེ་ཨ་རི་གི་embassy ནས་མི་གཉིས། ད་ག་ནང་བཞིན་TSP གི་སྔོན་མ་འགྲོ་མྱོང་མཁན་མི་གཅིག་ཤེས་རིག་དྲུང་ཆེ། ད་ག་ནང་བཞིན་ཕྱི་ལོགས་ཀྱི་མི་གཅིག་ཁོ་རང་ཚོ་གི་རྒྱུགས་སྤྲོད་དེ་ལེན་གྱི་འདུག་ད་ལྟ་བར་དུ་རྐུབ་བཀྱག་དེ་ཚང་མ་ཁེངས་ཚར་བ་རེད་ཞུ་ཡ་ཡིན། ད་UWC སྙན་ཞུ་རྒྱབ་མཁན་119་བྱུང་ཤག 119་ནང་ནས་15་ཨིན་ཇི་ནང་ལ་དཔལ་ལྡན་ཚོགས་གཙོ་མཆོག shortlisted་15། མཐའ་མ་དྲུག་ བདམས་ནས། ཨ་ནི་དེང་སང་དེ་ཡང་ལོ་གྲངས་དྲུག་ལོ་གྲངས་ལྔ་རེ་དེ་འདྲ་ཡོད་མ་རེད། འདི་འགྱུར་བ་འགྲོ་བསྡད་རེད། ད་ལྟ་ཚན་པ་གི་ཐོ་དེ་ན། Radical Scholarship དེ་ལོ་གཅིག་གི་དུས་ཚོད་རེད་ས། ད་ལྟ་སྲི་ཞུ་བ་ལས་བྱེད་གཅིག་དེ་དགོངས་པ་རག་ཡ་དེ་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་བཏང་ཞིབ་ཁྱེར་མ་རེད། ཁོ་རང་གི་མཐོ་སློབ་འདི་ལ་སྙན་ཞུ་བརྒྱབ་ནས་ཁོ་རང་ཚོ་རང་གིས་དགོངས་པ་སྤྲད་ནས་ལོ་གཅིག་རྗེས་ལ་ཁྱེད་རང་ཕེབས་ན་འགྲིག་གི་རེད། བཀའ་འཁྲོལ་ཕ་ནས་གནང་ཤག་བཀའ་འཁྲོལ་དེ་ནས་གནང་རྒྱུ་མ་རེད། ཕྱི་པ་ལ་རྐུབ་བཀྱག་གསུམ། འདི་ལོ་གཉིས་ཀྱི་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་Master Program དེ་རེད་ཤག་ཞུ་ཡ་ཡིན། ད་ཆ་ཚང་ལན་ཐེབས་པའི་རེ་བ་ཡོད། ད་སམ་བྷོ་ཊ་ལས་བྱེད་ལ་གི་སློབ་ཕྲུག་བཏང་ས་དེ་ལ་མ་བཏང་ན་སྒོར་400་དེ་སྤྲད་དགོས་ཐུག་གི་མི་འདུག་གསུངས་རེད། ད་ཅི་བཀུར་འོས་སྤྱི་འཐུས་གཅིག་གི་བསམ་ཚུལ་རེད། ང་ཚོ་ཤེས་རིག་ལས་ཁུངས་འགན་འཛིན་ལྷན་ཚོགས་ཐོག་ནས་ཐག་གཅོད་བྱེད་ཡ་ཡིན་ཞུ་ཡ་ཡིན། ད་དཔེ་སྟོན་སློབ་གྲྭ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་ཨ་ནི་སྐྱེས་སྐར་དེ་སྲུང་བརྩི་བྱས་ཤག་ཤེས་རིག་བཀའ་བློན་ཤེས་ཀྱི་ཡོད་མེད། སུས་ཐག་གཅོད་བྱས་པ་རེད། དེ་བྱས་ཡོད་ན་མ་འོངས་པར་བཀའ་བློན་ཁྲི་པ་ཚང་མ་ལ་སྐྱེས་སྐར་དེ་སྲུང་བརྩི་ཞུ། བཀའ་མོལ་འདི་གནང་པའི་སྐབས་ལ། སློབ་གྲྭ་སོ་སོ་གི་སྲུང་བརྩི། དཔེ་སྟོན་སློབ་གྲྭ་གི་ཤེས་ཡོན་སྲིད་བྱུས་ཀྱི་ཐོག་མ་སོན་བཏབ་མཁན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ཙང་གི་ཕལ་ཆེར་དཔེ་སྟོན་སློབ་གྲྭ་གི་འདི་འདྲའི་སྲུང་བརྩི་ཞུ་ཡ་ཅིག་གནང་གི་རེད། དེ་དཔེ་སྟོན་སློབ་གྲྭ་གཅིག་པུ་མ་རེད་པ། ག་ས་ག་རེ་མེད་འཛམ་གླིང་ཡུལ་གྲུ་ཁག་ལ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བྱས་རྗེས་དང་འདི་ལ་གུས་བརྩི་ཞུ་ནས་ཨ་ནི་སྐྱེས་སྐར་འདི་གོ་སྒྲིག་ཞུ་དགོས་པ་རེད། སྲུང་བརྩི་ཞུ་དགོས་པ་རེད། དེ་སྒེར་སོ་སོའི་ཚོགས་པ་གི་འགན་དབང་རེད་མ་གཏོགས་སུ་གཅིག་གི་སྲིད་སྐྱོང་གིས་ཡང་བཀའ་གནང་ཐུབ་ཡ་ཡོད་མ་རེད། ཤེས་རིག་གིས་ཡང་བཀའ་གནང་ཐུབ་ཡ་ཡོད་མ་རེད། འདི་དཔེ་སྟོན་སློབ་གྲྭ་ཁོ་རང་ཚོ་གི་སོན་བཏབ་པའི་དཔེ་སྟོན་ག་ཚོད་རེད། ཤེས་ཡོན་སྲིད་བྱུས་ཀྱི་ད་པཱ་ལགས་ཞུ་ན་མ་འགྲིག་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་འདི་ཐོག་མར་སོན་བཏབ་མཁན་ཡིན་ཙང་འདི་དེ་འདྲའི་བྱས་མི་འགྲོ། འདི་ཤེས་རིག་བཀའ་བློན་ཡིན་ན་རེད། ཤེས་རིག་ལས་བྱེད་ཡིན་ན་བྱས་ཆོག་གི་རེད་མ་རེད་བསམ་བཞག་འདི་བཞག་གསུང་ཆོག་ཡ་མ་རེད་དེ་ཞུ་རྩིས་ཡ་མེད། ཞུ་ཆོག་ཡ་མ་རེད་དེ་ཞུ་རྩིས་ཡ་མེད་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་ལྡན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དང་པོ་དེ་ལ་ངའི་དྲི་བ་ལ་ལན་བྱུང་མ་སོང་། སྲིད་སྐྱོང་གཟེངས་རྟགས་ལབ་ཡ་དེ་དང་སློབ་ཡོན་ལབ་ཡ་དེ་དབྱེ་བ་གཉིས་ཡོད་རེད་མ་རེད། དྲི་བ་དྲིས་མེད། མ་དྲིས་པ་ལ་ལན་རྒྱག་དགོས་ཀྱི་མི་འདུག་ངས་ག་རེ་དྲིས་ཡིན་ཟེར་ན། དྲི་བ་དྲིས་པ་དེ་ལན་ག་རེ་བྱུང་མ་སོང་ན། དངུལ་འབོར་དེ་ད་གིན་སྔོན་ལ་སྤྱི་འཐུས་དྲི་བ་དྲིས་རྒྱུ་དེ་དངུལ་འབོར་གསལ་པོ་བྱུང་མ་སོང་། དེ་དངུལ་འབོར་དེ་བཤད་རོགས་བྱེད་ད་ལབ། ཡིན་ན་ཡང་གཟེངས་རྟགས་མ་གཏོགས་སློབ་ཡོན་ལ་དངུལ་འབོར་དེ་བཤད་མ་སོང་། དྲི་བ་གང་དྲིས་པ་དེར་ལན་རྒྱག་རོགས་གྱིས། འདི་གཅིག་ཞུ་ཡ་ཡིན། འདི་མིན་པ་བྱས་འཕྲོ་བརླག་འདི་བཤད་དགོས་ཡ་མི་འདུག་གཉིས་པ་དེ་ལ་ཤོག་གྲངས་19་གི་ལྔ་པ་གི་ཆ་ཚང་ལན་བྱུང་མ་སོང་། དྲི་བ་བསྐྱར་དུ་དྲིས་མེད། ཐོ་རྒྱག་ཡོད་ཤག་ཡིན། འདི་ལྷག་ཡོད་ན་ནི་བསྐྱར་དུ་དྲིས་ཀྱི་ཡིན། ཐོ་རྒྱག་མེད་ན་ནི། འདི་རེད་ད། ཟམ་གདོང་རིན་པོ་ཆེའི་སྐྱེས་སྐར་བཏང་དང་མ་བཏང་འདི། དཔེ་སྟོན་སློབ་གྲྭ་འདི་ཤེས་རིག་ཁྱབ་ཁོངས་རེད་མ་རེད། དང་པོ་འདི་ཨ་ནི་ཤེས་རིག་བཀའ་བློན་གྱིས་ཤེས་ཀྱི་ཡོད་ས་མ་རེད། དཔལ་ལྡན་ཚོགས་གཙོ་མཆོག་འདི་དང་པོ་གཏན་འབེབས་ཅིག་གནང་དགོས་ཀྱི་འདུག་གྲོས་ཚོགས་ནང་། འདི་མ་ཤེས་པ་ལ་ཨ་ནི་ལན་ག་འདྲས་སྐྱོན་དགོས་རེད། ཤེས་རིག་བཀའ་བློན་ཡིན་པའི་ཆ་ནས་ལབ་ཀྱི་མེད། ལབ་ཕོད་ཀྱི་མ་རེད། འདི་ག་རེ་གསུང་དགོས་རེད་ད། དཔེ་སྟོན་སློབ་གྲྭ་འདི་ཤེས་རིག་གི་ཁྱབ་ཁོངས་རེད་མ་རེད། དང་པོ་ཉིད་འདི་ཐག་གཅོད་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་འདི་འགན་ག་འདྲས་འཁུར་གྱི་ཡོད་རེད། རྟ་རྒྱུག་ག་སླེབས་ཡིན་གསུང་གི་ཡོད་རེད། རྟ་རྒྱུག་ག་སླེབས་ན་རྟ་རྒྱུག་ས་འདི་ཤེས་དགོས་ཀྱི་རེད་པ། རྟ་རྒྱུག་ག་སླེབས་ཡིན་ལབ་ནས་ཡུལ་བཤད་ས་ཡོད་མ་རེད། ད་སོ་སོ་དང་བླངས་བྱས་ནས་སླེབས་ཀྱི་ཡོད་རེད། དེ་ལ་ང་རྟ་རྒྱུག་ག་ཡོང་གི་ཡིན་ལབ་ནས། དེ་འདྲ་ཡིན་དུས་ཙམ་པར་སོ་སོས་ཀྱིས་བྱས་བཞག་པ་འདི་ཨ་ནི་ ཧ་གོ་ནས་ལན་རྒྱག་དགོས་ཀྱི་རེད། ཤེས་དགོས་ཀྱི་རེད་མ་གཏོགས་དང་པོ་སོ་སོའི་འགན་ག་རེ་ཡིན་པ་ཤེས་ཀྱི་མི་འདུག་པ། དཔེ་སྟོན་སློབ་གྲྭ་དེ་ཤེས་རིག་ཁྱབ་ཁོངས་རེད་མ་རེད། དང་པོ་ཉིད་ལ། དཔལ་ལྡན་ཚོགས་གཙོ་ཞུ། དང་པོ་དེ་ཐག་གཅོད་གནང་རོགས་གནང་། དེའི་མཇུག་ལ་ནི་དྲི་བ་དྲི་དགོས་ཀྱི་ན་བསམ་ཚུལ་ཞུ་གི་ན་ཞུ་ཡས་ཡིན། ནའོ། དེ་ལན་འདེབས་ཞུ་དགོས་ན་རྗེས་ལ་གསུང་རོགས་གནང་ཞུ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཅི་གོང་དུ་ཕྱག་སྦྲེལ་སྤྱི་འཐུས་འགའ་ཤས་ཀྱིས་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ད་གཟའ་མཇུག་སློབ་གྲྭ་རེད། དེ་ག་ནང་བཞིན་རིག་གཞུང་སློབ་གྲྭ་གི་འགན་འཁྱེར་གྱི་ཡོད་པ་དང་དགེ་རྒན་རྣམ་པ་ཕྱག་ལས་གནང་གི་ཡོད་པ། ལྷག་པར་དུ་ང་རང་ཚོ་ཕྱག་སྦྲེལ་མཉམ་དུ་ལ་ཡུ་རོབ་སྐོར་སྐྱོད་བྱུང་བའི་སྐབས་སུ་ལ་ཨ་ནི་སྦེལ་ཇམ་དང་དེ་ག་ནང་བཞིན་པེ་རིས་ལ་དུས་སུ་ཅིག་ང་ཚོ་ཨ་ནི་དངོས་སུ་དུས་སུ་ཅིག་ཁོ་རང་ཚོ་གི་མཛད་རིམ་གཞིར་བཟུང་ང་ཚོ་ལྟ་ཡ་བྱུང་རེད། དེ་ཡག་པོ་ཞེ་པོ་ཅིག་བྱུང་སོང་། དེ་དང་མཉམ་དུ་ལྷག་པར་དུ་སྦེལ་ཇམ་གྱི་ད་ལྟ་ཨ་ནི་གང་ལྟར་རིག་གཞུང་སློབ་གྲྭ་ཚོ་ཡིན་ན་འདྲ། གཟའ་མཇུག་སློབ་གྲྭ་ཡིན་ན་འདྲ། ཁོ་རང་ཚོ་ཐེངས་མ་དང་པོ་ཨ་ནི་བོད་ཕྲུག་ཕལ་ཆེར་20་རྩ་གྲངས་ཅིག་ཐེངས་མ་དང་པོ་དེ་རྡ་རམ་ས་ལ་ལ་ཚུར་ཨ་ནི་ཁྲིད་བྱས། ད་གང་ལྟར་ང་རང་ཚོ་བོད་མི་སྒྲིག་འཛུགས་རེད། ང་རང་ཚོ་སྤྱི་ཚོགས་རྒྱུས་མངའ་ལེན་ཡ་དང་བག་ཆགས་བཟང་པོ་ཞེ་པོ་ཅིག་འདུག་བྱུང་ཤག་དེ་ལ་ཤེས་རིག་ལས་ཁུངས་ངོས་ནས་ཨ་ནི་ལས་རིམ་སྒྲིག་ཡ་དང་རྒྱབ་སྐྱོར་གནང་ཤག་ཕལ་ཆེར་འདི་ངས་ཤེས་པ་ལ་ཨ་ནི་གཟའ་མཇུག་སློབ་གྲྭ་རང་གིས་འགན་འཁྱེར་བ་ད་རིང་དེ་འདྲའི་ཐེངས་མ་དང་པོ་ཡིན་ན་མ་འོངས་པ་ཡང་དེ་འདྲའི་སློབ་གྲྭ་གཞན་པ་གིས་འཁྱེར་ཐུབ་པ་ཡིན་ན་ཏན་ཏན་འདི་གིས་ཨ་ནི་ཕན་ཐོགས་ཆེན་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་དེ་ལ་ཐུགས་རྗེ་ཆེ་གནང་ཞུ་བ་ཡིན། དེ་ངས་ཀྱི་ད་ལྟ་དྲི་བ་ཟེར་ན་བསམ་ཚུལ་ཞུ་དགོས་པའི་གཅིག་འདི། གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ཨ་ནི་བཀའ་ལན་ཐོག་ནས་ཕྲུ་གུ་ད་ཆུང་ཆུང་གི་ཨ་ནི་གསོ་སྐྱོང་དང་ད་ག་ནང་བཞིན་ད་ཤེས་རིག་ལས་ཁུངས་ངོས་ནས་ད་ལྟ་སློབ་གྲྭ་རེད། ད་ག་ནང་བཞིན་ད་ཕྲུ་གུ་གྲངས་ཚད་ཉུང་འགྲོ་གི་ཡོད་རེད་དེ། ང་ཚོ་སྤུས་ཚད་ཐོག་ལ་ཨ་ནི་ཕྱག་ལས་གནང་དགོས་པ་དེ་གལ་ཆེན་པོ་ཅིག་གཟིགས་ཀྱི་ཡོད་པ་དེ་ཡང་ཡང་དུ་གསུངས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ལྷག་པར་དུ་ཕྲུ་གུ་ཆུང་ཆུང་ད་ལོ་3་ནས་བཟུང་བྱས་ལོ་7་8་10་བར་དུ་ལ་གསོ་སྐྱོང་གི་ཐོག་ནས་དཀའ་ངལ་ལབ་ན་རེད། ཅིག་ང་དོ་སྣང་བྱེད་དགོས་ས་དེ་སྔ་ཡང་གྲོས་ཚོགས་ནང་ལ་གླེང་སློང་བྱས་སོང་། ཕྲུ་གུ་ཆུང་ཆུང་བས་གློག་ཀླད་ལ་ཨ་ནི་དུས་ཚོད་བཏང་བྱས་རོགས་ཕ་མས་ཀྱི་ཁ་པར་ད་སྤྲད་ཀྱི་ཡོད་ན་འདྲ། དེ་ག་ནང་བཞིན་དེང་སང་འཕྲུལ་ཆས་ཐོག་ལ་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ཞུགས་བྱས་ཨ་ནི་རང་བཞིན་གྱི་འདི་གི་ཕྲུ་གུ་གི་གསོ་སྐྱོང་ལ་གནོད་ཆེན་པོ་ཞེ་པོ་ཅིག་སྐྱེལ་གྱི་ཡོད་པ་འདི་ཕལ་ཆེར་ཚང་མས་མཁྱེན་གྱི་རེད། ཡིན་ན་ཡང་ང་ཚོའི་ངོས་ནས་ད་ཅིག་བསླབ་བྱ་རྒྱབ་ཀྱི་ཡོད་རེད། བཀའ་མོལ་གནང་གི་ཡོད་རེད། དོན་དམ་པ་ལ་ད་ཅི་གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན། གལ་སྲིད་དེ་འདྲའི་ཕྲུ་གུ་གློག་ཀླད་ལ་ཞུགས་མ་དགོས་ན། དེ་ལ་དཔག་པའི་ང་ཚོས་ཀྱི་ཐབས་ཤེས་ལབ་ན་རེད། གདམ་ག་ག་སྤྲད་ཀྱི་ཡོད་རེད། ད་རྗེས་ནས་ང་ཚོ་སྔོན་རྩིས་ནང་ལ་ཕེབས་ཡོང་གི་རེད་བ། ཕྲུ་གུ་ཆུང་ཆུང་རྩེད་མོ་རྩེ་ཡས་ཀྱི་རྩེད་ཐང་། དཔེ་བཞག་ན་ང་ཚོ་ཞེ་དྲག་ཐག་རིང་པོ་འགྲོ་དགོས་མ་རེད། རྡ་རམ་ས་ལ་ཉེ་འཁོར་གྱི་ས་ཆ་གི་ཐོག་ནས་དཀའ་ངལ་ཡོད་རེད་དེ། ཕྲུ་གུ་ཆུང་ཆུང་ལ་རྩེད་ཐང་གི་རིགས་དཔེ་ཞེ་དྲག་དཀོན་པོ་རེད་འདུག་བ། ད་ཕྱོགས་གཅིག་ནས་ང་ཚོ་གི་ལག་རྩེད་སྤོ་ལོ་གི་ཨ་ནི་ཆ་རྐྱེན་ཅིག་བསྐྲུན་ཐུབ་ཀྱི་ཡོད་རེད། ཉེ་ལམ་ང་ཚོ་དེ་ལུས་སྦྱོང་བྱེད་ས་ཇིམ་འདུག་སེ་ཅིག་ཆ་རྐྱེན་བསྐྲུན་ཐུབ་ཀྱི་རེད། དཔེ་མི་སྲིད་ཡག་པོ་རེད། གལ་ཆེན་པོ་རེད། ཡིན་ནའི་ཕྲུ་གུ་ཆུང་ཆུང་ལོ་3-4་ནས་བཟུང་བྱས་ལོ་10་བཅུ་གྲངས་བར་དུ་ལ་དེ་འདྲའི་གི་ཨ་ནི་སློབ་གྲྭའི་ཁོར་ཡུག་ནང་ལོགས་ལ་ད་དཀའ་ངལ་ཅིག་ང་ཚོ་མཐོང་བསྡད་ཀྱི་ཡོད་རེད། ས་ཆ་ཡོད་མ་རེད། དེ་ནང་བཞིན་དེའི་གི་ཕྱི་ལོགས་ལ་གུང་སེང་སྐབས་སུ་ལ་དེ་འདྲའི་གི་ཅིག་དངོས་གནས་རྩེད་མོ་བརྒྱུད་ནས་ད་སོ་སོ་ཤེས་དགོས་པའི་ཉམས་མྱོང་བསགས་དགོས་པའི་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེ་འདྲའི་གི་ཨ་ནི་ཆ་རྐྱེན་དེ་བསྐྲུན་ཐུབ་ཀྱི་མི་འདུག་བ། དེ་ད་རིང་ཤེས་རིག་ལས་ཁུངས་ཙམ་མ་ཟད་ང་ཚོ་བཀའ་ཤག་ངོས་ནས་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་དེ་སྔ་འཕྲོད་བསྟེན་གྱི་བརྒྱུད་ནས་ལུས་སྦྱོང་བྱེད་ཡས་དེ་གཞིས་ཆགས་ཆ་ཚང་ལ་དེ་འདྲའི་ཨོ་པན་ཇིམ་བཙུགས་གནང་སོང་བ། དེ་ག་ནང་བཞིན་ལག་རྩེད་སྤོ་ལོའི་རྩེ་ས་འདུག་རྐང་རྩེད་སྤོ་ལོའི་རྩེ་ས་འདུག་ཡིན་ན་ཡང་ཕྲུ་གུ་ཆུང་ཆུང་དེ་ལ་ཨ་ནི་ཆ་རྐྱེན་ག་ཚད་ཅིག་ང་ཚོ་བསྐྲུན་ཐུབ་ཀྱི་ཡོད་རེད། ད་ངས་དེ་རིང་འདི་དྲི་བ་འདི་ཕལ་ཆེར་ལན་འདི་ལམ་སང་གནང་ཐུབ་ཡས་ཕལ་ཆེར་སྐུ་ལས་ཡོད་རྒྱུ་རེད། ད་ལྟ་གོང་དུ་ཤེས་རིག་བཀའ་བློན་གསུངས་སོང་། དེ་འདྲའི་མེད་ས་ད་ལྟ་ལ་དྭགས་གཙོས་པའི་དེ་འདྲ་ལ་ཤུགས་རྒྱག་གི་ཡིན་གསུངས་སོང་། དེ་ཞེ་དྲག་ཡག་པོ་རེད། གྲངས་ཐོ་གི་ཐོག་ནས་ད་ལྟའི་བོད་པའི་གཞིས་ཆགས་ཡོད་ས་ལ་ཨ་ནི་དེ་འདྲའི་གི་རྩེད་ཐང་ཕྲུ་གུ་ཆུང་ཆུང་ལ་ཆ་རྐྱེན་བསྐྲུན་པ་ག་ཚད་ཡོད་རེད། མེད་པ་ག་ཚད་ཡོད་རེད། སོ་སོའི་གི་ཤེས་ཡས་ལ་སྔས་མ་གཞིས་ཆགས་ལ་ཡོད་རྒྱུ་མང་པོ་ཅིག་འཕྲོ་བརླག་འགྲོ་བྱས་རྦད་ཁོ་ར་ཨ་ནི་མེད་པ་ཆགས་ནས། དེ་འདྲའི་གི་ཨ་ནི་ཆ་རྐྱེན་མེད་པ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ད་ཁོ་དེ་འདྲའི་ཚོད་དཔག་བརྒྱབ་ན་འགྲིག་གི་མ་རེད་བ། གྲངས་ཐོ་རང་གི་ཐོག་ནས་ང་ཚོ་བོད་མི་སྒྲིག་འཛུགས་རང་གིས་ཅིག་གཟིགས་པ་ཡིན་ན། ད་ཅི་ངས་གོང་དུ་ཞུ་བ་ནང་བཞིན་གཞིས་ཆགས་གཅིག་ནང་ལོགས་ལ་ཨ་ནི་ལག་རྩེད་སྤོ་ལོ་རེད། དེ་ག་ནང་བཞིན་ཇིམ་རེད། དེ་འདྲས་ཀྱི་ཆ་རྐྱེན་མང་པོ་ཞེ་པོ་ཅིག་བསྐྲུན་ཡོད་རེད། ཡིན་ནའི་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ག་ཚད་བསྐྲུན་ཐུབ་ཀྱི་ཡོད་རེད། དེ་འདྲས་བསྐྲུན་མ་ཐུབ་དུས་ད་ད་ལྟ་ང་ཚོ་དཀའ་ངལ་ཆེན་པོ་ཆགས་ཡ་དེ་གཅིག་དེ་ཨ་ནི་གློག་ཀླད་ལ་ཤུགས་ཆེན་པོ་ཞུགས། ཕ་མའི་ངོས་ནས་ནི་ད་ཕྱག་ལས་དང་གནས་སྟངས་མང་པོ་ཅིག་བར་ལ་འདུག་སེ་ཅིག་འཐུས་ཤོར་ཅིག་འགྲོ་དུས་ཨ་ནི་འདི་གི་ཨ་ནི་དཀའ་ངལ་ཆེན་པོ། འཚར་ལོངས་ལ་དངོས་གནས་དཀའ་ངལ་ཆེན་པོ་ཞིག་ཡོང་གི་འདུག་ད་འདི་ད་ལྟ་གླེང་བ་རེད་དེ། མ་འོངས་པ་ང་ཚོས་ཀྱི་ཨ་ནི་དཔལ་འབྱོར་གྱི་ཐོག་ནས། ད་གང་ལྟར་རོགས་ཚོགས་ཀྱི་ཐོག་ནས་དངུལ་གྱི་ཐོག་ནས་དཀའ་ངལ་ཡོད་རེད། ཆ་ཚང་གལ་ཆེན་པོ་རེད་དེ། ཡིན་ན་འདི་ལ་གཞིགས་པའི་ཐོག་ནས་མ་འོངས་པ་ཏན་ཏན་ཕན་ཐོགས་ཡོང་གི་རེད། དེ་སོང་ཙང་འདིའི་གི་ཨ་ནི་གྲངས་ཐོ་འདི་ད་ལྟ་རང་གསུང་ཐུབ་ཀྱི་མ་རེད་དེ། བྱུང་བ་ཡིན་ན་རྗེས་ནས་སྔོན་རྩིས་སྐབས་སུ་ལ་ང་ཚོ་དུས་ཚོད་བྱུང་བ་སྐབས་སུ་ལ་ཅིག་གསུང་ཐུབ་ན་ཡག་པོ་འདུག་དེ་མེད་ན་རྗེས་མ་མ་འོངས་པ་འདི་འདྲས་ཅིག་ཁ་གསལ་བོ་ཅིག་ཡོད་ན་དེ་ལ་དཔག་པའི་ཨ་ནི་ཡང་ཁོ་ང་ཚོ་གི་ཆ་རྐྱེན་སྒྲུབ་ཡ་དེ་ཕན་ཐོགས་ཡོང་ས་རེད་ཞུ་བ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་བསམ་ཚུལ་དང་འབོད་སྐུལ་ཁག་གཉིས་ཅིག་ཞུ་འདོད་བྱུང་། དང་པོ་དེ་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཁྲིམས་ཀྱི་སློབ་སྦྱོང་ཐོན་པའི་ཐོག་ལ་ཡིན། ད་བཙན་བྱོལ་ལ་སླེབས་བྱས་ལོ་65་ལྷག་ཙམ་འགྲོ་གི་ཡོད་རེད། ད་ནང་བཞིན་ང་ཚོ་སློབ་གྲྭ་དང་པོ་བཙུགས་བྱས་ལོ་60་ལྷག་ཙམ་འགྲོ་གི་ཡོད་རེད། ད་ནང་བཞིན་ང་ཚོའི་བཅའ་ཁྲིམས་རིན་པོ་ཆེ་ཡོངས་ཁྱབ་གསལ་བསྒྲགས་བྱས་བྱས་ད་ལོ་30་ཙམ་འགྲོ་གི་ཡོད་རེད། ཡིན་ནའི་ད་ལྟའི་ང་ཚོའི་དུས་ཚོད་དེ་ལ་ཡ། ང་ཚོ་དམངས་གཙོ་ཀ་བ་གསུམ་ནང་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཡ་ཞབས་བཀྱག་སྟོང་པ་ལྷག་བསྡད་ཡོད་རེད། བྱས་ཙང་འདི་དང་འབྲེལ་བའི་ཐོག་ནས་ཅིག་རྩ་བའི་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཁྲིམས་ཀྱི་སློབ་སྦྱོང་གནང་མཁན་མང་པོ་ཞིག་བྱུང་ཡོད་རེད། ཡིན་ནའི་ད་འདི་འདང་གི་མེད་པ་དང་ཉུང་དྲགས་པའི་གི་གནས་སྟངས་ཅིག་ཐོག་ནས་ད་ལྟ་ང་ཚོ་དཀའ་ངལ་འཕྲད་དེ་གཅིག་འདི་ནས་ཡོང་གི་ཡོད་རེད་བསམ་གྱི་འདུག་འདི་ཡིན་དུས་ངས་ད་རེས་འདི་ལ་ཡ་ང་རང་ཚོའི་གི་ཤེས་ཡོན་སྲིད་བྱུས་ཚོགས་ཆུང་ཞུས་ནས་མི་འདུག་འཛིན་སྐྱོང་བཀའ་ཤག་ལ་ཞུས་ནས་མི་འདུག་མ་འོངས་པ་ལ་ང་ཚོ་འདི་འདྲའི་དཀའ་ངལ་མ་འཕྲད་པའི་ཆེད་དུ་ལ་ཡ་འཆར་གཞི་དང་དགོངས་པ་བཞེས་བྱུང་ཡོད་ན་མེད་ན། གལ་ཏེ་བྱུང་ཡོད་པ་ཡིན་ན། ཅིག་མ་འོངས་པ་འདི་འདྲའི་དཀའ་ངལ་མ་འཕྲད་པའི་ཆེད་དུ་ལ་ཡ་འཆར་གཞི་དང་ལས་གཞི་ག་རེ་བང་སྒྲིག་ཡོད་མེད་འདི་བཀའ་མངགས་ཤིག་གནང་རོགས་གནང་། འགྲིག་མེད་པ་ཡིན་ན། དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཞིག་བརྩིས་བྱས། མ་འོངས་པར་ང་ཚོའི་སྤྱི་ཚོགས་ནང་འདི་འདྲས་ཀྱི་དཀའ་ངལ་བསྐྱར་དུ་མ་ཡོང་བ་ཅིག་དགོངས་བཞེས་གནང་རོགས་གནང་ཞེས་བྱས་འབོད་སྐུལ་དང་པོ་དེ་འདི་ཡིན། གཉིས་པ་དེ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་མི་འབོར་གྱི་གྲངས་ཀ་འདི་ཐོག་ལ་ཡ་ད་ཁ་སང་ནས་ང་ཚོ་བཀའ་མོལ་མང་པོ་ཞིག་བྱུང་བ་རེད། གང་ལྟར་ད་ལྟའི་ཆ་ལ་ཡ་བརྒྱ་ཆ་40 45་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་འདི་ད་ཧ་ལམ་ཡོངས་ཁྱབ་རེད་ཞུས་པ་ཡིན་ན་མ་འགྲིག་ཡོད་མ་རེད། འདིའི་ནང་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་ཚོ་དགུང་ལོ་གཞོན་པ། ཕྱག་ལས་གནང་ཐུབ་མཁན། འདི་འདྲའི་གི་རྒྱུ་མཚན་ལ་བལྟས་བྱས། མ་འོངས་པའི་ལོ་10 15 20་ནང་ལ་ཡ། ད་ལྟ་བརྒྱ་ཆ་45་འདི་ཏན་ཏན་བརྒྱ་ཆ་50 60་ཆགས་མི་སྲིད་ཀྱི་མ་རེད། དེ་འདྲ་ཡིན་པའི་སྐབས་དེ་ཡ། ཅིག་ང་རང་ཚོ་གི་ཤེས་ཡོན་སྲིད་བྱུས་ཚོགས་ཆུང་ངོས་ནས། ད་ལྟའི་ང་ཚོའི་གི་གཞུང་གཅིག་ཡིན་པའི་ཆ་ནས། མ་འོངས་པ་ལ་ཡ་ང་རང་ཚོའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ཚོའི་གི་གཞོན་སྐྱེས་ཚོ། ང་རང་ཚོའི་གི་སྐད་རིག་གཞུང་འདི་སྐད་འདི་ཅིག་ཉར་ཚགས་བྱེད་ཐུབ་པ་ཅིག་དང་། འདི་སྐད་འདི་དངོས་གནས་དྲང་གནས་ཡར་གོང་འཕེལ་བཏང་ཐུབ་ཡས་ཅིག་གནང་དགོས་ཡས་འདི་ད་ད་ལྟའི་ང་ཚོའི་གི་འཐབ་རྩོད་ཀྱི་ལས་རིམ་ནང་ནས་གལ་ཆེན་པོ་མང་པོ་ཡོད་པ་ནང་ནས་གལ་ཆེ་ཤོས་ཅིག་མཐོང་བསྡད་ཀྱི་འདུག་འདི་ཡིན་པའི་ཆ་ནས་ཅིག་གཙོ་བོ་དང་པོ་དེ་ལ་ང་འདི་ཅིག་ཞུ་འདོད་བྱུང་། གོ་སྐབས་འདི་ཟིན་བྱས་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་གཟའ་མཇུག་སློབ་གྲྭ་ཁག་92་ཡོད་རེད་བཀའ་གནང་བ་རེད། འདིའི་ནང་ལ་ཡ་ཕྱག་ལས་གནང་མཁན་དགེ་རྒན། སྤྱི་མཐུན་ཚོགས་པ། ཕ་མ། མང་ཆེ་རེད་དེ་དངོས་གནས་དྲང་གནས་སོ་སོའི་གི་གཟའ་མཇུག་གི་གུང་སེང་དེ་བློས་བཏང་དང་བླངས་ཐོག་ནས་ཞབས་ཕྱི་ཞུས་པ་དེ་ལ་ཡ་ཅིག་ངས་བོད་མི་མང་སྤྱི་འཐུས་ཤིག་ཡིན་པའི་ཆ་ནས་ ཁོང་རྣམ་པ་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཅིག་ཞུ་འདོད་བྱུང་། གཉིས་པ་དེ་ལ་ཡ་ད་དེ་འདྲའི་གི་གནད་འགག་ཆེན་པོ་ཡིན་པ་ཅིག་ཕ་མ་དང་དང་བླངས་གཅིག་པུ་སྒང་ལ་ཡ་འགན་གཡུག་བཞག་པ་ཡིན་ན། ཨ་ནི་ང་ཚོ་འགན་མ་འཁྱེར་བ་ཅིག་ཆགས་ཡས་ཀྱི་ཉེན་ཁ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ད་ལྟ་ལོ་60་ལྷག་ཕྱིན་ཡོད་ནའི་ང་ཚོ་ཁྲིམས་ཞིབ་ཁང་གི་ཞབས་བཀྱག་བཀང་མ་ཐུབ་པ་ནང་བཞིན་འདི་འདྲའི་དཀའ་ངལ་མ་ཡོང་བ་བྱས། ངས་ད་རེས་དེ་འབོད་སྐུལ་ག་རེ་ཞུ་འདོད་བྱུང་ཟེར་ན། རྩ་བའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་གཟའ་མཇུག་སློབ་གྲྭའི་ཐོག་ལ་ཡ་མཐུན་འགྱུར་ཐོག་ནས་རེད། ཀློག་དེབ་རེད། ཟབ་སྦྱོང་རེད། གང་ཅིའི་ཐོག་ལ་ཡ་མཐུན་འགྱུར་མང་པོ་གནང་བ་དེ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་གི་ཡིན། ནའི་དེ་གཅིག་པུ་བྱས་པའི་གི་ཁུངས་འཁྱོལ་མི་འདུག་འདི་ལས་ལྷག་ང་ཚོ་འགན་བཞེས་དགོས་དུས་སྒང་ལ་ཡ་ངས་འབོད་སྐུལ་ཞུ་ཡ་དེ་ལ་ཡ། ད་མ་འོངས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ང་ཚོ་བོད་རིགས་གཞོན་སྐྱེས་མང་རུ་འགྲོ་ཡ་ཡིན་དུས། འདིའི་གི་ཆེད་དུ་ལ་དམིགས་སུ་བཀར་བྱས། ཤེས་ཡོན་ཚོགས་ཆུང་ཅིག་བཙུགས་གནང་བྱས། འདས་པའི་གི་མ་འོངས་པའི་གི་ལོ་5 10 20 30་བར་དུ་ལ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ང་ཚོ་བོད་རིགས་གཞོན་སྐྱེས་ཚོ་ལ་ཡ་དངོས་གནས་དྲང་གནས་ང་རང་ཚོའི་གི་སྐད་ཡིག་རིག་གཞུང་ཚད་དང་ལྡན་པ་ཅིག་སློབ་ཁྲིད་བྱེད་ཐུབ་ཡས། གོང་འཕེལ་བཏང་ཐུབ་ཡས། འདི་འདྲའི་གི་ཆེད་དུ་ལ་ཡ་ཡིན་གཅིག་མིན་གཅིག་ག་སོགས་ཤེས་ཡོན་ཚོགས་ཆུང་ཅིག་བཙུགས་ཡས་ཀྱི་དགོངས་བཞེས་གནང་རོགས་གནང་ཞེས་ཞུ་གི་ཡིན། འདི་བཙུགས་ཐུབ་དང་མ་ཐུབ་ཟེར་ཡས་འདི་ད་གཙོ་བོ་དཔལ་འབྱོར་ལ་ཡ་ཐུག་བསྡད་ཀྱི་ཡོད་རེད། དེ་ཡིན་ནའི་དཔེ་མཚོན་རེ་ཚོགས་གཙོ་ཁྱོད་ཞུས་ཆོག་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་དོན་རྒྱབ་སྐྱོར་གནང་མཁན་ཚང་མས་ཀྱི་ཡོངས་གྲགས་ག་རེ་གསུང་གི་ཡོད་རེད་ཟེར་ན། བོད་པའི་སྐད་དང་རིག་གཞུང་འདི་དཔེ་མ་སྲིད་རྩ་ཆེན་པོ་རེད། རྒྱ་མིས་ཀྱིས་དེ་གཏོར་བཤིག་བཏང་དུས་འགྲིག་གི་མི་འདུག་གསུང་གི་ཡོད་རེད། དེ་འགྲིག་གི་མེད་པ་ཡིན་ན། ཕྱི་རྒྱལ་ཡུལ་གྲུ་ཁག་གི་དཔོན་རིགས་གསུང་མཁན་ཚོ་ལ་འགན་ཅིག་ཆགས་ཀྱི་ཡོད་རེད་བ། སོ་སོའི་ལུང་པའི་ནང་ཡོད་པའི་གི་བོད་པའི་གཞོན་སྐྱེས་ཚོ་ལ་ཡང་སྐད་ཡིག་བདག་པོ་བརྒྱབ་པའི་སློབ་ཁྲིད་བྱས་ཏེ་འདི་ཏན་ཏན་ཁོང་ཚོ་ཁོང་རྣམ་པའི་གི་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཅིག་འབོད་སྐུལ་ཞུ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྦེལ་ཇམ་བོད་རིགས་སློབ་ཕྲུག་20་ཙམ་གཟའ་མཇུག་སློབ་གྲྭ་རྒྱ་གར་ལ་ཕེབས་པ་དེ་སྐུའི་ཆེད་དུ་གཟའ་མཇུག་སློབ་གྲྭའི་གོ་སྒྲིག་གནང་ནས་ཕེབས་པ་རེད། དེ་དངོས་གནས་རེད། ཁོ་རང་ཚོ་ཕེབས་པའི་སྐབས་ལ་སྐུ་མདུན་མཇལ་ཁ་རག་ཡག་དང་དེ་ཚང་མ་གོ་སྒྲིག་ཤེས་རིག་ལས་ཁུངས་ཀྱིས་ཞུས་པ་ཡིན་ཞུ་ཡ་ཡིན། བསྔགས་བརྗོད་ལྡན་པའི་སྦེལ་ཇམ་བོད་རིགས་སློབ་ཕྲུག་དེ་ཚོ་ཤེས་རིག་ལས་ཁུངས་ལ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནས་སུ་སླེབས་པ་འདྲ་བྱས་ན། ང་ཚོ་ཐུག་ཁོ་རང་ཚོ་ལ་གསོལ་ཇ་དང་དེ་འདྲ་བཀྱག་བྱེད་ཀྱི་ཡོད་རེད། སྦེལ་ཇམ་བོད་རིགས་སློབ་ཕྲུག་ཚོ་ཕེབས་པའི་སྐབས་ལ་ངས་བོད་སྐད་ག་ཚད་ཤེས་ཀྱི་འདུག་ཁྱེད་རང་ཚོ་ངོ་སྤྲོད་བཏང་ཞུ་ལབ་དུས་ཚང་མས་བོད་སྐད་གཙང་མ་བསྐྱོན་སོང་། གཟི་བརྗིད་དང་ལྡན་པ་རེད་ཞུ་ཡ་ཡིན། དེ་འདྲའི་ཚང་མས་གནང་ཐུབ་མི་འདུག་ད་གཉིས་པ་དེ་ལ་ཕྲུ་གུ་ཆུང་དུས་ནས་ལོ་3་ནས་དོ་སྣང་ཞེ་པོ་སྤྲད་དགོས་རེད་ཟེར་ཡ་དེ། ཤེས་རིག་ལས་ཁུངས་ཀྱི་ཕ་མ་ལ་སློབ་སྟོན་བྱེད་པའི་སྐབས་ལ། ད་ག་ནང་བཞིན་USAID་གི་རོགས་ཚོགས་ལ་སྐད་ཆ་ག་རེ་བཤད་ཀྱི་ཟེར་ན། ཕྲུ་གུ་ཆུང་དུས་ནས་ཡིན་ད་ཡིན། ཕ་མ་ཚོ་ལ་ང་ཚོ་སྔོན་ལ་ཕ་མ་ཚོ་ལམ་སྟོན་ག་རེ་ཞུ་བ་ཟེར། ཕྲུ་གུ་ཆུང་ཆུང་གང་ག་ཡི་མགོ་ཚོས་ཀྱི་མ་རེད། སྐད་ཆ་བཤད་ཤེས་ཀྱི་མ་རེད། ཁྱེར་ནས་མ་དྲན་ཨ། ཕྲུ་གུ་ཆུང་ཆུང་དེ་འཚོ་བ་རྣོ་པོ་ཞེ་དྲག་ཡོད་རེད་ད། གང་བྱུང་མང་བྱུང་གནང་ཡོད་མ་རེད་ད་ཞུ་གི། ད་ག་ནང་བཞིན་USAID་རོགས་ཚོགས་ལ་ངས་ཞུས་པ་ཡིན། ཕྲུ་གུ་གསོ་སྐྱོང་ཕྲུ་གུ་སྐྱེས་ཚར་ནས་ཤེས་ནི་ཁྱེད་ཚོ་མགོ་ཚོས་ཡ་དེ་འགྲིག་གི་མི་འདུག་ཨ་མའི་ཁོག་པའི་ནང་ལ་ཡོད་པའི་སྐབས་ནས་དུས་ཐོག་ལ་སྨན་བཅོས་ཡོང་བ་གསོ་རེ་བརྟག་ཞིབ་བྱེད་ཡ། ཨ་ནི་སྟོབས་སྐྱེད་སྨན་འདྲ་མ་འདྲ་སྤྲད་ཡ། དེ་འདྲའི་གི་ལམ་སྟོན་ཁྱེད་ཚོ་ནན་པོ་ཅིག་གནང་བ་འདྲ་བྱས་ན་ཕྲུ་གུ་སྐྱེས་པའི་སྐབས་དེ་ཕྲུ་གུ་ཐང་ཐང་སྐྱེ་གི་རེད། ཐང་ཐང་སྐྱེ་མཁན་དེ་གསོ་སྐྱོང་བྱེད་ཡ་ལས་སླ་པོ་ཡོད་རེད། ནད་གཅོང་སྐྱེས་པ་འདྲ་བྱས་ན་དཀའ་ངལ་ཡོད་རེད། དེང་སང་ཤེས་རིག་ལས་ཁུངས་ཀྱིས་དེའི་ཐོག་ལ་ཡ་དོ་སྣང་དང་ཚོར་བ་ཤུགས་ཆེན་པོ་ཞེ་དྲག་ཡོད་ཞུ་གི་ཡོད། ཨ་ནི་ད་ལྟའི་སྐབས་ལ་རྒྱ་གར་ནང་ལ་སྔོན་ རྒྱ་གར་ནང་ལ་བུ་བཅོལ་ཁང་མང་ཆེ་ད་གིན་16་ཡས་ངས་གཅིག་ཞུས་པ་ཡིན་པ། ཚང་མ་གཞིས་ཆགས་ལས་ཁུངས་ཀྱི་ལྟ་སྐྱོང་འོག་ལ་ཡོད། ཡིན་པ་ཡིན་ན་ཡང་ཤེས་རིག་ལས་ཁུངས་ཀྱི་མཐུན་རྐྱེན་མང་པོ་བྱས་པ་ཡིན། ད་ལས་བསྡད་པ་དེ་ཚོ་རིམ་པས་རིམ་པས་རིམ་པས་རོགས་རམ་གྱི་གནས་སྟངས་ལ་ལྟ་ནས་བྱ་གི་ཡིན། དེ་གནད་འགག་ཆེན་པོ་ཞེ་དྲག་རེད། ཞུ་ཡ་ཞུ་བདེ་ཤག་སོང་། ད་ད་གིན་སྔོན་མ་དེ་གིན་གཅིག་ལས་མེད་ན་གཞོན་གསུང་མཁན་གཅིག་བྱུང་སོང་བསམ་དྲན་གྱི་འདུག་དེ་འདྲའི་མང་དུ་མང་དུ་འགྲོ་གི་འདུག་ལས་མེད་ན་གཞོན་ང་ཚོ་བཀའ་ཤག་ལ་ངས་ཅིག་ཞུ་རྒྱུ་བྱུང་། དཔལ་འབྱོར་རིག་པའི་ནང་ལ་ལས་མེད་ན་གཞོན་གྱི་དཔལ་ལྡན་ཚོགས་གཙོ་མཆོག definition willingness and ability to work ཟེར་ཡ་ཆོག་ལས་ཀ་བྱེད་འདོད་ཡོད་པ། བྱེད་ཡག་གི་ནུས་པ་ཡོད་པ། འདི་འདྲའི་གཅིག་ལས་ཀ་མེད་པ་འདྲ་བྱེད་ན་ལས་མེད་རེད། ནུས་པ་ཡོད་པ་ཅིག་བྱེད་འདོད་མེད་ན་ལས་མེད་མ་རེད། ནུས་པ་མེད་པ་ཅིག་བྱེད་འདོད་ཡོད་ན་ལས་མེད་མ་རེད། དེ་ཚོ་དཔལ་འབྱོར་རིག་པ་བེད་སྤྱོད་བཏང་པ་འདྲ་བྱེད་ན་ལས་མེད་ཀྱི། དཔལ་ལྡན་ཚོགས་གཙོ་definition འདི་འདི་རེད། དེང་སང་བཀའ་ཤག་རེད། ཤེས་རིག་ལས་ཁུངས་རེད། ཚང་མས་འདི་འདྲའི་ལས་ཀ་བྱེད་ཐུབ་མཁན། ལས་ཀ་བྱེད་ཡག་ལ་དབྱིངས་ཡོད་མཁན་བཟོ་ཡག་དེ་ཏན་ཏན་ང་ཚོས་སློབ་གྲྭའི་སྐབས་ནས་གསོ་སྐྱོང་བྱེད་ཀྱི་ཡིན་ཞུ་ཡ་ཡིན། ད་ཁྲིམས་རྩོད་པ་མང་པོ་དགོས་ཀྱི་འདུག་ཤེས་རིག་ལས་ཁུངས་ཀྱི་སློབ་སྦྱོང་ག་འདྲ་བྱེད་ཀྱི་ཡིན་ན་སློབ་ཡོན་ཕུལ་བ་མ་གཏོགས་འདི་ལ་ཡོད་འདི་ལ་མེད་ཁྱོན་ནས་ཡོད་མ་རེད་ཞུ་ཡ་ཡིན། ད་རིག་གཞུང་དང་སྐད་ཡིག་གསུངས་སོང་། བཀུར་འོས་སྤྱི་འཐུས་མཆོག་གིས་ཏན་ཏན་རེད། དེ་གིན་ངས་གཅིག་ཞུ་ཡི་སོང་ས་རེད། སྐུ་མདུན་གྱིས་གསུངས་ཡོད་རེད། པཎ་ཆེན་རིན་པོ་ཆེས་གསུངས་ཡོད་རེད། བོད་པའི་སྐད་དང་རིག་གཞུང་དེ་སུས་བདག་པོ་རྒྱག་དགོས་རེད། སྔོན་མ་རྒྱལ་བ་རིན་པོ་ཆེས་གསུངས་སོང་། བོད་པས་བོད་སྐད་མ་བརྒྱབ་ན་སུས་བརྒྱབ། བོད་ཡུལ་བོད་པས་བདག་པོ་མ་བརྒྱབ་ན་སུས་བརྒྱབ། དེ་ངས་མ་ཎི་ནང་བཞིན་སྐྱོར་ནས་སྐོར་སྐྱོད་སྐབས་ལ་སློབ་གསོ་བཏང་གི་ཡོད། ད་ཕྱི་འབྲེལ་ཡུལ་གྲུ་ཁག་ལ་ད་ལྟ་བར་དུ་བྱེད་ཐུབ་པ་དེ་ཤེས་རིག་ལས་ཁུངས་ཀྱིས་བྱེད་ཀྱི་ཡོད། ད་ངས་ག་རེ་ག་དུས་ཡིན་ན་ལན་ག་རེ་བཏང་གི། ཕྱི་རྒྱལ་ཡུལ་གྲུ་ཁག་གི་ཕ་མ་ལ་ལན་ག་རེ་བཏང་གི། གསར་འགོད་པ་བརྒྱུད་ནས་ལན་ག་རེ་བཏང་པ་ཡིན་ཟེར་ན། ཁྱིམ་ཚང་མི་རེ་ངོ་རེ་ནང་ལ་ཕ་མ་བོད་སྐད་མ་ཤེས་པ་ཡོད་མ་རེད། ཁྱེད་ཚོ་བོད་སྐད་སྐྱོན་རྐྱང་གནང་ཨ། སློབ་གྲྭའི་ཁོར་ཡུག་ཨིན་ཇི་སྐྱོན་དགོས་ཡོད་རེད། ཧྥ་རན་ཆི་སྐྱོན་དགོས་ཡོད་རེད། སི་པེ་ནིཤ་སྐྱོན་དགོས་ཡོད་རེད། ཡིན་པ་ཡིན་ན་ནང་གི་ཁོར་ཡུག་ལ་བོད་སྐད་སྐྱོན་རོགས་གྱིས། རིག་གཞུང་སྤེལ་རོགས་གྱིས། ཕྱག་འཚལ་སྟངས། མཆོད་པ་ཕུལ་སྟངས། ཆ་ཚང་ཁྱེད་ཚོ་གི་ལས་འགན་རེད། ད་ཚང་མས་ཕྱར་གྲུ་མཉམ་འདེགས་ཐོག་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་ཉར་ཚགས་ཡག་པོ་ཏན་ཏན་གནང་ཐུབ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ། ཡིན་ན་དེ་ཤེས་རིག་ལས་ཁུངས་གཅིག་པོ་གིས་ཨ་ནི་ཕ་མས་བོད་སྐད་རྒྱབ་བཅུག་ཡ། སྤུ་གུ་ནང་ལ་བོད་སྐད་རྒྱབ་བཅུག་ཡ། བཟོ་ཐུབ་ཡ་ཁྱོན་མེད་པ་ཅིག་ཨ་ནི་ང་ཚོ་བྱེད་དགོས་རེད་གསུངས་པ་འདྲ་བྱས་ན་གསུང་གི་དེ་ཡིན་གྱི་མ་རེད། ངས་ད་ག་ཞུ་གི་འདི་འདྲའི་འདྲ་ཚོར་བ་འདྲ་བྱུང་། དེ་འདྲ་དེ་འདྲ་ཡོང་གི་མ་རེད་ཞུ་ཡ་ཡིན། ད་ཤེས་ཡོན་ལྷན་ཚོགས་ཚོགས་ཆུང་དགོས་དོན། ཤེས་ཡོན་ལྷན་ཚོགས་ཚོགས་ཆུང་དགོས་ཀྱི་ཡིན་ན་ད་ལྟ་གཅིག་ཡོད་རེད། འདིའི་ཐོག་ལ་གཞུག་མ་ཤེས་ཡོན་ལྷན་ཚོགས་ཚོགས་ཆུང་ཚོགས་འདུ་འཚོགས་པའི་སྐབས་ལ་ཨ་ནི་གྲོས་ཆོད་ཅིག་བཞག་རོགས་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། ཚོགས་གཙོ་མཆོག་ངས་དྲི་བ་ལན་ཅིག་བརྒྱབ་མ་སོང་། ཚོགས་གཙོ་གིས་དེ་སྟངས་འཛིན་ག་ཡང་གནང་གི་མི་འདུག་དྲི་བ་ལན་བྱུང་སོང་མ་སོང་། དེ་ལན་སྤྲད་དགོས་ཀྱི་ཡོད་རེད་དགོས་ཀྱི་ཡོད་མ་རེད། དྲི་བ་དྲི་མཁན་དེ་ལ་ནི་ག་རེ་མཐོང་ཆུང་རེད་པས། དང་པོ་ངའི་དྲི་བ་དེ་ལན་བྱུང་མ་སོང་། དང་པོ་འདི་རེད། ཤེས་རིག་བཀའ་བློན་གྱིས་དང་པོ་ཉིད་ལ་དཔེ་སྟོན་སློབ་གྲྭ་འདི་ཤེས་རིག་གི་ཁྱབ་ཁོངས་ཡིན་མིན་དང་པོ་འདི་གསལ་པོ་བཟོ་དགོས་ཀྱི་འདུག་དེ་རྗེས་ལ་ནི་ངས་ད་ལྟ་འདི་དྲི་བ་དྲི་རྒྱུ་དེ་ལ་ལན་གསལ་པོ་བྱུང་མ་སོང་། དྲི་བ་དེ་གསུང་རོགས་གནང་། དྲི་བ་དེ་མཉམ་དུ་གསུང་རོགས་གནང་། དྲི་བ་དེ་ཡང་བསྐྱར་དྲི། དྲི་བ་ཡོད་པས། དྲི་བ་གཅིག་ལགས། དྲི་བ་གསུངས། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་གཅིག་གསལ་པོ་ཞེ་དྲག་བྱུང་སོང་། ལགས། དྲི་བ་གཞན་པ་ཡང་བསྐྱར་གསུང་གི་མེད་ལབ་ན་ངས་ཡག་པོ་གོ་མེད་ན་ད་ང་ལན་ལགས། དྲི་བ་གསུང་རོགས་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དྲི་བ་གཅིག་གསལ་པོ་ཆགས་པ་དེ་ལ་ལན་རྒྱག་མ་དགོས་ཡ་དེ་ག་ཡིན་ན། དེ་མཐོང་ཆུང་བྱས་རེད་པས། དང་པོ་འདི། ལགས། དེ་ཞུ། གསལ་པོ་བཟོ་དགོས་ཀྱི་འདུག་དྲི་བ་གསལ་པོ་ཤེས་བཞིན་པ་བྱེད། ཤེས་བཞིན་པ་སྒང་ལ་ལན་མ་རྒྱག་ཡ་དེ་འདི་ག་རེ་རེད། དང་པོ་འདི་གཅིག་བྱས་རོགས། དྲི་བ་འདི་གཉིས་ཆགས་ཡོད། དེ་ནས་ངའི་དྲི་བ་དེ་ལ་ཤོག་གྲངས་19གི་ལྔ་པ་འདི། ན་མཉམ་རྒྱུས་སྟོན་གྱི་Peer Monitoring Program་གི་འདི་གང་ཟག་ལ་དྲི་བ་དྲིས། འདི་ཐོ་བཅད་རྒྱག་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ཐོ་རྒྱག་མེད་དུས་བསྐྱར་དུ་དྲི་བ་དྲིས་ཀྱི་ཡིན། སྨན་པའི་ས་མིག་འདི་སློབ་ཕྲུག་དེ་གྲངས་ཀ་མི་འདུག་སློབ་ཕྲུག་ག་ཚོད་བྱུང་བ་རེད་ལ་འདི་རེད། ད་རྡོག་རྡོག་དྲིས་ན། ད་ག་ནང་བཞིན་འདི་བ་དེ་ལ་སྤྱི་ལོ་2023མཐའ་མའི་སློབ་ཕྲུག་དེ་ལ་འདི་ག་ས་སློབ་ཕྲུག་གྲངས་23ནང་ནས། སྤྱི་བ་བཟོ་རིག་སློབ་གཉེར་ཁང་དུ་སློབ་ཡོན་གསར་དུ་ཐོབ་པའི་སློབ་མ་ལ་ཡང་དེ་ལ་གྲངས་ཀ་མི་འདུག་དེ་ལ་གྲངས་ཀ་དགོས་འདུག་འདི་རེད། UWCགི་སློབ་ཡོན་ནང་ལ་སྤུ་གུ་15ལབ་ཡ་འདི་དང་གང་119ལ་ནི་གཅིག་པ་རེད་མ་རེད། འདི་ཡིན་པ་ཡིན་ན་ཨ་ནི་15་19བཏོན་འདུག 119འདི་མཇུག་སྐྱོང་ག་རེ་བྱས་ཡོད་རེད་ཟེར་དྲི་བ་གཅིག་འདི་རེད། ད་ག་ནང་བཞིན་ད་ལྟ་ངའི་དྲི་བ་གཅིག་ག་རེ་ལབ་ན། ཤེས་རིག་བཀའ་བློན་གྱིས་དཔེ་སྟོན་སློབ་གྲྭ་འདི་ཤེས་རིག་གི་ཁྱབ་ཁོངས་ཡིན་མེད། དང་པོ་གསལ་པོ་ཤེས་ཀྱི་འདུག་མི་འདུག་དང་པོ་ཤེས་རིག་གི་ཁྱབ་ཁོངས་རེད་མ་རེད་ངོས་འཛིན་ག་རེ་བྱེད་ཀྱི་ཡོད། འདི་རེད། ངོས་འཛིན་ད་ངས་དྲི་བ་མཉམ་དུ་དྲིས་ན་མ་གཏོགས་ཨ་ནི་མགོ་ཚོས་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་བཏང་མ་བཏང་དེ་སྐོར་ལ་དཔེ་སྟོན་སློབ་གྲྭ་ལ་ངས་ཞུ་ཐུབ་ཀྱི་མ་རེད། ཞུ་ཕོད་ཀྱི་མ་རེད་ལབ་ཡ་དེ། དཔེ་སྟོན་སློབ་གྲྭ་འདི་སྒེར་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པས། ངས་སྒེར་གྱི་སློབ་གྲྭ་ལ་ལབ་རོགས་བྱེད་ལབ་ཀྱི་ཡོད་མ་རེད། སྒེར་ལ་ངས་ད་གིན་ཞུས་ཡིན་པ། ང་སྐར་མ་5བྱེད་མདོག་མེད། ཟམ་གདོང་རིན་པོ་ཆེ་མགོ་ལ་འཁྱེར་ལ་འགྲོ་གི་ཡོད་ནའི་རེད། པང་ལ་བཏགས་ནས་འགྲོ་གི་ཡོད་ནའི་རེད། ང་སྐར་མ་5བྱེད་མདོག་མེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཤེས་རིག་ལས་ཁུངས་ཀྱི་འོག་ལ་དཔེ་སྟོན་སློབ་གྲྭ་གི་ནང་ལ་ཟམ་གདོང་རིན་པོ་ཆེ་ལ་སྐྱེས་སྐར་བཏང་ཡ་འདི་ལམ་ལུགས་སྲོལ་དང་སྒྲིག་འཛུགས་ག་གི་ཐོག་ནས་བར་བྲིས་ཀྱི་ཡོད་རེད། ཐག་གཅོད་སུས་བྱས་པ་རེད། ཤེས་རིག་བཀའ་བློན་གྱིས་ཤེས་ཀྱི་ཡོད་པས། འདི་བྱས་ན་འགྲིག་གི་ཡོད་རེད་པས། འདི་བྱས་ན་འགྲིག་གི་མི་འདུག་མཚམས་འཇོག་བྱ་དགོས་ཀྱི་འདུག་ལབ་དུས་ལབ་ཕོད་ཀྱི་མ་རེད། ག་རེ་ཟ། བཤད་ཕོད་ཀྱི་མ་རེད། ས་བོན་བཏབ་མཁན་རེད། ས་བོན་བཏབ་མཁན་རེད་ག་འདྲས་ལབ་ཐུབ་ཀྱི་རེད། བོད་མིའི་སྒྲིག་འཛུགས་ཀྱིས་འགན་འཁུར་བའི་ཐོག་ནས་གཏན་འབེབས་བྱས་བཞག་རྒྱུ། སྤྱི་འཐུས་ལྷན་ཚོགས་ཚང་མ་གཏན་འབེབས་བྱས་བཞག་རྒྱུ་ཅིག་རེད་མ་གཏོགས། ཟམ་གདོང་རིན་པོ་ཆེ་སྒེར་གྱི་དཔལ་འབྱོར་འགྲོ་སོང་བཏང་། ས་ཆ་ཟམ་གདོང་རིན་པོ་ཆེ་གིས་ཡིན་ཐབས་ཤེས་བྱས་ཉོས་བཙུགས་བཞག་རྒྱུ་མ་རེད། བོད་མིའི་སྒྲིག་འཛུགས་ཀྱིས་འགན་འཁུར་བའི་སྐབས་སུ་ལ་ཟམ་གདོང་རིན་པོ་ཆེ་གིས་བྱས་བཞག་པའི་གི་ལས་ཀ་དེ་ལ་ད་ཟམ་གདོང་རིན་པོ་ཆེ་གི་གཟེངས་སུ་ཐོན་པའི་འདི་ག་བཙུགས་བཞག་རྒྱུ་རེད། དཔེ་སྟོན་སློབ་གྲྭ་རེད་བྱས་པ་བྱས་ན་ཨ་ནི་འགན་འཁུར་མཁན་སྟོབས་ནག་ཡོད་རེད་བ། ཨ་ནི་ཚང་མས་བྱས་རྗེས་མང་པོ་བྱས་བཞག་ཡོད་རེད་བ། ཨ་ནི་ཚང་མར་འཁྲུངས་སྐར་བཏང་དགོས་བྱེད་ཀྱི་རེད་བ། སྐྱེས་སྐར་བཏང་དགོས་བྱེད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་དང་པོ་ལན་གསལ་བོ་རྒྱག་དགོས་ཀྱི་འདུག་དེ་མ་ཟད་ལན་གསལ་བོ་མ་བྱུང་གོང་དུ་བསྐྱར་དུ་གོ་སྐབས་ཞུ་གི་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལན་བརྒྱབ་པའི་སྐབས་ལ་ལན་མ་ཐེབས་པའི་སྐབས་ལ་ལན་དྲི་བ་བཏང་མཁན་དེ་ལ་མཐོང་ཆུང་དེ་ག་བ་ག་བ། ང་གོམས་གཤིས་ལ་ཚུར་མཐོང་ཆུང་བཏང་ན་ཕར་གུས་བརྩི་ཞུ་མཁན་གྱི་གོམས་གཤིས་ཅིག་ཡོད་ཞུ་ཡ་ཡིན། དཔེ་སྟོན་སློབ་གྲྭ། དཔེ་སྟོན་སློབ་གྲྭ་ལས་ལྷག་ག་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པ་ཚང་མ་ཤེས་རིག་ལས་ཁུངས་ཀྱི་འགན་རེད། ང་ཚོའི་ཁོངས་གཏོགས་ཡིན་པ་མཐུན་རྐྱེན་བྱེད་ཀྱི་ཡོད། ལམ་སྟོན་ཞུ་གི་ཡོད། དེ་མ་ཤེས་པ་དེ་འདྲའི་དེ་སློབ་གྲྭ་ཐད། ཀོ་ལེཇ་ཐད། ཡུ་ནི་ཝར་སི་ཊི་ཐད། དཔལ་ལྡན་ཚོགས་གཙོ་མཆོག་གོ་རྟོགས་དེ་མེད་པ་ཁྱོན་མ་རེད། ཡིན་ན་ལན་བརྒྱབ་པའི་སྐབས་ལ་ཨ་ནི་ལན་དགོས་པ་གཞིར་བཟུང་ངས་མ་བརྒྱབ། བརྒྱབ་མ་ཐུབ་པའི་རྐྱེན་གྱིས་ད་ཕལ་ཆེར་དཀའ་ངལ་དེ་གསུང་གི་ཡོད་ཀྱི་རེད། ཡིན་ན་ཡང་ངས་ག་རེ་ཞུ་དགོས་པ་ཟེར་ན། དཔེ་སྟོན་སློབ་གྲྭ་ནང་བཞིན་སློབ་གྲྭ་ཚང་མ་ཤེས་རིག་ལས་ཁུངས་འོག་ལ་ཡོད་རེད། བོད་ཁྱིམ་གྱི་ཚོགས་གཙོ་དེའང་ཤེས་རིག་བཀའ་བློན་རེད། མུ་སུ་རི་བོད་ཁྱིམ་གྱི་ཚོགས་གཙོ་ཡང་ཤེས་རིག་བཀའ་བློན་རེད། སམ་བྷོ་ཊ་གི་འདི་ཡང་ཤེས་རིག་བཀའ་བློན་རེད། ཤེས་རིག་བཀའ་བློན་འགན་ཆེན་པོ་ཡོད་རེད། ངས་དང་བླངས་བྱས་ནས་ཚང་མ་མཁྱེན་རྟོགས་ཆེད་དུ་ངས་དང་བླངས་བྱས་ནས་བཅར་མེད་ད། ང་དེ་འདྲའི་ཡོང་འདོད་ཡིན་ན་2006 2012ནས་སླེབས་ཚར་ཡོད་རེད། དང་བླངས་བྱས་ནས་དངོས་གནས་དྲན་མེད། རྒན་ཡོལ་ཕྱིན་ཚར་ནས་བལྟས་ཟིན་ན་ཕན་ཐོགས་མི་ཡོང་གི་བསམ་བློ་འདི་འདྲས་བསྐྱེད་ནས་ཡོང་མཁན་ཅིག་ཡིན་མ་གཏོགས། ང་ཡོང་སྙིང་བྲོ་ནས་ ཡོང་ན་ད་2006་2012ནང་ང་སླེབས་ཚར་བ་རེད། དང་བླངས་བྱས་ནས་ཡོང་ནས་བཀའ་བློན་ཁྲི་པ་དང་སྲིད་སྐྱོང་གིས་ཉར་གྱི་རེད་པས། དང་བླངས་ཚང་མ་ལ། གྲོས་ཚོགས་ཀྱིས་བཏང་གི་རེད་པས། ད་གནས་སྟངས་ག་རེ་ཟེར་ན། ད་དེ་ཆགས་པ། གང་ཐུབ་ཐུབ་བྱས་པ་དེ་མ་འགྲིག་པ་ཅིག་དགོངས་ཚུལ་ཡོང་གི་འདུག་ཨང་། ད་རྒྱ་གར་གཞུང་གིས་ཤེས་རིག་ལྷན་ཁང་ནང་ཚོགས་འདུ་བཅར་བའི་སྐབས་ལ། ཨ་ལས། ད་བོད་སློབ་འཛིན་ཚོགས་དེ་བོད་མིའི་སྒྲིག་འཛུགས་ལ་རྩིས་ལེན་པའི་སྤྲད་པའི་སྐབས་ལ། འགན་ཁྱེད་རང་འགན་ལེན་མཁན་སླེབས་འདུག་ཨང་། བློ་བདེ་པོ་བྱུང་། ད་ངས་དེ་འདྲའི་ཞུ་རྩིས་དེ་མེད། ཡིན་པ་ཡིན་ན་མ་ཞུ་ཀ་མེད་ཐུག་སོང་། རྒྱ་གར་གཞུང་གིས་དེ་འདྲའི་གསུངས་སོང་ད། ཁྱེད་རང་ལོ་རྒས་དྲགས་ཤག་འཇོན་གྱི་མི་འདུག་ཡིད་ཆེས་མེད་ནམ་ཡང་གསུངས་མ་སོང་། དེ་མཁྱེན་པ་གནང་། དང་བླངས་བྱས་ནས་རྒྱུགས་ཡོང་ནས་སྲིད་སྐྱོང་གིས་ཉར་གྱི་རེད་པས། གྲོས་ཚོགས་ཀྱིས་བཏང་གི་རེད་པས། མ་རེད་པ། དེ་འདྲའི་མཁྱེན་རྟོགས་ཡོད་པ་ཅིག་ལ་གཞི་བཞག་གནང་ན་ཡག་པོ་ཡོད་རེད་བསམ་དྲན་གྱི་འདུག UWC སློབ་མ་15། སྤྱི་པ་སློབ་མ་ལྔ། སྨན་པ་སློབ་མ་དྲུག TSP སློབ་མ་23། ན་མཉམ་རྒྱུན་ལྡན་ནང་མཉམ་ཞུགས་གནང་ཡོད་ཞུ་ཡ་ཡིན། ད་ངའི་དྲི་བ་དེ་ཚང་མ་ལན་ཐེབས་པ་ཅིག་ལ་གཞི་བཞག་ཡིན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐྱེས་སྐར་སྲུང་བརྩི་ཞུ་ན། ཤེས་རིག་བཀའ་བློན་གྱིས་སྲུང་བརྩི་ཞུ་ཡང་ལབ་མེད། ཞུ་ཆོག་གི་མ་རེད་ཡང་ལབ་མེད། གང་ཟག་སློབ་གྲྭ། སྤྱི་ཚོགས་ནང་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ནས་ཨ་ནི་སུ་སུ་སུ་ཞུ་བ་དེ་ད། ཝཱ་ར་ཎ་སི་ལ་སྐྱེས་སྐར་སྲུང་བརྩི་ཞུ་ནས་བཀག་སྡོམ་ག་འདྲས་བྱེད་ག་བོད་མི་སྒྲིག་འཛུགས་ག་ཚོད་རེད་གྲོས་ཚོགས་ཀྱི། འཛམ་གླིང་ཡུལ་གྲུ་ཁག་ལ་འདི་བྱས་པ་རེད། གྲོས་ཚོགས་ཀྱིས་བཀག་སྡོམ་བྱས་ཡོད་རེད་པས། དེ་དགོངས་པ་བཞེས་དགོས་འདུག་མ་གཏོགས་གང་བྱུང་མང་བྱུང་གསུང་ཡ་དེ་ཡག་པོ་མི་འདུག་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངའི་དྲི་བ་དེ་ག་རེ་ལབ་ན་དཔེ་སྟོན་སློབ་གྲྭ་ནང་ལ་ཟམ་གདོང་རིན་པོ་ཆེ་སྐྱེས་སྐར་བཏང་གི་འདུག་འདི་འགྲིག་གི་མི་འདུག་ལབ་ཀྱི་རེད་མ། ཝཱ་ར་ཎ་སི་ལ་བཏང་གི་ཡོད་མེད་ངས་ཧ་གོ་མེད། ཇུས་གཏོགས་ཡོད་མ་རེད་ང་ལ། ཤེས་རིག་ཁྱབ་ཁོངས་ཆགས་ཀྱི་ཡོད་མ་རེད་ཝཱ་ར་ཎ་སི་འདི། དཔེ་སྟོན་སློབ་གྲྭ་དེ་ཐད་ཀར་ཤེས་རིག་གི་བར་འབྲེལ་བ་ཆགས་ཀྱི་ཡོད་ཙང་འདི་འགྲིག་གི་མི་འདུག་གལ་སྲིད་འདི་བཏང་པ་ཡིན་ན་ཨ་ནི་ཟུར་པ་ཚང་མ་ལ་བཏང་དགོས་བྱེད་ཀྱི་རེད། སོ་སོའི་འགན་འཁུར་བའི་སྐབས་སུ་ཚང་མས་བྱས་རྗེས་བཞག་ཡོད་རེད། དེ་འདྲ་བྱས་རྗེས་བཞག་པ་ཅིག་ལ་བཏང་གི་ཡོད་ན། མི་གཅིག་གིས་བྱས་བཞག་རྒྱུ་མ་རེད། ད་ལྟ་ཟམ་གདོང་རིན་པོ་ཆེ་ཤེས་ཡོན་སྲིད་མི་གི་དཔེ་སྟོན་སློབ་གྲྭ་བཙུགས་རྒྱུ་དེ། དེ་སློབ་གྲྭ་དེ་ཚང་མ་གཞུང་གི་རེད། དེ་དུས་ཙམ་པ་ལ་ཨ་ནི་མི་གཅིག་གིས་ལ་འདི་ག་རེ་གཟེངས་སུ་ཐོན་པའི་ལས་ཀ་བྱེད་རྒྱུ་རེད་ལ་བྱེད་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་ཙང་ལམ་དང་ལུགས་སྲོལ་དང་ཁྲིམས་དང་སྒྲིག་གཞི་དང་གང་ཅིའི་ཐོག་ནས་འགྲིག་གི་མེད་ཙང་འདི་ཡག་པོ་མི་འདུག་མཚམས་བཞག་དགོས་ཀྱི་འདུག་ཟེར་ནས་ཞུ་གི་ཡོད་རེད་མ་གཏོགས་ཝཱ་ར་ཎ་སི་དང་འདྲ་མ་འདྲ་སྒེར་བྱེད་རྒྱུ་ལ་ཇུས་གཏོགས་བྱེད་ལབ་ཀྱི་ཡོད་མ་རེད། བྱེད་ན་ལག་པ་སྙོབ་ཀྱི་མ་རེད། བྱས་ཙང་ལག་པ་སྙོབ་ས་དེ་ལ་བཀག་འགོག་བྱེད་དགོས་འདུག་ཟེར་ནས་ཞུ་གི་ཡོད་རེད། ད་ང་ཚོ་འདི་ཐོག་ལ་ཡོང་སའི་ཕར་ཅིག་གསུང་རེས་བྱས་ན་ཏག་ཏག་བསྡད་ཀྱི་ཡོད་ན་བསམ་གྱི་འདུག་ལགས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་འདི་མཐའ་མ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་གཞན་པ་ལ་སྙོབ་ཀྱི་མེད་པ་བྱེད། ད་དཔེ་སྟོན་སློབ་གྲྭ་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་བྱས་པ་དེ་གང་ཟག་སྐུ་བའི་སྤྱི་འཐུས་གཅིག་གི་དགོངས་འཆར་རེད། གལ་སྲིད་ཚང་མས་དེ་འདྲའི་མོས་མཐུན་ཡིན་ན་གྲོས་ཆོད་བཞག་ན་བཏང་ཆོག་གི་མེད། གྲོས་ཆོད་བཞག་པ་གཞིར་བཟུང་ངས་མར་ལམ་སྟོན་ཞུ་གི་ཡིན་ཞུ་གི་ཡིན། ད་ལྟ་ང་ཚོ་དུས་ཚོད་འདི་ཞེ་པོ་ཅིག་ད་བར་དུ་ཆགས་འགྲོ་ད། དེ་ཚོ་དགོངས་པ་བཞེས་གནང་དང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་རྒྱལ་ད་མཐའ་མ་དེ་ཡིན་ཏེ། དཔལ་ལྡན་ཚོགས་གཙོ་མཆོག་གང་ཡིན་ཟེར་ན་ལན་འདི་ཡག་པོ་ཞིག་སྤྲད་ཀྱི་མི་འདུག་དྲི་བ་ལ་ལན་ཏག་ཏག་སྤྲད་ན་ཡག་པོ་ཡོད་རེད། ད་ལྟ་དཔེ་བཞག་ན་ངེད་ཀྱི་སམ་བྷོ་ཊ་དེ་སློབ་གྲྭ་ནང་ལ་སྤུ་གུ་སྒོར་400དོད་སྤྲད་དེ་ཡག་པོ་མི་འདུག་སྤྲད་དགོས་མཐོང་གི་མི་འདུག་བསམ་ཤེས་བྱེད་དགོས་ཀྱི་འདུག་ལབ་དུས་གྲོས་བྱེད་ཀྱི་ཡིན་ལབ་དགོས་རེད། ད་མི་གཅིག་གི་བསམ་ཚུལ་སྟོན་རྒྱུ་དེ་ལ་བསམ་ཤེས་བྱེད་ཀྱི་ཡོད་པ་སྟོན་དགོས་རེད་ད། གྲོས་ཚོགས་ཀྱིས་ཐག་གཅོད་དགོས་ཀྱི་མི་འདུག་ད་དཔེ་སྟོན་སློབ་གྲྭ་ལ་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་བཏང་བ་དེ་ལ་འགྲིག་གི་མི་འདུག་ལམ་དང་ལུགས་སྲོལ་མཐུན་གྱི་མི་འདུག་ལབ་དུས་གྲོས་ཚོགས་ཀྱིས་ཐག་གཅོད་དགོས་དོན་ག་རེ་ལྷག་ཡོད་རེད། འཁྲུངས་སྐར་བཏང་ཡ་དེ་གྲོས་ཚོགས་ཀྱིས་གཏན་འབེབས་བྱས་རེད་པས། གྲོས་ཚོགས་གཅིག་གི་འཐུས་མི་གཅིག་གིས་འགན་འཁུར་བའི་ཐོག་ནས་སྐད་ཆ་མི་གང་ཟག་སོ་སོས་སྐད་ཆ་བཤད་པ་འདི་ཡིན་གཅིག་མིན་གཅིག་གྲོས་ཚོགས་ཚང་མས་ཀྱི་མོས་མཐུན་ཡོང་དགོས་ཡ་ཡོད་མ་རེད། རྒྱུ་མཚན་མཐོང་བའི་ཐོག་ནས་བསམ་ཚུལ་བཤད་ཀྱི་ཡོད་རེད། དྲི་བ་བཏོན་གྱི་ཡོད་རེད། འོས་བབ་མ་མཐོང་བ་དེ་མཐོང་གི་མི་འདུག་ལབ་ཀྱི་ཡོད་རེད། དེ་ལ་དཔག་པའི་གི་ཕྱག་ལས་གནང་དགོས་ཀྱི་འདུག་ལབ་ཀྱི་ཡོད་རེད་མ་གཏོགས། འགྲིག་གི་མི་འདུག་རེ་རེ་ལབ་པ་ལ་གྲོས་ཚོགས་ཡོད་ཚད་བཀའ་འཁྲོལ་དགོས་ཀྱི་ཡོད་ན་ཨ་ནི། དོན་ཚན་རེ་རེ་ལ་བཀའ་འཁྲོལ་དགོས་ཀྱི་འདུག་བ། བཀའ་བློན་གྱིས་སྐད་ཆ་བཤད་བཞག་རྒྱུ་ཉིད་རག་ཐུབ་ཀྱི་མི་འདུག་བ། སམ་བྷོ་ཊ་གིས་སྐད་ཆ་བཤད་རྒྱུ་དེ་ལ་སྒོར་མོ་400་དོད་སྤྲད་དགོས་ཀྱི་མི་འདུག་ལབ་དུས་ཙམ་པ་ལ་བསམ་ཤེས་བྱེད་ཀྱི་ཡིན། གྲོས་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། ད་ཟམ་གདོང་རིན་པོ་ཆེ་ལ་སྐྱེས་སྐར་བཏང་རྒྱུ་དེ་ལ་འགྲིག་གི་མི་འདུག་ལབ་དུས་གྲོས་ཚོགས་ཐག་གཅོད་དགོས་ལ་དེ་གང་ཡིན་ཟེར་གྱི་ཡོད་རེད། དེ་ཚོ་སྐད་ཆ་བཤད་ཡ་ལས་གྲོས་ཚོགས་ཀྱིས་ཐག་གཅོད་བྱེད་ཡ་ལས་དབྱེ་འབྱེད་ཡོད་རེད་པས། སྤྱི་འཐུས་ཀྱིས་འགན་འཁུར་བའི་དོན་སྐད་ཆ་བཤད་ཡ་ལས་ཡང་དབྱེ་འབྱེད་ཡོད་རེད་པས། སྐད་ཆ་བཤད་ཚད་གྲོས་ཚོགས་ཀྱིས་ཐག་གཅོད་བྱེད་དགོས་ཀྱི་ཡོད་ན། གྲོས་ཚོགས་ཚར་ཡ་ཡོད་མ་རེད། འགན་འཁུར་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། དྭངས་སུ་བརླག་མེད་ལོ། དྭངས་སུ་བརླག་ད་ང་བཀའ་བློན་བྱེད་ཀྱི་ཡིན་ལབ་ནས་དེ་སྲིད་སྐྱོང་གི་མིང་ཁུར་སླེབས་མ་གཏོགས་ཁྱེད་རང་གིས་དོ་བདག་གིས་དྭངས་སུ་བརླག་ནས་ང་བཀའ་བློན་བྱེད་ཀྱི་ཡིན་མ་ལབ་ན་སྲིད་སྐྱོང་ག་འདྲས་ཁྱེར་ཡོང་གི་རེད། སྐད་ཆ་འདི་འདྲ་ཧམ་པ་བཤད་རྒྱུ་ཡོད་མ་རེད། སོ་སོ་གིས་བྱེད་ཀྱི་མེད་ལབ་ན་སྲིད་སྐྱོང་གིས་དེ་གྲོས་ཚོགས་འདི་ནང་སླེབས་ཡ་ཡོད་མ་རེད། བཀའ་བློན་ཆགས་ཡ་ཡོད་མ་རེད། རྐུབ་བཀྱག་སྒང་། སྐད་ཆ་བཤད་དུས་དགོངས་པ་ཡག་པོ་བཞེས་དགོས་རེད། བསམ་བློ་ཡག་པོ་བཏང་དགོས་རེད། དྭངས་སུ་བརླག་གིན་བརླག་གིན་ངས་བརླག་མེད་ལབ་དུས་2006་12་ག་ཚོད་ཡོང་གི་ཡོད་ན་དེ་མ་ཡོང་ན་སོ་སོའི་འདོད་པ་རེད་མ་གཏོགས་སུ་གཅིག་བཙན་པོ་ཡང་བཏང་བཞག་ཡ་ཡོད་མ་རེད། དེ་ལ་ཡུལ་བཤད་གང་ཡང་ཡོད་མ་རེད། དྭངས་སུ་བརླག་གིན་བརླག་གིན་བརླག་མེད་ལབ་ན་ཚང་མ་མཐོང་བསྡད་ཀྱི་ཡོད་རེད་ད། ད་འདི་ཚང་མས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། ལན་འདེབས་གསལ་བཤད་གནང་ཤོག་དྲི་བ་གནང་ཤོག་ཚང་མ་ཐོག་ལ་ད་ང་ཚོ་འདི་མར་འགྲོ་དགོས་ཀྱི་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་བཀའ་མོལ་མང་པོ་འདི་ལ་ལན་ག་ཚད་རྒྱབ་པ་འདྲ་བྱས་ན་འདོད་པ་མ་ཁེངས་པ་འདྲ་བྱས་ན། ད་གྲོས་ཚོགས་ཀྱི་དུས་ཚོད་རྩ་ཆེན་པོ་འདི་ཨ་ནི་ དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཏོག་ཙམ་ཞུ་གནང་རོགས་གནང་ད། ལས་རིམ་རྣམ་གཞག་འདི་ད་ག་འདྲ་ཆགས་ཀྱི་ཧ་གོ་མི་འདུག་ཏོག་ཙམ་དགོངས་པ་བཞེས་ན་ཡག་པོ་འདུག་བསམ་གྱི་འདུག་ད། སྤྱི་འཐུས་འབྱུང་འགྱུར་དཀོན་མཆོག་ཚེ་རིང་ལས་རིམ་རྣམ་གཞག་ད་གིན་མཐའ་མ་ཡིན་ཞུས་ཚར་ཡིན་ད། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ག་རེ་སྟོན་གྱི་ཡོད་མེད་དང་པོ་གསན་ན་ཡག་པོ་ཡོད་རེད་བསམ་གྱི་འདུག་བཀའ་བློན་གྱིས་དཔལ་ལྡན་ཚོགས་གཙོ་མཆོག་ལ་འབོད་སྒྲ་བཅད་མེད་པ་བྱས་ནས་ལམ་སང་བཀའ་མོལ་འགོ་བཙུགས་ཀྱི་འདུག་འདི་འགྲིག་གི་ཡོད་མ་རེད། གྲོས་ཚོགས་འགྲོ་ལུགས་ཐོག་ནས་འདི་སྟངས་འཛིན་གནང་དགོས་འདུག་ཞུ་ཡས་ཡིན། དེ་ཚོ་དགོངས་པ་བཞེས་ན་འགྲིག་གི་འདུག་ཟེར་ཞུ་ཡ་ཡིན། ཁྱོད་རང་གིས་དེ་དགོངས་པ་བཞེས་ནས་བསམ་གཞིག་བྱས་ནས་ལན་འདེབས་རྒྱག་སྟངས་ཅིག་ཡོད་རེད། དེ་འདྲ་བྱས་ན་ཡག་པོ་རེད་བསམ་གྱི་འདུག་མ་གཏོགས་ལམ་སང་འདི་ནས་འབྲི་ཐུབ་པ་ནང་བཞིན་སུས་བྱེད་ཐུབ་ཡ་ཁས་ལེན་དགོས་ཡ་གལ་ཡོད་མ་རེད། རྣམ་པ་ཚོ་དགོངས་པ་བཞེས་ནས་ལན་འདེབས་གསལ་བཤད་དྲི་བ་དྲི་སྟངས་ཅིག་འགྲོ་སྟངས་ཅིག་ཡོད་རེད། དེ་ཧ་གོ་ན་ཡག་པོ་རེད་བསམ་གྱི་འདུག་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ཐེངས་མ་གཅིག་གཉིས་འདུག་སླེབས་རེད། ད་དགོངས་སེལ་ཞུ་རྒྱུ་ཡིན། ད་དྲི་བ་ལ་ད་མདོར་བསྡུས་ན་དྲི་བ་མང་པོ་འདིའི་ནང་ལ་དེ་ཤེས་རིག་གི་འགན་འཁུར་ཡག་གི་ཆེད་དུ་བཅར་བ་དེ་མ་འགྲིག་པ་རེད་ཤག་ད་ཡིན་ན་ཡང་ད་ཆགས་ཚར་བ་རེད། གྲོས་ཚོགས་འདི་བྱས་ཚར་བ་རེད། ཨ་ནི་འགན་འཁུར་བའི་ཐོག་ནས་ངས་འགན་འཁྱེར་གྱི་རེད། དེ་འདྲ་སོང་ཙང་ད་འདི་འགན་འཁུར་ནས་འདི་ལངས་ནས་ལན་གང་ཟག་ཤེས་རིག་གི་འགན་འཁུར་ནས་ལངས་བསྡད་པ་དེ་ད་རྒྱ་ཆེ་མི་མང་གི་འདོད་བློ་ཁེངས་ཀྱི་ཡིན་ན་གང་ཟག་གཅིག་གཉིས་ཀྱི་འདོད་བློ་མ་ཁེངས་ན་ཡ་མེད་བཏང་ཡོད་རེད་མ་གཏོགས་གང་ག་ཡོད་མ་རེད། དེ་ཡིན་ཙང་དཔལ་ལྡན་ཚོགས་གཙོ་མཆོག་ད། ནའོ་སྤྱི་འཐུས་དེ་ཞུ་གནང་ན་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལ་ལས་རིམ་རྣམ་གཞག་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་45ནང་ལོགས་ནས་མི་25ཙམ་ཅིག་མ་གཏོགས་བསྡད་དགོས་ཡོད་མ་རེད། གྲོས་འཆར་ལོང་གི་ཡོད་མ་རེད། དེ་བཀའ་མོལ་ལ་ཉུང་སྣང་བྱས་ནས་འགྲོ་གི་ཡོད་རེད་པས། གནས་སྟངས་ག་རེ་དེ་སྟངས་འཛིན་བྱེད་དགོས་ཀྱི་འདུག་ཞུ་ཡ་ཡིན། མི་25མ་གཏོགས་ཡོད་མ་རེད། ནའོ། དེ་ཚོགས་དྲུང་བརྒྱུད་ནས་གྲོས་ཚོགས་འཐུས་མི་རྣམ་པ་ཕྱི་ལོགས་ཡིན་ན་ཡར་ཕེབས་རོགས་བྱེད་ཟེར་ནས་མངགས་ཚར་ཡིན། ནའོ། ཡར་ཕེབས་རོགས་གནང་། ཕྱི་ལོགས་ཡོང་མཁན་ན་ཡར་ཕེབས་རོགས་གནང་ཞུ་ཡ་ཡིན། ལགས། ཕྱི་ལོགས་གྲོས་ཚོགས་འཐུས་མི་བཞུགས་གནང་ན་ཡར་ཕེབས་རོགས་གནང་། ལགས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་འཕྲོས་ཏེ་གསུང་གནང་དང་། དགོངས་བསྡུས་བསྡུས་ཅིག་གསུང་གནང་དང་། སམ་བྷོ་ཊ་གི་སྒོར་མོ་400་དེ། སམ་བྷོ་ཊ་སྒོར་མོ་400་དེ། དཔལ་ལྡན་ཚོགས་གཙོ་མཆོག་གསུང་གནང་དང་། འགན་འཛིན་ལྷན་ཚོགས་ཀྱི་ངས་ཞུས་པ་ཡིན་རེད་པ། གང་ཡིན་ཟེར་ན་དེ་གཏན་འབེབས་བྱེད་མཁན་དེ་འགན་འཛིན་ལྷན་ཚོགས་རེད། ད་ལྟ་ཁྲིམས་ཁང་གི་སྐོར་བཀའ་མོལ་གནང་ཡ་དེ་འགན་འཛིན་ལྷན་ཚོགས་ཐག་གཅོད་མ་རེད། དེ་འདྲ་སོང་ཙང་རྙོག་དྲ་རང་གསུངས་བསྡད་པ་འདྲ་ཅང་དེ་ལ་མཐའ་ཡོད་མ་རེད་ཞུ་ཡ་ཡིན། ཡ་སྐུ་གཞོན་པ་དང་དཔལ་ལྡན་ཚོགས་གཙོ་མཆོག་གསུངས་ན་འགྲིག་གི། ད་ལྟ་ལས་རིམ་རྣམ་གཞག་ཡོང་བསྡད་ཀྱི་འདུག་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་ལས་རིམ་རྣམ་གཞག་གསུང་དགོས་འདུག་ལགས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་རྫོགས་སོང་། ཨ་ནི་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་དང་འབྲེལ་བའི་བསམ་འཆར་མང་པོ་ཅིག་ཡོད། ཡིན་ན་ཡང་ད་སྔོན་རྩིས་ཡོང་རྒྱུ་རེད། དེ་འདི་ངའི་བསམ་འཆར་ནི་བསམ་འཆར་རང་གི་སྒང་ལ་བཞག་རོགས་གྱིས། མ་གཞི་ང་རང་ཚོ་གྲོས་ཚོགས་འདི་ཉོབ་ཏོ་ཅིག་ཆགས་འདུག་ཉོབ་ཏོ་ཆགས་ཡ་དེ་ཚོགས་གཙོ་རྣམ་པ་གཉིས་ཀྱིས་སྟངས་འཛིན་ཡག་པོ་བྱེད་ཐུབ་ཀྱི་མི་འདུག་སྤྱི་འཐུས་རྣམ་པ་ལ་སྐར་མ་5་གྲངས་ཅི་དེ་བྱེད་ཐུབ་ཀྱི་འདུག་ད་ཡིན་ན་ཡང་། འཛིན་སྐྱོང་བཀའ་ཤག་གིས་ལན་འདེབས་པའི་སྐབས་ལ་རྩ་བ་ནས་དོ་སྣང་སྤྲད་ཀྱི་མི་འདུག་ལན་རྒྱབ་དགོས་ས་ལན་རྒྱབ་དགོས་དང་མི་དགོས་ཡ་མི་དགོས་ཡ་དང་། གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་གིས་ག་རེ་གསུངས་འདུག་ཟེར་ན་བསམ་འཆར་དང་རེ་བ་དང་འབོད་སྐུལ་ཡིན་ཟེར་མང་པོ་ཅིག་གསུང་གི་འདུག་ཡིན་ན་ཡང་ཕ་གི་རྣམ་པ་འཛིན་སྐྱོང་རྣམ་པས་གང་ངེས་ཆ་ཡོད་པ་དེ་སྐོར་ར་རྒྱབ་སྐོར་ར་རྒྱབ་སྐོར་ར་རྒྱབ། འབོད་སྐུལ་ཡིན་ཟེར་ཡ་དེ་ལ་ཡང་སྐོར་ར་རྒྱག་ཡི་བསྡད་འདི་འདུག་ལན་གང་དྲི་བ་ཡིན་ས་ལ་ལན་རྒྱབ་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་ང་ཚོ་གྲོས་ཚོགས་ར་བ་དེ་དཔེ་ཉོབ་ཏོ་ཆེ་ཡ་དེ་ནི་ཚོགས་གཙོ་རྒན་གཞོན་གྱི་འགན་འཁུར་རོགས་གྱིས་ཟེར་དེ་ངས་འབོད་སྐུལ་ཤུགས་ཆེན་པོ་ཅིག་ཞུ་འདོད་བྱུང་། དེ་ནས་ད་ལྟ་ངས་ཞུ་ཡ་དེ་ག་རང་ཡིན། ང་ལ་ལན་མི་དགོས། གལ་ཡང་ངས་གུས་བཀུར་ཡོད་པའི་ཐོག་ཡིན་མ་གཏོགས་གཞན་པ་གང་མིན། ད་ལྟ་དྲུང་ཆེ་གཙོས་པའི་འབྲེལ་ཡོད་རྣམ་པ་ཚང་མས་གསན་བསྡད་ཡོད་རེད། ད་གང་ཕན་ཐོགས་ཡོད་ནས་མི་ཤེས། ཡིན་ན་ཡང་། ལུས་ན་ན་མྱང་འདོད་སེམས་ན་ན་བཤད་འདོད་ཟེར་ཡ་གི་དཔེ་གཅིག་ཡོད་རེད། ད་དེ་སྒང་ལ་མ་འགྲོ་རང་འགྲོ་རེད། དེ་འདྲ་ཡིན་དུས་ང་རང་ཚོའི་ཤེས་རིག་ལྷན་ཁང་འདི་མི་རིགས་གཅིག་གི་དར་རྒུད་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། རྒྱལ་ཁབ་གཅིག་གི་དར་རྒུད་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོས་རེ་བ་ཆེན་པོ་རྒྱབ་ཀྱི་ཡོད་རེད། ངས་ག་རེ་བསམ་བསྡད་ཡོད་ཟེར་ན་ཤེས་རིག་བཀའ་བློན་དེ་མི་ཚེ་དོན་དག་འདིའི་རིང་ལ་ཨ་ནི་རྟ་བཞོན་མཁན་ཡིན་བསམ་ནས་ངས་རེ་བ་དེ་བརྒྱབ་བསྡད་ཡོད། ཡིན་ན་ཡང་ད་དེ་རིང་སོང་ཡོང་བའི་སྐབས་ལ་2021་གི་ལོ་ལ་གཞི་ནས་རྟ་བཞོན་པ་མ་གཏོགས་དེའི་སྔོན་ལ་ཨ་ནི་ལྟད་མོ་བསྟན་མཁན། དེ་འདྲ་ཡིན་དུས་ང་ཚོ་ཤེས་རིག་ལས་ཁུངས་དེ་ག་འདྲ་ཅིག་ཆགས་འགྲོ་ན་བསམ་ང་སེམས་འཚབ་ཆེན་པོ་བྱུང་། དེ་ག་ནང་བཞིན་ཤེས་རིག་ལས་ཁུངས་དེ་སྒང་ན་ཕྱག་རོགས་རྣམ་པས་མང་པོ་མང་པོ་གསུངས་སོང་། དེ་ག་རང་རེད། དཔེ་གལ་ཆེན་པོ་རེད། མ་འོངས་པ་ན་ང་རང་ཚོ་མི་རིགས་འདི་ག་བ་འགྲོ་དང་མི་འགྲོ་དེ། རྒྱལ་ཁབ་དེ་ག་འདྲ་ཅིག་ཆགས་དང་མི་ཆགས་དེ། རང་དབང་དུ་ཐོབ་དང་མི་ཐོབ་ཐམས་ཅད་རྩ་བ་འདི་ཤེས་རིག་འདི་ལ་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཤེས་རིག་ལས་ཁུངས་འདི་མ་འོངས་པ་ལ་ཡང་སྔོན་རྩིས་སྒང་ལ་ཡང་ན་ཅིག་སེམས་སྟོབས་ཆེན་པོ་ཅིག་དང་ཁ་ཤུགས་ཆེན་པོ་ཅིག་བྱེད་དགོས་ཀྱི་འདུག་ཤེས་རིག་བཀའ་བློན་ཡིན་ན་འདྲ་དང་དྲུང་ཆེ་ཡིན་ན་འདྲ་དང་འབྲེལ་ཡོད་ལས་བྱེད་ཚང་མས་རེད་མ་གཏོགས་ང་ཚོ་ད་དུང་ཡང་སྤྱི་ཚོགས་བདེ་དོན་ཅིག་གི་ཆེད་དུ་མགོ་འཁོར་བསྡད་པ་ཡིན་ན་འགྲིག་གི་མི་འདུག་ང་ཚོ་བཙན་བྱོལ་ཆགས་ནས་མི་ལོ་65་འགྲོ་ཚར་རེད། དུས་རབས་ཕྱེད་ཀ་ཅིག་འགྲོ་ཚར་རེད། དུས་རབས་ཕྱེད་ཀ་དེའི་རིང་ལ་ད་རང་ཁ་རང་གསོ་ཐུབ་ནའང་ཐུབ་དགོས་རེད། མ་ཐུབ་ནའང་ད་ཐུབ་ཡག་གི་གོ་སྐབས་མེད་རེད། ཡིན་ན་མི་སུ་དང་སུ་ཞིག་ཡིན་ན་བསོད་ནམས་བསགས་ན་ཅིག་ཡོང་རུང་བསོད་ནམས་མ་བསགས་པ་ལ་ག་ཚོད་ག་ཚོད་ག་ཚོད་ཅིག་པར་གི་བསྡད་ན་འདོད་པ་ཚིམ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་སྤྱི་ཚོགས་བདེ་དོན་ལ་དེང་སང་མང་པོ་ཞིག་བཤད་དགོས། སྤྱི་ཚོགས་བདེ་དོན་གྱི་ཅིག་ག་རེ་ཟེར་སྒང་ལ་སྔོན་རྩིས་མང་པོ་ཞིག་འདུག་སྲིད་སྐྱོང་ཡིན་ན་འདྲ་འདུག་བཀའ་བློན་རྣམ་པ་ཡང་ནི་གཞིས་ཆགས་ཁག་ལ་ཕེབས་པའི་སྐབས་ལ། ཨ་ནི་ད་དགོས་ཡ་དང་ཅིག་ཁ་ཚ་དགོས་གཏུགས་ཡིན་ན་ད་ཡིན་ན་ཡིན་ན་མིན་ན་ཡང་ཅིག་ཁ་ཚ་དགོས་གཏུགས་གི་དགོས་མཁོ་མེད་རྒྱུ་ཡང་ཅིག་འཛུགས་སྐྲུན་མང་པོ་བྱེད་ཀྱི་འདུག་ཟེར་གོ་རེད་ད། དེ་ག་རེ་ཟེར་ན་དེ་ཡང་ནི་འོས་བསྡུའི་ཆེད་དུ་རེད་ཟེར་མང་པོ་ཞིག་འགྲོ་གི་ཡོད། དེ་ཡིན་ནི་མིན་ནི་ངས་མི་ཤེས། ཡིན་ན་གང་ལྟར་མ་ལྟར་ང་རང་ཚོ་མ་འོངས་པ་སྔོན་རྩིས་དེ་ཡང་ནི་མང་ཤོས་དེ་འདིའི་སྒང་ལ་ ཤེས་རིག་བཀའ་བློན་རྣམ་པ་ཚོས་ཡང་ན་ཤེས་རིག་བཀའ་བློན་གཙོ་བོ་ཡིན་ས་ཅིག་འབྲེལ་ཡོད་ཚང་མས་ཡང་ན་བློ་ཁོག་དང་། ཁ་ཤུགས་དང་། དེ་ཏན་ཏན་དགོས་རེད་ལ། དེ་ག་ནང་བཞིན་འཛིན་སྐྱོང་ངོས་ནས་དེ་རྒྱབ་སྐྱོར་ཏན་ཏན་བྱེད་དགོས་རེད་བསམ་གྱི་འདུག་རེད་མ་གཏོགས་སོ་སོའི་ལྷན་ཁང་འདྲ་བོ་གཅིག་ཁེ་བཟང་འདྲ་བོ་གཅིག་བྱེད་བསྡད་པ་ཡིན་ན་ང་ཚོའི་མི་རིགས་འདི་ཡར་རྒྱས་འགྲོ་ཡ་ཡོད་མ་རེད། ང་ཚོ་དུས་དང་རྣམ་པ་ཀུན་ཏུ་གཞིས་ལུས་རྒྱ་ཆེའི་མི་མང་གི་མགྲིན་ཚབ་པ་ཡིན་ཟེར་ལབ་གི་ཡོད། དེ་འདི་ང་རང་ཚོ་ཤེས་རིག་གི་སྒོ་ནས་མིག་དཔེ་ཅིག་བསྟན་དགོས་ཡོད་རེད་མ་གཏོགས་ང་ཚོ་གཞན་གང་ཡང་མིག་དཔེ་སྟོན་ས་ཡོད་མ། ང་ཚོ་ཐུག་ཡ་ཡོད་མ། ཁོར་ཡུག་ཅིག་ཡོད་མ། དེ་འདི་ང་རང་ཚོ་སྐད་དང་ཡི་གེ་རིག་གཞུང་ཕྱུག་པོ་འདི་ཕ་རོལ་གྱི་དགྲ་བོ་ཡིན་ན་ཡང་ཞེད་སྣང་ཆེ་ཤོས་དེ་ང་ཚོའི་ཐུན་མོང་མ་ཡིན་པའི་རིག་གཞུང་དེའི་སྒང་ལ་ཞེད་སྣང་སྐྱེ་དགོས་རེད་མ་གཏོགས་ང་ཚོ་མི་གཅིག་གིས་ཞེད་སྣང་སྐྱེ་ས་ཁོར་ཡུག་ཡོད་མ། དེ་ག་ནང་བཞིན་འཛམ་བུ་གླིང་འདིའི་སྒང་གི་ཨ་རིས་གཙོས་པའི་ཤེས་ཡོན་ཅན་དང་ཉམས་ཞིབ་པ་དང་ཚན་རིག་པ་མང་པོ་ཞིག་གིས་བསྔགས་བརྗོད་བྱེད་ཡ་འདི་ང་རང་ཚོའི་མི་རིགས་འདི་ལ་ཐུན་མོང་མ་ཡིན་པའི་རིག་གཞུང་དེ་ལ་ཆེ་མཐོང་སྤྲད་དགོས་མ་གཏོགས་ང་ཚོ་མི་གཅིག་གང་བྱུང་མ་རེད། དེ་འདྲ་ཡིན་དུས་ང་ཚོ་ག་དུས་ཡིན་ན་ཡང་རང་ཅིག་ཆོ་ག་ཕྱག་ལེན་འདྲ་བོ་ཅིག་ཉི་མ་རེ་རེ་གི་ཅིག་གནད་དོན་འདྲ་བོ་ཅིག་ཡིན་ན་འདྲ་བོ་དེ་ནས་ང་རང་ཚོ་ཅིག་ཡིན་སྣང་འདྲ་ཤར་ནས། ང་རང་ཚོ་ཁ་དཔེ་བརྗོད་ང་ནི་ཚངས་པའོ། ཚངས་པ་ནི་ཆེན་པོའོ་ཟེར་ཞིག་ཡོད་རེད། དེ་འདྲ་བོ་བཤད་བསྡད་བསྡད་པ་ཡིན་ན་ང་ཚོའི་སྤྱི་ཚོགས་དེ་ག་དུས་ཡིན་ན་ཡར་རྒྱས་འགྲོ་ཡ་ཡོད་མ་རེད། དེ་ཡིན་དུས་ཡར་རྒྱས་འགྲོ་ཡ་གི་གཞི་རྩ་འདི་ཤེས་རིག་འདི་ཡིན་པའི་ཆ་ནས། ཚང་མས་འདིའི་སྒང་ལ་དམིགས་བསལ་གྱི་འགན་འཁྲི་ཡོད་པའི་ཆ་ནས་བསམ་བློ་བཏང་དགོས་འདུག་ཟེར་ངས་འདི་རེ་སྐུལ་ཡིན། པར་འདི་དུས་ཚོད་རྫོགས་གནང་སོང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དུས་ཚོད་ཞེ་དྲག་མེད་སོང་དུས་ད་སྤྱིར་བཏང་དཀའ་ལས་ཁག་པོ་རེད་ཤག་ད་དྲི་བ་མང་པོ་ཅིག་ཡོད་དེ་ད་གང་བསྡུས་བསྡུས་བྱེད་ཡག་གི་ཐབས་ཤེས་ཞུ་གི་ཡིན། དང་པོ་དེ་ཤེས་རིག་ལས་ཁུངས་ཀྱི་ད་རེས་ཀྱི་ལས་བསྡོམས་དེ་ཨ་ནི་འབྲི་མཁན་ཡིག་ཐོག་ལ་འབྲི་མཁན་དེ་ལས་བྱེད་སུ་ཡིན་ན་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཡིན་ཟེར་ན་ཡི་གེ་འབྲི་སྟངས་ཡི་གེ་དག་ཆ་དེ་ཚོ་ཡར་རྒྱས་ཞེ་དྲག་ཕྱིན་ཤག་དེ་བྱས་ཏེ་ནི་འབྲེལ་ཡོད་ལས་བྱེད་སུ་ཡིན་ན་དེ་ཚོ་འགན་ཡག་པོ་འཁུར་འདུག་མ་གཏོགས་འབྲེལ་ཡོད་ལས་བྱེད་ཁོ་རང་ལ་ཡང་ཁེ་བཟང་གང་ཡང་ཡོད་མ་རེད། ཡི་གེ་ནོར་འཆུག་བྲིས་ན་ང་ལ་གྱོང་རག་འགྲོ་ཡ་གང་ཡང་ཡོད་མ་རེད། ང་ཚོ་ཚང་མ་འགན་འཁུར་མཁན་ཅིག་ཡིན་པའི་ཆ་ནས་ག་དུས་ཡིན་ན་ཡི་གེ་གི་དག་ཆ་ཚུན་ཆོད་དམིགས་བསལ་གྱི་ཤེས་རིག་གི་ལས་བསྡོམས་དང་སྔོན་རྩིས་དེ་ལ་ཆ་ཤས་མ་བླངས་པ་ཅིག་རྩ་བ་ཉིད་ནས་ལྷག་མེད། ང་གྲོས་ཚོགས་བྱས་པའི་རིང་ལ། དེ་གང་ཡིན་ཟེར་ན་ང་ཚོ་གི་འགན་ཆེ་ཤོས་དེ་འདི་མཐོང་གི་ཡོད་རེད། ཤེས་རིག་གི་ཐོག་ནས་འཐུས་ཤོར་ཅིག་ཕྱིན་པ་ཡིན་ན་ནམ་ཡང་གསབ་མ་ཐུབ་པ་ཅིག་གཞིས་ཆགས་ཁག་ལ་ད་ལོ་སྟོན་ཉེས་ཕོག་པ་ཡིན་ན་ལོ་རྗེས་མ་གསར་པ་འདེབས་ཆོག་གི་རེད། ད་ལོ་སུད་ཚོང་ཡག་པོ་མ་བྱུང་ལོ་རྗེས་མ་ཡང་བསྐྱར་དེ་བྱེད་ཆོག་གི་རེད། ད་ལོ་ང་ཚོ་སློབ་ཕྲུག་དེ་ཚོ་གི་ཤེས་ཡོན་འཐུས་ཤོར་བྱས་པ་ཡིན་ན་དེ་ག་དུས་གསབ་ཐུབ་གི་རེད། སུས་གསབ་ཐུབ་གི་རེད། དེ་འདྲ་བྱས་ཏེ་ཤེས་ཡོན་གྱི་ཐོག་ནས་འཐུས་ཤོར་ཕྱིན་པ་དེ་ཧ་ལས་པ་གི་ཨ་ནི་ང་རང་ཚོ་གི་རྒྱལ་ཁབ་ཅིག་དང་མི་རིགས་ཅིག་ལ་ཆ་མཚོན་པ་ཡིན་ན་གྱོང་གུད་ཆེན་པོ་ཞེ་པོ་ཅིག་གསབ་ཏུ་མེད་པའི་གྱོང་གུད་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ག་དུས་ཡིན་ན་ཤེས་རིག་གི་ལས་བསྡོམས་དང་ཤེས་རིག་གི་སྔོན་རྩིས་ལ་སྐད་རྒྱག་བསྡད་ཡ་དེ་ཨ་ནི་ང་རང་ཚོ་གི་མི་རིགས་ཅིག་དང་རྒྱལ་ཁབ་ཅིག་ལ་བསམ་བློ་བཏང་ནས་དེ་འདྲ་ཅིག་ནས་སྐད་རྒྱག་དགོས་ཡོད་རེད་མ་གཏོགས་གང་ཟག་བྱེ་བྲག་པ་སུ་གཅིག་ལ་ཡང་འདི་ལ་འཁོན་འཛིན་བྱེད་དགོས་ཡ་མི་གཅིག་མེད། ཤེས་རིག་ལས་ཁུངས་འགོ་ལས་ཡོངས་སུ་རྫོགས་པ་མི་གཅིག་ལ་ང་མ་དགའ་ས་བྱེད་དགོས་ཡ་གི་མི་གཅིག་མེད། ཡིན་ན་ཡང་ག་དུས་ཡིན་འདི་སྒང་ལ་མང་པོ་ཞེ་པོ་ཅིག་སྐད་ཆ་སླེབས་འགྲོ་གི་འདུག་རང་བཞིན་གྱིས། མཁྱེན་མཁན་རིགས་གཅིག་གིས་མཁྱེན་བསྡད་དགོས་ཀྱི་རེད་བསམ་གྱི་འདུག་དེ་ཅི་སྟེ་རྣམ་པ་ཚོ་གི་ཡིན་ན་ག་དུས་ཡིན་ན་དགོངས་པ་ཆེ་ས་ནས་བཞེས་རོགས་བྱེད། འདིའི་སྒང་ནས་འཐུས་ཤོར་ཕྱིན་པ་ཡིན་ན་ཡོང་ཡག་གི་རྩ་བ་ཉིད་ནས་མེད་པ་གི་གནས་སྟངས་གཅིག་ཆགས་ཡོད་རེད། ད་དེ་ཅི་སྟེ་ལས་བསྡོམས་ཤོག་གུ་སྒང་ལ་འབྲི་སྟངས་ཡག་པོ་ཆགས་འདུག་ཟེར་ངས་ཞུ་བ་གཅིག་དང་མཉམ་དུ་ག་རེ་ཞུ་གི་ཡོད་ཟེར་ན། ལས་བསྡོམས་ཀྱི་ནང་ལོགས་ལ་ང་ཚོ་ག་དུས་ཡིན་ན་འདྲ་ཆགས་པོ་དང་ཡག་པོ་རྐྱང་རྐྱང་རེད། དེ་འགྲིག་གི་ཡོད་མ་རེད། སྤྱི་ཚོགས་གཅིག་ཡིན་པའི་ཆ་ནས་ཁོ་རང་མ་འགྲིག་ས་དང་མ་འཐུས་ས་གཅིག་ཡོད་ཡ་ཡིན་པ་རེད་དེ། དེ་ཡང་བཀོད་དགོས་ཀྱི་ཡོད་རེད། དེ་བཀོད་པ་ཡིན་ན་ང་ཚོ་མ་འགྲིག་པ་དང་མ་མཐུན་པའི་ཆ་དེ་ཚོ་ཐམས་ཅད་ལ་བགྲོ་གླེང་བྱས་ནས་ཞིབ་བསྡུར་བྱས་ནས་ང་ཚོ་འགྲིག་པ་ག་འདྲ་བཟོ་དགོས་ཚུལ་ང་ཚོ་གོ་བསྡུར་བྱེད་ཆོག་གི་རེད། དེ་འདྲའི་ཡོང་ཡག་གི་ཆེད་དུ་ང་ཚོ་གྲོས་ཚོགས་འདི་འགྲོ་སོང་གཏོང་ན་དེ་གཏོང་ཚུགས་ཀྱི་ཡོད་རེད་མ་གཏོགས་ཨ་ནི་ཡག་པའི་ཆ་ལེགས་པའི་ཆ་རྐྱང་རྐྱང་ཅིག་འདི་ནང་འཁོད་ཡོང་བ་ཡིན་ན་ང་ཚོ་གྲོས་ཚོགས་འཚོགས་མ་ཚུགས་ཞེ་དྲག་གལ་མི་འདུག་བ། དེ་ཤེས་རིག་ལས་ཁུངས་ད་ལྟའི་བཀའ་ཤག་ད་ལྟའི་ཤེས་རིག་བཀའ་བློན་འདི་ཚོ་གཅིག་པུ་གི་ནོར་འཁྲུལ་བྱེད་མཁན་དུ་ལབ་དགོས་ཡོད་མ་རེད། སྤྱི་ཚོགས་ཀྱི་ཡིན་ནི་མ་འགྲིག་པ་དང་འཐུས་སྒོ་མ་ཚང་པ་དེ་ཡོད་པ་རེད། ཁོ་འཇིག་རྟེན་གྱི་ཆོས་ཉིད་འདྲ་བོ་ཆགས་ཀྱི་ཡོད་རེད། དེ་བྱས་ན་མ་འགྲིག་པའི་ཆ་དེ་ཚོ་ཡང་འཁྱེར་ཡོང་ན་ཡག་པོ་འདུག་ང་ཚོ་ཡག་པ་ག་འདྲ་ཅིག་བཟོ་དགོས་འདུག་ཟེར། དེ་གི་ཐོག་ལ་བསམ་བློ་བཏང་ཡ་མང་པོ་ཡོང་གི་རེད་བ། ད་མགོ་ནས་མཇུག་བར་དུ་ཡག་པོ་བྱེད་ཡ་རྐྱང་རྐྱང་མ་གཏོགས་པ་ནི་མ་འགྲིག་པའི་ཆ་རྩ་བ་ཉིད་ནས་མེད་རེད། དེ་བྱས་ན་ནི་ང་ཚོ་ལས་བསྡོམས་འབྲི་སྟངས་ཀྱི་ཁ་ཕྱོགས་དེ་ཡང་འགྱུར་བ་གཏང་དགོས་འདུག་ད་གིན་གསུང་ཡ་དེ་ཚོ་ལ་མོས་མཐུན་ཡོད་ལ་རྒྱབ་སྐྱོར་ཡང་ཡོད། དེ་དང་ལྷན་ཅིག་ཏུ་ག་རེ་ཞུ་ཡ་ཡོད་ཟེར་ན། འདི་གི་ནང་ལོགས་ལ་ཨ་ནི་ཕོ་མོ་ཐོབ་ཐང་འདྲ་མཉམ་དགོས་ཀྱི་ཡོད་པ་དང་། ཡང་ཕོ་མོ་གི་ག་རེ་ཟེར་དགོས་རེད། འདི་ཕོ་མོ་ལ་གཞིགས་པའི་སློབ་ཁྲིད་བྱེད་སྟངས་ཟེར་ཡ་འདྲ། ད་འདི་ཚོ་མང་ཆེ་བ་དེ་ཕར་འགྲོ་ཞིབ་འཇུག་བྱས་པ་ཡོང་ཡིན་ན། ནུབ་ཕྱོགས་པ་གི་བསམ་བློའི་གི་ག་རེ་ཟེར་དགོས་རེད། དེ་རླུང་འཚུབ་འདྲ་དང་ང་ཚོར་ཚུར་སླེབས་ཆེ་ཡ་མང་དྲགས་ནས་དེ་འདྲ་གི་བཟོ་དགོས་ཀྱི་རེད་འདུག་བསམ་འདུག་མ། ང་ཚོ་བོད་པའི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ནང་ལ་འདི་འདྲ་གི་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་རིང་ཤེས་ཡོན་སྲིད་བྱུས་སྐོར་ལ་མང་པོ་ཞེ་པོ་གསུངས་སོང་བ། དེ་ཚོའི་ནང་ལ་འདི་འདྲ་གི་དཀའ་ངལ་རྩ་བ་ཉིད་ནས་འཕྲད་ཡག་གི་གཞི་ཁོ་རང་ཡོད་མ་རེད། ང་རང་ཚོ་གི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་བཟང་པོ་དེ་ལག་ལེན་བསྟར་ནས་འགྲོ་བ་ཡིན་ན། ཕོ་མོ་ལ་ཐོབ་ཐང་མེད་པ་དང་ཕོ་མོ་ལོགས་ཀ་བྱས་ནས་དབྱེ་བ་ཕྱེ་ནས་འདི་འདྲའི་འགྲེལ་བཤད་རྒྱག་དགོས་ཡ་གནས་སྟངས་ཆགས་ཡོད་མ་རེད། ད་འདི་ཚོ་རོགས་ཚོགས་དེ་ཚོ་དབང་ཆེ་ཐག་ཆོད་ནས། ད་དེ་ཚོ་གི་ག་རེ་བྱེད་ཡོད་པ་ན་ང་ཚོ་གི་བྱེད་དགོས་ཡ་ཉི་མ་གཅིག་རོགས་ཚོགས་རང་གི་ག་རེ་བཀའ་བཏང་བ་དེའི་འོག་ལ་འགྲོ་དགོས་ཡ་ཉི་མ་གཅིག་ཆགས་ཚར། ད་ང་ཚོ་སྒྲིག་འཛུགས་འཐོར་ཚར། ད་རོགས་ཚོགས་ཌོ་ལར་ས་ཡ་འབུམ་ག་ཚད་རག་པ་ཡིན་ན་ང་ཚོར་བེད་སྤྱོད་ཡོད་མ་རེད་ད། དེ་བྱས་ད་ནི་དེ་ཚོའི་ཐོག་ལ་ཐུགས་སྣང་བཞེས་དགོས་འདུག་དོ་སྣང་གནང་དགོས་འདུག་ཞུ་བ་གཅིག་དེ་ཡིན། དེ་ནས་སྔ་འགྱུར་གཉིས་པ་ཅིག་ཞུ་ཡ་ཡོད། དེ་ག་རེ་ཡིན་ཟེར་ན། ལས་བསྡོམས་ཤོག་གྲངས་དང་པོ་གི་ནང་ལ་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་ཨ་ནི་ད་ལྟ་སློབ་ཕྲུག་དེ་འདྲ་མང་པོ་ཅིག་རྡ་རམ་ས་ལ་ན་ནིང་སླེབས་ནས་ཤེས་རིག་ལས་ཁུངས་གོ་སྒྲིག་ཡག་པོ་ཞེ་པོ་ཅིག་གནང་སོང་། ག་རེ་ཞུ་ཡ་ཡོད་ཟེར་ན། དེ་དང་དེ་ལ་སོགས་པ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་ད་གཟའ་མཇུག་གི་བོད་ཡིག་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གི་ཡང་མིག་དཔེ་ལྟ་དགོས་ཀྱི་འདུག་ང་ཚོའི་སློབ་ཕྲུག་དེ་ཚོ་ལ་འཐུས་ཤོར་ག་བ་ནས་འགྲོ་གི་འདུག་ཟེར་ན། ཤེས་རིག་ལས་ཁུངས་དང་སློབ་གྲྭ་ཁག་གཅིག་པུ་གིས་བྱེད་ཐུབ་ཡང་ཡོད་མ་རེད། བརྒྱ་ཆ་50་50་ཆ་བཞག་ན་འགྲིག་གི་རེད། ཕ་མ་དེ་ཚོ་ལ་འགན་ཡོད་རེད་བསམ་གྱི་འདུག་ཕ་མ་དེ་ཚོ་གི་འགན་ཡག་པོ་ཅིག་འཁུར་མ་ཐུབ་པ་ཡིན་ན་ནི་ཤེས་རིག་ལས་ཁུངས་དང་སློབ་གྲྭ་ཁག་གཅིག་པུ་གི་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡང་རྣམ་པ་ཚོ་ཚང་མ་གཟིགས་མཁན་དང་གསན་མཁན་ཚང་མ་གིས་ཐུགས་སྣང་གནང་དགོས་འདུག་མ་གཏོགས་སྤུ་གུ་གཅིག་ལ་འཐུས་ཤོར་ཕྱིན་པ་ཡིན་ན་ཧ་ལས་པ་གྱོང་གུད་ཆེན་པོ་རེད་ད། དཔེར་ན་ཕྱི་རྒྱལ་ཁག་ལ་ཡོང་མཁན་ཚང་མ་བོད་ཡིག་མི་ཤེས་མཁན་དེ་འདྲ་རེད་མི་འདུག་ང་ཚོ་ཡང་ནས་ཡང་དུ་འགྲོ་གི་ཡོད་རེད་བ། ཁ་ཤས་ཀྱི་སྤུ་གུ་གི་ལོ་ཚད་གཅིག་པ་སློབ་གྲྭ་གཅིག་པ་ཡིན་ན་ཁ་ཤས་ཀྱི་བོད་ཡིག་བོད་སྐད་དཔེ་མི་སྲིད་ཡག་པོ་དེ་འདྲ་ཀློག་གི་འདུག་ཁ་ཤས་ཀྱི་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་དེ་ག་བ་ལ་ཐུག་འདུག་ད་དེ་ཕ་མ་དེ་ཚོ་འགན་ཡག་པོ་འཁུར་ཡོད་མེད་ལ་རག་ལས་ཀྱི་འདུག་དེ་བྱས་ཏེ་ཕ་མ་དེ་ཚོ་གི་འགན་ཡག་པོ་འཁུར་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་མ་གཏོགས་སྤུ་གུ་དེ་ལ་ཨ་ནི་བོད་ཡིག་བོད་སྐད་བསླབ་བསྡད་ན་ང་ལས་ཀ་འཐུས་ཤོར་འགྲོ་གི་འདུག་ཟེར་ནས་ཉི་མ་རེ་རེ་གི་དཔེ་ཆ་ཏོག་ཙམ་ཏོག་ཙམ་ཆེད་དུ་སྤུ་གུ་བོད་པ་གི་ཆོས་དང་རིག་གཞུང་སྐད་དང་ཡི་གེ་རྩ་བ་ཉིད་མི་ཤེས་ཆགས་སོང་ཡིན་ན། ཨ་ནི་གཞུག་མ་ད་ཉི་མ་རེ་རེ་གི་དཔེ་ཆ་རག་རྒྱུ་དེ་ཉིད་རྩིས་བརྒྱབ་པ་ཡིན་ན་གྱོང་དུ་རྦད་དེ་ཁ་ལ་ད་སྤུ་གུ་གི་བོད་སྐད་བོད་ཡིག་མ་ཤེས་པ་དེ་ཆགས་བསྡད་ཡོད་དེ། དེ་གི་ཐོག་ལ་ཐུགས་སྣང་གནང་དགོས་འདུག་ཟེར་ཞུ་བ་གཅིག་དེ་རེད། དེ་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ལྟ་བོད་ཡིག་གཟའ་མཇུག་གི་སློབ་དེབ་མང་པོ་ཅིག་བཏང་ཡོད་ཟེར་ཡ་དེ་སུད་སི་ལན་གྲུ་གཅིག་པུ་ལ་བཏང་ཡོད་པ་ཅིག་གསུངས་རེད། ད་རེས་ད་སྦྲག་ལ་མ་རག་པ་བྱས་ནས་ཞལ་འདེབས་སློང་ཡོད་ཟེར་གྱི་འདུག་འོ་དེ་བྱས་ཏེ་ཨ་ནི་ཡུ་རོབ་དང་ཨ་རི་གི་ཕྱོགས་གཞན་པ་དེ་ཚོ་ལ་དེབ་དེ་བཏང་ཐུབ་ཡོད་རེད་ཐུབ་ཡོད་མ་རེད། འོ་དེ་ཞུ་བ་གཅིག་ཆགས་བསྡད་ཡོད། དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་འགུལ་བརྙན་གྱི་ནང་ལ་ཨ་ཁུ་འཕགས་པ་ཟེར་གྱི་འདུག་བ། ད་ད་གིན་གོང་དུ་སྤྱི་འཐུས་རྒན་པ་ཅིག་གིས་གསུངས་སོང་། ང་ཚོ་བོད་པ་ཟེར་དེ་རྟགས་དང་རྟེན་འབྲེལ་འདི་འདྲ་གི་རྩི་མཁན་གྱི་ཅིག་ཆགས་བསྡད་ཡོད་རེད། ད་འཕགས་པ་ཟེར་ཡ་དེ་ད་སེམས་ཅན་ངོས་ནས་བླུན་པོ། ག་གེ་ཀུ་ཅིག་མི་ཤེས་མཁན་སྡུག་ཤོས་དེ་རེད། ང་ཚོས་ཆོས་ཀྱི་ནང་ལོགས་ནས་ཨ་ནི་འཕགས་དེ་ག་རེ་མཚོན་སྟངས་ལ་བཞག་ཡོད་རེད་ཟེར་ཧ་མ་གོ་མཁན་གཏི་མུག་གི་མཚོན་སྟངས་དེ་ལ་འཕགས་བཞག་ཡོད་རེད། ད་ཤེས་རིག་ལས་ཁུངས་ཀྱིས་གཅིག་བཟོ་ཡོང་དུས་དེ་འདྲ་ཅིག་བཟོ་ཡོང་ད། ད་དེ་རྣམ་པ་ཚོ་ཀུན་སློང་ལ་ད་དོགས་པ་མེད་ད། སྙིང་རྗེ་ཚང་མ་དཀའ་ལས་རྒྱག་ཡོད་ཀྱི་རེད་བ། ཡིན་ན་ཡང་ང་ཚོ་གི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཟེར་དེ་ཚོ་ལ་མང་པོ་ལ་རྒྱུ་མཚན་ཡོད་རེད། ད་ངས་མི་རྒན་པ་ཅིག་གསུངས་པ་ནང་བཞིན། དུས་ཚོད་ད་རྫོགས་གལ་སོང་། ཀུ་ཅིག་མ་ཤེས་མཁན་གྱི་དཔེ་མཚོན་རྒྱག་ཡ་དེ་ཚོ་ཡག་པོ་མི་འདུག་ད་དྲི་བ་ཕྱེད་ཀ་དེ་ཚར་མ་སོང་། དེ་ཡང་ད་རྒྱུ་རྗེས་ལ་ ད་གཞན་མི་འདུག་ད་དགོངས་ཚུལ་རྣམ་པ་ཚང་མ་གསུང་དགོས་རེད་བ། ད་དེ་འདི་ཁོ་དུས་ཚོད་གཅིག་ལ་བརྟེན་ནས་འགྲོ་དགོས་རེད་མ་གཏོགས་མི་གཅིག་ལ་བརྟེན་ནས་བྱས་བསྡད་ན་ང་ཚོ་ཡོང་ཡ་ཁོ་རང་མི་འདུག་དེ་འདི་དགོངས་པ་བཞེས་རོགས་གནང་། རྗེས་ལ་ལས་དོན་དང་འབྲེལ་བའི་ཐོག་ནས་རྗེས་ལ་སྔོན་རྩིས་སྐོར་སོགས་གསུང་ཆོག་གི་རེད། ད་དེ་ཐད་ཀར་ དེ་དྲི་བ་གཅིག་རང་གཅིག་ཤོད། ད་དེ་གཞན་པ་ཚང་མ་ད་བཞག་བཞག་གི་ཡིན། ད་ལྟ་གངས་སྐྱིད་བུ་བཅོལ་ཁང་གི་འདུག་བ། དེ་ནང་ལ་ལས་བྱེད་ཀྱི་སྤུ་གུ་མ་གཏོགས་ཚུད་ཀྱི་མེད་པ་གི་གནས་སྟངས་ཀྱི་གངས་ཅན་སྐྱིད་གཤོངས་ལ་འདུག་ད་བུ་བཅོལ་ཁང་ཟེར་དེ་གནད་འགག་ཆེན་པོ་ཡིན་པ་དེ་ད་སྤུ་གུ་ཡོང་མཁན་དེ་ཚོ་ཧ་གོ་གི་ཡོད་རེད་བ། དེ་བྱས་ཏེ་མི་མང་དཀྱུས་མ་གངས་སྐྱིད་ཁུལ་ལ་བསྡད་བསྡད་མཁན་སྙིང་རྗེ། ད་ང་ཚོ་སྤུ་གུ་སྐྱེ་ཡིན་ན་གལ་ཆེན་པོ་ཞིག་ཆགས་ཡོད་རེད་བ། དེ་ཚོ་ལ་ཐབས་ཤེས་ཀྱི་གནང་ཡག་ཅིག་འདུག་དང་མི་འདུག་གོ་བསྡུར་ཅིག་གནང་རོགས་གྱིས། འདི་གཡས་སྐོར་ལ་ལས་བྱེད་མ་ཡིན་པ་གི་བོད་པ་གཙང་མ་གཙང་རྐྱང་ཡིན་བསྡད་མཁན་ཁང་པ་གླ་བསྡད་བསྡད་མཁན་མི་མང་དཀྱུས་མ་གི་འཚོ་བ་སྐྱེལ་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གི་བུ་ཕྲུག་དེ་ཚོ་བུ་བཅོལ་ཁང་ལ་བཅུག་ས་མེད་པའི་དཀའ་ངལ་མང་པོ་ཅིག་ཡོད་ས་རེད། དེ་ཚོའི་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་འདུག་ཟེར་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་བྱེས་འགྲོ་བྱེད། དཔལ་ལྡན་ཚོགས་གཙོ་མཆོག་ལས་བསྡོམས་བཟོ་ཕྱོགས་སྐོར་ལ་ལམ་སྟོན་གནང་བ་བཀའ་དྲིན་ཆེ། མ་འོངས་པར་ལས་བསྡོམས་བཟོས་པའི་སྐབས་ལ་ཨ་ནི་དེ་གཟབ་གཟབ་བྱེད་ཆོག་པ་བྱེད། ལེགས་ཉེས་གཉིས་ཆ་འཁོད་པ་བྱེད། ཨ་རི་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ། ད་གིན་ང་འགྲེལ་བཤད་བརྒྱབ་པའི་སྐབས་ལ། རོགས་ཚོགས་ཀྱི་དངུལ་གནང་པ་དེ་ང་ཚོ་དེབ་འདྲ་མི་འདྲ་བཟོ་ཐུབ་ཀྱི་རེད་ཟེར་ན། ཕྱི་རྒྱལ་བཏང་ཡག་དེ་ཨ་ནི་དྲ་ལམ་དེ་ང་ཚོ་ཕུལ་ཐུབ་པ་མ་རེད། ད་ཁ་སང་དེ་ཕེབས་མཁན་དེ་འབུམ་གཅིག་གི་སྦྲག་ལག་དེ་ཅན་དེབ་ཆ་ཚང་ཅིག་ཉོས་གནང་སོང་། གཞན་པ་ད་ཡུ་རོབ་རེད། ད་ག་ནང་བཞིན་ཨ་རི། ག་པར་དགོས་ཀྱི་ཡིན་ན། ཁྱེད་ཚོ་ད་ཨ་རི་དང་ཡུ་རོབ་ཀྱི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་གསུངས་གནང་དང་། ག་རེ་དགོས་ཀྱི་ཡིན་ན་ཤེས་རིག་ལས་ཁུངས་ལ་བཀའ་གནང་། སྦྲག་ལག་འདི་ཁྱེད་ཚོ་ཕུལ་དགོས་འདུག་ལབ་ན་ག་དུས་ཡིན་ན་ཕུལ་ཆོག་ཆོག་ཡིན། ད་བུ་བཅོལ་ཁང་ལ་སློབ་འཇུག་དགོས་རྒྱུ། མེ་ཏོག་བུ་བཅོལ་ཁང་ལ་དེ་འདྲའི་དཀའ་ངལ་འཕྲད་བསྡད་པ་ངས་གོ་ཁོ་རང་མ་སོང་། དེ་རིང་བཀུར་འོས་སྤྱི་འཐུས་གསུངས་པ་དེ་བཀའ་དྲིན་ཆེ། དེ་འདྲའི་རིགས་དེ་ཨ་ནི་དཀའ་ངལ་ཡོད་པ་དེ་ཏན་ཏན་ཤེས་རིག་ལས་ཁུངས་ཀྱིས་རྩད་གཅོད་བཏང་ནས་དཀའ་ངལ་སེལ་ཐུབ་པ་ཞུ་ཆོག་ཞུ་ཡ་ཡིན། ད་དེ་ལས་ཀ་ཚར་འགྲོ་གི་རེད་ད། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། སྟངས་འཛིན་གནང་ན་ཡག་པོ་འདུག་དྲི་བར་ལན་བྱུང་སོང་མ་སོང་། དེ་ཚོ་བཅས་སྟངས་འཛིན་མ་གནང་བ་བྱས་ཨ་ནི་ལས་རིམ་རྣམ་གཞག་ག་རེ་རེད་ལབ་འདུག་ལས་རིམ་རྣམ་གཞག་བཞེས་དགོས་ཀྱི་རེད། བཞེས་བྱས་ཨ་ནི་རེད་འདུག་མི་འདུག་གཟིགས་ན་འགྲིག་གི་རེད་བ། ངས་ད་ལྟ་དྲི་བ་དྲིས་རྒྱུ་དེ་ལན་བྱུང་མ་སོང་། སྲིད་སྐྱོང་གཟེངས་རྟགས་ཀྱི་སློབ་ཡོན་དེ་ལ་དངུལ་འབོར་ག་ཚོད་རེད་ལབ་ཡིན། དེ་ལན་མི་འདུག་ལྔ་པ་དེ་ལ་སློབ་མ་ཚོ་གི་གྲངས་ཀ་ག་ཚོད་རེད་ལབ་དྲིས། དེ་ཚོ་ལ་ལན་མི་འདུག་མཐོང་ཆུང་བྱེད་ཀྱི་མེད་ལབ་ཁ་སྙན་པོ་དགོས་ཡ་མི་འདུག་དྲི་བ་དྲི་རྒྱུར་ལན་དགོས་ཀྱི་འདུག་ལགས། ལན་སྤྲད་རོགས་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་དྲི་བ་མང་དེ་མང་དྲགས་ནས་ཕལ་ཆེར་པ་རུ་པ་རུ་ལས་འགྲོ་གི་འདུག་སྲིད་སྐྱོང་སློབ་ཡོན་ལ་འབུམ་གཅིག་སྲིད་སྐྱོང་གཟེངས་རྟགས་སྒོར་ཁྲི་གཉིས་ཡིན་ཞུ་ཡ་ཡིན། ད་དུང་ད་དེ་གའི་TSP་23་དང་ཚང་མ་ཞུས་ཚར་ཡིན་བསམ་སོང་། ལགས། ད་དྲི་བ་དེ་གཅིག་ལྷག་བསྡད་སོང་། ལགས། དེ་དྲི་བ་ཤར་དུ་དྲི་རོགས་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དྲི་བ་ཐོ་འཇོག་རོགས་གནང་། དྲི་བ་དེ་མི་གིས་ལན་དེ་གསལ་པོ་ན་ལས་བྱེད་ནས་ཡར་བཏང་གནང་རོགས་གནང་། ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དྲི་བ་ག་ཚོད་དྲིས་ནས་གསལ་པོ་མ་ཆགས་ན་ཨ་ནི་ག་ཚོད་ལངས་ནས་ལངས་མང་པོ་ལངས་ན་ལངས་ཀྱི་འདུག་གསུང་གི་འདུག་བ། དྲི་བ་ག་དྲིས་དུས་ཐོ་མ་བརྒྱབ་ན་ང་ཚོས་དྲི་བ་མ་དྲིས་རང་དྲིས་རེད་བ། ལགས། དྲི་བ་གསུང་རོགས་གནང་། ད་འདི་རེད། ལྔ་པ་འདི་ན་མཉམ་རྒྱུས་སྟོན་གྱི་Peer Monitoring Program གྱི་ལས་གཞིའི་ཁོངས་སྨན་པའི་ས་མིག་ཐོག་འདེམས་སྒྲུག་བྱུང་བའི་སློབ་མ་རྣམས་ལ་སློབ་མ་གྲངས་ག་ཚོད་རེད། འདི་གྲངས་ཅིག་ལབ་རོགས་གྱིས་ལ་འདི་ལབ་ཡོད་རེད། ད་ཚང་མ་ག་ཚོད་ལབ་རེད། འདི་གཅིག་བྱས། འདི་ནས་སྤྱི་བ་བཟོ་རིག་སློབ་གཉེར་ཁང་དུ་སློབ་ཡོན་གསར་དུ་མཐོ་སློབ་ཐོབ་པའི་སློབ་མ་ལབ་བཞག་སློབ་མ་དེ་ལ་གྲངས་ག་ཚོད་རེད། འདི་རེད། དེ་ལ་ལན་མི་འདུག་ད་ག་ནང་བཞིན་UWC་གི་སློབ་ཡོན་ལས་གཞི་ཁོངས་2023་གྱི་མཐའ་མའི་རྒྱུགས་ཚད་འབུལ་མཁན་གྱི་སློབ་མ་15་བཅས་ལ་ལམ་སྟོན་ཞུས་ཡོད་ལ་ཞེས་འདི་119་སྒང་དེ་ལ་2023་གྱི་སྒང་དེ་ལ་119་ལ་ནི་བྲིས་བཞག་འདི་གཉིས་གཅིག་པ་རེད་མ་རེད། འདི་གཉིས་གཅིག་པ་ཡིན་ན་15་དེ་19་ཅིག་སྟོན་དགོས་ག་རེད། འདི་ཡིན་ན་ཨ་ནི་མཇུག་སྐྱོང་བྱེད་རྒྱུ་གི་119་ནང་ད་ཟླ་བ་6་ཕྱིན་ཚར་རེད། ལས་བསྡོམས་འདི་བཏོན་ནི། ཨ་ནི་119་ནང་སྤུ་གུ་བདམས་སྒྲུག་ག་ཚོད་བྱུང་ཡོད་རེད་ཟེར་འདི་ཚོ་དྲི་བ་དྲིས་ཡོད། འདི་ཚོ་ལན་བྱུང་མ་སོང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག UWC་སློབ་མ་15། ད་གིན་ཡིན་དེ་ཀློག་ཡིན། གསན་མཁན་གྱིས་མ་གསན་ཡིན་ན་ངའི་ཀློག་མཁན་གྱིས་ནོར་ཡིན་ན། ཕྱི་པ་སློབ་མ་ལྔ། སྨན་པ་དྲུག TSP་23་ན་མཉམ་རྒྱུན་ལྡན་ནང་མཉམ་ཞུགས་གནང་ཡོད། སྨན་པ་དྲུག་ཕྱི་པ་གསུམ། སྙན་ཞུ་རྒྱབ་མཁན་19། 119། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ཤོརཊ་ལིསི་ཊེཌ་15། གདམ་ག་གདམ་ཡག་དེ་དྲུག་ད་དེ་ངས་ལབ་ཡིན་བསམ་སོང་། ད་ལན་བྱུང་ཡོད་ཤག་རེད། ད་ལྟའི་ཡན་ཆད་ཀྱི་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དུ་བསྡུས་པའི་ཐོག་ལ་བགྲོ་གླེང་དང་ལན་འདེབས་གསལ་བཤད་ཚང་མ་གྲུབ་པ་ཡིན་ཞུ་ཡ་ཡིན། དེ་རིང་གི་མུ་མཐུད་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་ཀ་པ་བདེ་སྲུང་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022-23་ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཡིག་ཆ་27་པ་གཟིགས་རོགས་གནང་། སྙན་སྒྲོན་གནང་མཁན་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱིས་སྤྱི་ལོ་2022་ཟླ་བ་4་པའི་ཚེས་1་ནས་སྤྱི་ལོ་2023་སྤྱི་ཟླ་3་པའི་ཚེས་31་བར་གྱི་ལོ་འཁོར་ལས་བསྡོམས་སྙིང་བསྡུས། དང་པོ། རྒྱལ་དབང་མཆོག་གི་སྐུ་ཕྱྭ། བདེ་སྲུང་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ལས་འགན་གཙོ་བོ་དང་གལ་འགངས་ཆེ་ཤོས་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཉེན་སྲུང་ཞབས་ཞུ་བསྒྲུབ་རྒྱུ་ཡིན་པ། དུས་དང་རྣམ་པ་ཀུན་ཏུ་ཚང་མའི་སེམས་ཁོངས་སུ་བཅངས་ཐོག་རང་དོན་རང་གཅེས་དང་རང་ནུས་གང་ལྕོགས་ཀྱིས་འབད་བརྩོན་ལྷོད་མེད་ཞུ་དང་ཞུ་བཞིན་ཡོད། དེ་ཡང་རྒྱལ་བའི་སྐུ་ཕྱྭའི་ཐད་གཙོ་བོ་རྒྱ་གར་དབུས་སའི་གཞུང་ནས་ཐུགས་འགན་རྐང་བཞེས་ཀྱིས་སྲུང་སྐྱོབ་ཀྱི་ཚད་གཞི་མཐོ་གྲས་ཕུལ་ནས་གང་ལེགས་གནང་དང་གནང་མུས་ཡིན་པ་དང་། རང་ཕྱོགས་ནས་ཀྱང་རྒྱ་གར་དབུས་ས་གཉིས་ཀའི་འབྲེལ་ཡོད་ཚན་པར་བརྒྱུད་རྗེས་ཉེན་སྲུང་དང་འབྲེལ་བའི་དགོས་མཁོ་ཇི་དགོས་ཀྱི་རེ་འདུན་སྙན་སེང་ཞུ་རྒྱུས་མཚོན། སྐུ་ཕྱྭའི་སྲུང་སྡོམ་ཐོག་ཞུ་སྒོ་ཅི་ཆེ་ལ་དམིགས་བསལ་འགན་འཁུར་གྱིས་དུས་དང་རྣམ་པ་ཀུན་ཏུ་འབྲེལ་ཡོད་ཚན་པ་དང་བཅའ་གྲུ་རྣམ་འདེགས་ཞུ་དང་ཞུ་བཞིན་ཡོད། རྒྱལ་བའི་སྐུ་ཕྱྭའི་ཐད་གཙོ་བོ་རྒྱ་གར་དབུས་ས་གཞུང་ནས་ཐུགས་འགན་རྐང་བཞེས་གནང་སྟེ། དུས་ནས་དུས་སུ་བསྐྱར་ཞིབ་ཀྱིས་འཐུས་ཤོར་མེད་པར་གནང་བཞིན་ཡོད་ཀྱང་། གནད་དོན་ཆུང་རིགས་ཁག་རྒྱ་གར་གཞུང་ནས་མཐུན་འགྱུར་ཞུ་མི་དགོས་པར་རང་ཕྱོགས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཞུ་བཞིན་ཡོད། ལོ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་ངོ་གཉིས་ཙམ་གྱི་རྗེས་སུ་རྒྱ་གར་ནང་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་ཐེངས་དང་པོ་དེ་ལ་དྭགས་ས་གནས་སུ་ཡིན་པ་དང་། རྒྱ་གར་གཞུང་ཕྱོགས་ནས་སྐུ་ཕྱྭའི་ཉེན་སྲུང་ཞུ་སྒོའི་གྲ་སྒྲིག་གང་ལེགས་ཡོད་མུས་ཐོག་རང་ཕྱོགས་ནས་སྔར་ལམ་ལྟར་མི་འགྲོ་སྔོན་བཀོད་དང་དེ་བཞིན་ཆིབས་ཞབས་སུ་ལྷན་བཅར་ཞུ་སྒོ་སོགས་ཞུས་ཡོད་པ་མ་ཟད། རྒྱ་གར་དབུས་གཞུང་དང་ཆིབས་བསྒྱུར་གནང་ཡུལ་ས་གནས་མངའ་གཞུང་གསང་ལས་ཚན་པ་བཅས་བར་སྔོན་ཚུད་ནས་འབྲེལ་བ་ཞུས་པ་དང་། ཕྲན་བཀའ་བློན་དང་དྲུང་ཆེ་གཙོས་དགོས་ངེས་ཀྱི་ལས་བྱེད་ངོ་བཅར་གྱིས་ཕེབས་སྒྲིག་ཞུ་སྒོའི་སྐོར་བཀོད་འདོམས་སྟངས་འཛིན་ཞུ་སྒོ་ཁག་སྔར་བཞིན་ཚགས་ཚུད་ཞུས་ཡོད། རྒྱུན་དུ་སྐུ་སྲུང་བ་རྣམས་ལ་སྐུ་ཕྱྭའི་ཉེན་སྲུང་ཞུ་ཕྱོགས་ཐད་སྐུ་སྲུང་འགན་འཛིན་བརྒྱུད་ལམ་སྟོན་བཀོད་མངགས་དང་། སྐུ་སྲུང་བ་དང་ཁ་ལོ་པ་བཅས་ཀྱི་ལུས་པོར་ཟླ་དྲུག་རེའི་མཚམས་སྨན་པའི་བརྟག་དཔྱད་བྱེད་བཞིན་ཡོད། དེ་བཞིན་དམིགས་བསལ་ཚང་འཛོམས་སྐབས་གང་ཅིའི་ལམ་སྟོན་སྔར་བཞིན་ཞུ་དང་ཞུ་བཞིན་ཡོད། བོད་ནི་གསར་དུ་འབྱོར་བ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས། ཕྱི་རྒྱལ་དད་ལྡན་མི་སྣ་ཁག་མང་མཇལ་དང་སྒེར་མཇལ། གསུང་ཆོས་དང་མཛད་སྒོ་སོགས་ཆིབས་བསྒྱུར་ནམ་ཡོད་ལ་རྒྱ་གར་སྐུ་སྲུང་བ་མཉམ་ཕྱར་གྲུ་མཉམ་འདེགས་ཀྱིས་ལུས་བཤེར་བྱ་དགོས་མཚོན་གང་ཅིར་ལྷོད་མེད་ཞུ་དང་ཞུ་བཞིན་ཡོད། གཙུག་ལག་ཁང་གི་ཉེ་འཁོར་ཉེན་སྲུང་ཚགས་ཚུད་ཡོང་ཆེད་བོད་རིགས་དྭང་ཟུར་ཕོ་མོ་གྲངས་15་ཡིས་ཉིན་མཚན་བསྟུད་མར་ལས་ཁུར་ཞུ་བཞིན་ཡོད། དེ་བཞིན་སྐུ་ཕྱྭ་དང་འབྲེལ་བའི་སྐོར་ས་གནས་སྐུ་སྲུང་བའི་དཔོན་རིགས་དང་བཀའ་ཤག་དགའ་ལྡན་ཕོ་བྲང་ཡིག་ཚང་། འཕྲོད་བཞེས་འགན་འཁུར་པ་འབྲེལ་ཡོད་རྣམས་ལ་ལེགས་སྤེལ་ཉེས་འགོག་ཇི་དགོས་བཀའ་བསྡུར་ལམ་སྟོན་ཞུ་སྒོ་ཁག་སྐབས་མཚམས་སོ་སོར་ཞུ་བཞིན་པ་ལྟར་བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་ཀྱི་ལམ་སྟོན། སྤྱི་འཐུས་སྒེར་གྱི་ཐུགས་སྣང་གཞེན་སྐུལ། ཚོགས་སྐྱིད་ཁག་གི་ སྤྱི་མིན་གྲོས་ཆོད་ཁག་སྒེར་བ་ཁག་གི་དགོངས་འཆར་བཅས་ལ་དོ་སྣང་གིས་དམིགས་བསལ་ཞུ་སྒོ་ཅི་ཆེ་ཉིན་འགྱངས་ཤག་འབུད་དུ་མ་སོང་བར་འདི་གའི་འགོ་ལས་ཡོངས་ནས་རང་རང་གི་སྒོ་གསུམ་ནུས་པས་གང་ལྕོགས་ལྷག་བསམ་རྣམ་དག་གིས་ཞུ་བཞིན་ཡོད། སྤྱི་ལོ་2022ཟླ་བ་4པ་ནས་ཏོག་དབྱིབས་ནད་ཡམས་ཇེ་འཇམ་དུ་ཕྱིན་རྗེས། འགྲུལ་སྐྱོད་ཐོག་དམ་དྲག་ལྷོད་དུ་ཕྱིན་ཡོད་པར་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དད་ལྡན་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། རྒྱལ་བའི་ཕོ་བྲང་གི་མཇལ་འཕྲད་ཁང་དུ་མཇལ་ཁ་སྩལ་གནང་མཛད་ཡོད་པ་དང་། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར། ས་གནས་ཁག་ཅིག་ཏུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དུས་ཚོད་ཞུ་ནོར་ན། ཕྱག་ཚོད་5དང་སྐར་མ་15བར་དུ་གསོལ་ཇའི་བར་གསེང་ཡིན།